ད་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐོག་མར་བཀྲ་ཤིས་པའི་གི་ཨ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ངས་ཁ་སང་དྲ་རྒྱའི་ནང་བ་ཅིག་དྲ་རྒྱའི་ནང་དེ་ནས་ཅིག་མཐོང་སོང་། ང་ཚོའི་ཨ་དཀོན་རིན་པོ་ཆེ་གི་ཆོས་ཚོགས་ཕ་གིའི་ཀོང་གོ་རི་ཕབ་ལིག་མ་རེད་པས། ད་ཀོང་གོ་དེ་ཕ་གིའི་རྒྱལ་ཁབ་ལ་ཡ་ཆོས་ཚོགས་ཆུང་ཆུང་ཅིག་ཡོད་རེད་ཕ་གིའི། ཨ་ནི་ཁོ་ཚོའི་གི་ཨ་ནི་ད་རེས་གསུང་ཆོས་དེ་ཉི་མ་རྟག་པར་རེ་ཞིག་ཉན་གི་ཡོད་པ་འདྲ་པོ་ཞིག་དེ་འདྲ་ཅིག་གི་པར་འདྲ་པོ་ཞིག་མཐོང་སོང་། ཨ་ནི་ད་མ་གཞི་ཁྱེད་རང་ཚོ་ནམ་རྒྱུན་ནས་དེའི་ཆོས་ཚོགས་དེ་ད་ཕ་གིའི་ཆུང་ཆུང་རུ་བརྒྱབ་བྱས་དེ་ཡག་པོ་ཞེ་པོ་ཅིག་ག་རེ་ཞུ་ད་ཆོས་ཚོགས་རུ་བརྒྱབ་ཐུབ་ནས་ཨ་ནི་ཕ་གིའི་ག་རེ་ཞུ་ད་ཁྱེད་རང་ཚོ་ཆོས་ཉམས་ལེན་བྱེད་ཡག་དེ་འདྲ་བྱུང་བ་དེ་ང་རང་ཡིན་ན་དགའ་པོ་ཞེ་དྲག་ཡོད། ག་དུས་ཡིན་ནའི་ཁྱེད་རང་ཚོའི་གི་དེ་གནས་ཚུལ་ལ་ཡང་ངས་གི་ནམ་རྒྱུན་ནས་དོ་སྣང་རུ་བྱེད་ཀྱི་ཡོད། ལྷག་པར་དུ་དེ་ནི་ཁྱེད་རང་ཚོས་ཅིག་སྒྲོལ་མ་དེ་ཚོ་ཡག་པོ་ཞིག་གསུངས་འདུག་བ། ཁྱེད་ཚོས་སྒྲོལ་མ་དེ་ཚོ་དཔེ་འདོན་བྱས། ཨ་ནི་བོད་སྐད་ཐོག་དེ་ཡང་བོད་སྐད་ཐོག་འདོན་བྱས། ཨ་ནི་དཔེ་བོད་སྐད་དེ་སྒྲ་དག་པོ་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོས་བོད་སྐད་འདོན་ཡོང་དུས་ལམ་སང་ངས་ག་རེ་ག་རེ་འདོན་གྱི་ཡོད་པ་ཚིག་མཚམས་མ་རུ་ག་པར་སླེབས་ཡོད་པ་ལམ་སང་ཧ་གོ་གི་འདུག་བྱས་ཙང་ཁྱེད་རང་ཚོ་དཔེ་འདོན་པ་འདོན་ཡག་དེ་ཚོ་ཚང་མ་ལོ་ཡ་མི་མང་ང་ཚོ་བོད་པའི་ནང་ལོགས་ལ་ཡ་དེ་ཁྱེད་རང་ཚོ་འདོན་པ་འདོན་པ་དེ་ག་ས་ཡིན་ས་བཏང་བྱས་མི་མང་པོས་ཀྱི་དོ་སྣང་རུ་བྱས་བྱས་དཔེ་བསྔགས་བརྗོད་རུ་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ཁྱེད་རང་ཚོ་ཅིག་དཀའ་ལས་རུ་བརྒྱབ་བྱས་ཕ་གིའི་ཆོས་ཚོགས་རུ་བཙུགས། ད་ནང་བཞིན་ཅིག་ཆོས་ཉམས་ལེན་རུ་བྱས་ཡོད་པ་དེ་ང་རང་ཡིན་ན་དམིགས་བསལ་གྱི་དགའ་པོ་ཞིག་བྱུང་། བྱས་ཙང་དེ་རིང་དེ་ཡ་དམིགས་བསལ་ཁྱེད་རང་ཚོ་ལ་ཡ་ཨ་ནི་དཔེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཨ་དཀོན་རིན་པོ་ཆེ་ད་དངོས་གནས་ད་དགོངས་པ་གློ་བུར་དུ་དགོངས་པ་རྫོགས་ཡ་དེ་ང་རང་ཡིན་ནའི་སེམས་པ་སྐྱིད་པོ་སེམས་པ་སྐྱོ་པོ་ཞེ་དྲག་བྱུང་། ང་རང་ཆུང་ཆུང་སྐབས་ནས་ད་ཀརྨ་པ་ལ་ཡང་ད་ཁྲི་ལ་ཡ་མ་འཁོད་གོང་ནས་ཨ་ནི་ཨ་དཀོན་རིན་པོ་ཆེ་མཇལ་ཡོད་རེད། བྱས་ཙང་ང་ཆུང་དུས་ནས་ཅིག་ཁོང་འདྲིས་པོ་ཞེ་དྲག་ཡོད། དེ་ནས་ང་ད་ཁྲི་ལ་ཡ་འཁོད་ཚར་བའི་རྗེས་ལ་ཡ་ཨ་དཀོན་རིན་པོ་ཆེ་ཐེངས་ཁ་ཤས་མཇལ་བ་རེད། ད་དེ་ནས་རྒྱ་གར་སླེབས་པའི་རྗེས་ལ་ཡ་ནི་རྒྱ་གར་ལ་ཡ་རིན་པོ་ཆེ་ཚུར་བཏང་གི་མེད་པ་ཡིན་དུས་ཙང་ནས་རྒྱ་གར་མཇལ་ཐུབ་ཡོད་མ་རེད། ཨ་མི་རི་ཀ་ལ་ཡ་འགྲོ་དུས་ཙང་ནས་ཁྱུག་ཙམ་ཅིག་མཇལ་བ་རེད། དེ་གོ་ད་ཡག་པོ་ཅིག་ལྷོད་ལྷོད་ཅིག་མཇལ་ཡག་རུ་བྱུང་ཡོད་མ་རེད། བྱས་ནས་ད་ཡིན་ནའི་རིན་པོ་ཆེ་དེ་གློ་བུར་དུ་དགོངས་པ་རྫོགས་དེ་བྱས་པ་ཡིན་དུས་ཙང་ནས་ད་ཅིག་སློབ་མ་ཚང་མ་སེམས་ཕམ་པོ་རུ་ཅིག་དེ་བྱུང་ཡོད་རེད། ད་ཡིན་པས་ནས་རིན་པོ་ཆེ་དངོས་གནས་ཅིག་ཁོ་རང་གི་ད་ཅིག་སྤྱི་བཏང་གི་མི་སྐྱོ་པོ་དང་ཨ་ནི་ཅིག་མི་དབུལ་པོ་མང་པོ་ཅིག་ལ་ཡང་རོགས་པ་གནང་བ་རེད། ལྷག་པར་དུ་ང་ཚོ་བོད་ལ་ཡང་ཅིག་སློབ་གྲྭ་ད་ཕལ་ཆེར་300ལྷག་ཅིག་ལ་ཡང་རོགས་པ་བྱས་བྱས་ད་དེ་འདྲས་ཀྱི་སྐུ་ངལ་མང་པོ་ཞེ་དྲག་བསྐྱོན་ཡོད་རེད། དེ་ནས་དུས་སུ་མ་འོངས་པ་ལ་ཏན་ཏན་རིན་པོ་ཆེ་ད་ཡང་སྲིད་དེ་ངས་ཀྱི་ཅིག་ངོས་འཛིན་བྱེད་དགོས་ཡ་རེད་པ་ཅིག་ད་དེ་འདྲ་ཅིག་གི་ལས་འགན་རེད་པ་ཅིག་ཡོད་པ་ཡིན་དུས་ཙང་ནས། ང་རང་ངོས་ནས་གང་མགྱོགས་མགྱོགས་རུ་འདུག་ངོས་འཛིན་ཞུ་ཐུབ་ཡག་གི་རང་འབད་རྩོལ་རུ་འདུག་ཞུ་གི་ཡིན། ད་གང་ལྟར་ཡང་ཁྱེད་རང་ཚོར་ད་རེས་དམིགས་བསལ་ཁྱེད་རང་ཚོ་ལ་ཡང་ཨ་ནི་འཚམས་འདྲི་དང་ཁྱེད་རང་ཚོས་ཀྱི་དཀའ་ལས་བརྒྱབ་པ་དེ་ལ་ཡང་ངས་ཀྱི་ད་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་གཞི་ཁྱེད་རང་ཚོའི་ལུང་པ་ལ་ཡ། དེ་ནས་དེ་ཕལ་ཆེར་ཕ་རན་སི་སྐད་རྒྱག་གི་ཡོད་ཟེར་བ། དེ་ནས་ཡིན་དུས་ཙང་མེག་སི་བུ་ཁུ། མེག་སི་བུ་ཁུ། ཧ་མོ། ད་དེ་ཏིས་དཀའ་ལས་ཁག་པོ་འདུག་ལ། ཡ་ད་དེ་ནས་ད་ཐོག་མ་ད་དེ་རིང་དེ་ཡ་ཐོག་དང་པོ་དེ་ལ་ཡ། ཟླ་མེད་མའི་གི་ཚིགས་བཅད་བཞི་པ་དེ་ཅིག་ཞུ་དགོས་བསམ་དྲན་སོང་། ད་ཉི་མ་རྟག་པར་རེ་ཅིག་ཚིགས་བཅད་རེ་རེ་རེ་འགྲོ་ཐུབ་ན་ཡག་པོ་རེ་ཞིག་འདུག་བ། བྱས་ཙང་ཨ་ནི་ཟླ་མེད་མའི་ཚིགས་བཅད་བཞི་པ་དེ་དང་པོ་ངས་ལ་ཡ་དེ་ཞུ་གི་ཡིན། ད་ཟླ་མེད་མའི་ཚིགས་བཅད་བཞི་པ་འདི་ཨ་ནི་ཞྭ་དམར་ལྔ་པའི་གི་མཆན་འགྲེལ་གྱི་དབང་དུ་བྱས་པ་ཡིན་ན། ད་འདིའི་གི་ཅིག་དོན་ཚན་འམ་ས་བཅད་རབ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚེ་འདི་ལ་མ་ཆགས་པ་བསྟེན་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེའི་རྩ་ཚིག་དེ་ག་རེ་ཟེར་ན། ཚེ་འདིའི་གྲང་སྦྱོར་སྙིང་པོས་དབེན་པའི་ལུས། དབེན་པའི་ཚུལ། ཚིག་ཙམ་མིན་པར་སྙིང་ནས་རབ་རྟོགས་ཏེ། ཞེན་ལོག་སྲེད་པ་བྲལ་བའི་རྣམ་ཐར་ཅིག། མགོན་མེད་དྲན་པ་བསྟེན་ཏེ་གསོལ་བ་འདེབས། ད་ཞེས་པ་དེ་ཡིན་པ་རེད། ད་འདི་ལ་ཡང་ཚིག་འགྲེལ་རྒྱབ་མི་དགོས་པ་བྱས་རེད་པ། ད་ཡིན་པས་ནས་དེའི་གི་དོན་དག་རྡོག་རྡོག་རུ་བཤད་པ་ཡིན་ན། ཁམས་གསུམ་འཁོར་བའི་གི་བདེ་སྐྱིད་སྙན་གསུམ། ཅིག་བདེ་སྐྱིད་སྙན་གསུམ་ལ་སོགས་པའི་ཕུན་སུམ་ཚོགས་པ་ག་འདྲ་ཞིག་ཡོད་པ་ཡིན་པ་ཡིན་ན་ཡང་། ཨ་ནི་དེ་དགོས་པ་མེད་པའམ་སྙིང་པོ་མེད་པ་དེ་འདྲ་ཞིག་ཧ་གོ་བའི་ཐོག་ནས། ཨ་ནི་དེ་དག་ལ་ཡང་བའི་ཞེན་ཅིང་ཆགས་པ་མི་བྱེད་པ་བྱས་བྱས། ཨ་ནི་ཟས་གོས་ལ་སོགས་པའི་གི་འབྱོར་པ་དཀྱུས་མའམ་ངན་ངོན་ཙམ་གྱིས་པའི་ཡིད་ཚིམ་ཞིང་ཆོག་ཤེས་པ་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་དྲག་རེད་གསུངས་ཡིན་པ་རེད། དེ་ཡང་ད་ཁ་སང་ཞུས་པའི་གི་ལེགས་བྱས་བཞི་པའི་སྐབས་ནས་བསྟན་པའི་གི་དོན་དང་གཅིག་པ་རུ་ཆགས་བསྡད་ཡོད་པ་རེད། བྱས་ཙང་ད་འདི་ལ་ཡང་ཅིག་བཤད་དུ་འོང་མ་ཅིག་མི་ཞིག་གིས་ད་གང་ག་ལོ་ད་ང་ཚོ་ཅིག་འཁོར་བ་ལ་བའི་ཞེན་ཅིང་ཆགས་ནས་བའི་སྡུག་པོ་མྱང་ཡག་འདྲ་བོ་དེ་སྲིད་པའི་ཕུན་ཚོགས་ཟེར་ནས་འདྲ་དང་འཁོར་བའི་གི་ཕུན་སུམ་ཚོགས་པ་དེ་གི་བསླུས་ནས་དེ་གི་མགོ་སྐོར་བཏང་ནས་ཨ་ནི་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བྱས་བྱས་བླ་མ་ཅིག་གིས་གསུང་དུས་ཙང་ནས་ཨ་ནི། མི་གཅིག་གིས་ད་ཁོས་དྲན་འདུག་ཁོས་བླ་མས་ག་རེ་གསུངས་པ་དེ་ཡག་པོ་ཧ་མ་གོ་བྱས་ཡིན་ན་ཡང་སྲིད་པའི་ཕུན་ཚོགས་ཟེར་ཡ་འཁོར་བའི་སྲིད་པའི་ཕུན་ཚོགས་ཟེར་ཡ་དེ་ད་སྡུག་པོ་ཞེ་པོ་ཅིག་ཡིན་པ་ཅིག་ཁོས་ཧ་གོ་འདུག་བ། ད་དེ་ཧ་གོ་དུས་ཙང་ནས་ད་ཏག་ཏག་ཁོ་རང་ནི་ཁོའི་ངོ་ཤེས་པ་ཅིག་གི་མིང་ལ་ཡ་སྲིད་པའི་ཕུན་ཚོགས་ཟེར་ཡ་ཅིག་ཡོད་རེད་ཟེར་འདུག་བ། བྱས་ཙང་ཁོ་རེད་འདུག་ད་དཔེ་ད་ལྟ་བར་དུ་མི་བྱེད་དགུ་བྱེད་བྱེད་མཁན་ཁོ་རེད་འདུག་སྡུག་པོ་མྱངས་བཅུག་མཁན་ཁོ་རེད་འདུག་བསམ་ནས། གསུང་ཆོས་ཚར་བ་ད་ག་ལམ་སང་ཡར་ལངས་ནས་ཨ་ནི་སྲིད་པའི་ཕུན་ཚོགས་ཁོ་འཚོལ་ག་ཕྱིན་པ་རེད། ཁོ་འཚོལ་ག་ཕྱིན་བྱས་ཨ་ནི་དང་པོ་པའི་སྐད་ཆ་ཚིག་གཅིག་མ་བཤད་གོང་ལམ་སང་པའི་ག་རེ་ཞུ་མུར་རྫོགས་ཞུས་བྱས་ཁོ་ལ་ཡ་ག་རེ་ཞུ་ཅིག་རྡུང་རྡེག་ཡག་ཐག་ཆོད་བཏང་བཞག་རེད། ད་སྲིད་པའི་ཕུན་ཚོགས་ཁོ། ད་ཁོ་ག་རེ་ཅིག་བསམ་ལོང་དྲན་ལོང་མེད་པར་མི་གིས་ད་རོ་འདྲ་ཅིག་རྡུང་བྱས་དུས་ཙང་ན་ཁོ་ཅི་དྲན་འདི་དྲན་མེད་པ་ཅིག་ཆགས་འདུག་བ། ད་རྗེས་མ་དེ་བྱེད་དུས་ཙང་ད་ཁོ་ཅིག་བསམ་བློ་ཅིག་འཁོར་ད་གང་འདྲ་ཅིག་ཡིན་ན་བསམ། ངས་ནི་གང་ག་བྱས་མིན་དེ་ག་འདྲ་འདྲ་ཅིག་ཡིན་ན་བསམ་བསམ་བློ་གཏོང་དུས་ཙང་ནས་ཨ་ནི་རྗེས་མ་ལྟ་ཡག་བྱེད་དུས་ཙང་ཨོ་ཁོས་ནོར་བྱས་མི་དེ་གིས་སྲིད་པའི་ཕུན་ཚོགས་ཟེར་ཡ་དེ་ཁོས་བསམ་ན་མི་གཅིག་གི་མིང་རེད་བསམ་དྲན་འདུག་བ། ཅིག་མི་གཅིག་གི་མིང་རེད། ཕྱི་ལོགས་དུ་བ་གཅིག་ལ་ཡ་སྲིད་པའི་ཕུན་ཚོགས་ཟེར་ཡ་ཅིག་ཡོད་རེད་བསམ་དྲན་འདུག་ག་ད་དེ་ཕྱོགས་གཅིག་ནས་འདི་སྐད་ཆ་འདི་དགོད་བྲོ་བོ་འདྲ་བོ་ཅིག་གད་མོ་ང་ཚོ་ཅིག་གད་མོ་ཤོར་ཡ་སྐད་ཆ་རེད་འདུག་ག་ཕྱོགས་གཅིག་ནས་འདི་གད་མོ་ཤོར་ཡ་སྐད་ཆ་མ་རེད། ད་ཕྱོགས་གཅིག་ནས་ཅིག་འདི་དངོས་གནས་སི་རི་ཡས་འདི་དངོས་གནས་དངོས་ཡོད་གནས་ཚུལ་ང་རང་ཚོས་བསམ་བློ་བཏང་སྟངས་དེ་འདྲས་ཅིག་བཏང་འདུག་ནམ་རྒྱུན་ནས་ཅིག་སོ་སོ་སྡུག་པོ་ཡོང་ཨ། སོ་སོ་མ་སྐྱིད་པ་ཡོང་ཨ། དེ་ག་དུས་ཡིན་ནའི་དེ་གི་རྐྱེན་འདྲ་པོ་དེ་ཕྱི་ལོགས་དུ་བ་ཅིག་ལ་ཡོད་རེད་བསམ་ནས་ཁ་ཕར་སྐོར་ཅིག་བསམ་བློ་གཏོང་གི་ཡོད་རེད། ད་ལྟ་མི་དེ་གི་སྲིད་པའི་ཕུན་ཚོགས་ཁོ་འཚོལ་ཅིག་བརྡུངས་པ་དེ་གཅིག་པ་གཅིག་རྐྱང་རེད། དངོས་གནས་དྲང་གནས་བྱས་ན་ང་ཚོ་མ་སྐྱིད་པ་ཡོང་ཨ། སྡུག་བསྔལ་ཡོང་ཨ་གི་རྩ་བ་འདྲ་པོ་དེ། ཨ་ནི། མིག་ཕར་བལྟས་ནས་འཚོལ་ཡག་མ་ཡིན་པ་མིག་ནང་ལ་བལྟ། ད་ནང་ལ་ད་མིག་ལྟ་ཡག་དེ་ལ་ག་རེ་ཟེར་ན་ཤེས་རབ་ཀྱི་མིག་དགོས་རེད། ནམ་རྒྱུན་ང་ཚོས་སོ་སོའི་གདོང་པ་ལྟ་ཡག་ལ། མིག་གཉིས་ཡོད་པ་དེ་གིས་ཕན་ཐོགས་མི་འདུག་ག་ཡིན་གཅིག་མིན་གཅིག་ག་མེ་ལོང་གཅིག་ལ་བལྟས་ན་མ་གཏོགས་པའི་སོ་སོའི་གདོང་པ་མཐོང་གི་མ་རེད་པ། འོ་ད་དེ་ནང་བཞིན་བྱས་བྱས། སོ་སོའི་སྐྱོན་འམ་སོ་སོའི་གི་གནས་སྟངས་ངོ་མ་དེ་མཐོང་བར་བྱེད་པ་ལ་ཡང་ཤེས་རབ་ཀྱི་མིག་དགོས་པ་རེད། ང་ཚོའི་ཤ་ཡི་མིག་དེ་གོ་ཆོད་ཀྱི་མ་རེད། ཤེས་རབ་ཀྱི་མིག་དགོས་པ་རེད། ཤེས་རབ་ཀྱི་མིག་ཡོད་པ་ཡིན་པ་ནི་གཞི་ནས་ཀྱི་སོ་སོའི་གི་ཨ་ནི་ཅིག་སྐྱོན་ཟེར་ན་འདྲ་འདུག་ཡང་ན་སོ་སོའི་གི་གནས་སྟངས་ངོ་མ་རུ་ག་རེ་ཡིན་པ་དེ་ཨ་ནི་གཞི་ནས་མཐོང་ཐུབ་ཀྱི་རེད། བྱས་ཙང་འདི་ང་ཚོའི་སེམས་ལ་བཞག་དགོས་ཡ་ད་གལ་ཆེན་པོ་རེད་ཤག་རེད་པ། ད་ཡང་འདི་དེ་ཡང་ཐོག་མཚམས་རེ་བཞག་ཨ་ཡ། ད་དེ་ནས་ད་སྐབས་སུ་བབ་པ་དེ་ལ་ཡང་ཨ་ནི་ཁ་སང་ཀརྨ་པ་མི་བསྐྱོད་རྡོ་རྗེ་ཅིག་འཇང་རྒྱལ་པོའི་གི་གདན་འདྲེན་ཞུས་ནས། ཨ་ནི་འཇང་རྒྱལ་པོའི་གི་ད་ཁོ་རང་གི་ཅིག་དབུ་བླ་འདྲ་པོ་ཅིག་ལ་ཡང་བསྟེན་བྱས་ནས། ཨ་ནི་ད་ཅིག་གུས་བཀུར་ཆེན་པོ་ཞེ་དྲག་ཞུས། ཨ་ནི་ལྷག་པར་དུ་ཨ་ནི་འཇང་ལ་ཡག་པའི་དུས་གཏན་དུ་ཕར་བཞུགས་བྱས། ཨ་ནི་མཆོད་གནས་གནང་རོགས་ཅེས་ཞུ་དུས་ཙ་ནས་ཨ་ནི་ཞལ་བཞེས་མ་གནང་བྱས། འོ་ད་དེ་འདྲས་ཀྱི་མཛད་པ་རྣམ་ཐར་དེ་ཚོ་ཞུས་ཟིན་པ་རེད། ད་དེ་རིང་དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་དགུང་ལོ་14་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་མིང་གོང་མའི་གི་ཕོ་ཉ་སླེབས་ནས། རྒྱ་ནག་ལ་ཡང་གདན་འདྲེན་གྱི་ཞུ་ཡིག་འབྱོར་བ་ཡིན་པ་རེད། གདན་འདྲེན་གྱི་ཡི་གེ་འབྱོར་བ་ཡིན་པ་རེད། ད་སྐབས་དེ་དུས་ཙ་ནས་གནས་ཚུལ་ག་རེ་བྱུང་ཡོད་པ་དང་ཨ་ནི་ཅིག་རྒྱ་ནག་ལ་ཡང་ཕེབས་ཡོད་རེད་དང་ཡོད་མ་རེད་ཟེར་ཡ་དེ་ང་ཚོས་རྗེས་ལ་ཞུ་ཡ་བྱས། ད་སྔོན་ལ་ཡང་མིང་གོང་མའི་གི་ཀརྨ་པ་མི་བསྐྱོད་རྡོ་རྗེ་རྒྱ་ནག་ལ་ཡང་གདན་འདྲེན་ཞུ་ཡ་གི་ད་ཅིག་ཕོ་ཉ་དེ་འདྲ་བཏང་དགོས་ཡ་དེ་སྐབས་དེ་དུས་ཙ་ནས་དེ་འདྲ་བྱས་བྱས་དུས་ཚོད་སྟབས་འགྲིག་པ་འདྲ་པོ་ཅིག་དང་སྟབས་ལེགས་སྟེས་དབང་འདྲ་པོ་ཅིག་དེ་འདྲ་ཅིག་རེད་པས་ཟེར་ལབ་པ་ཡིན་མིན་ན་དེ་འདྲ་ཅིག་ཆགས་ཡོད་མ་རེད། རྗེ་ཀརྨ་པ་སྐུ་ཕྲེང་བརྒྱད་པ་ཡན་ཆོད་ཀྱི་ད་ཀརྨ་པ་དེ་ཚོ་ལ་ཡིན་པ་ཡིན་ན་ཡང་མིང་གོང་མའི་གི་ཨ་ནི་ཕོ་ཉ་ཟེར་ན་འདྲ་འདུག་མི་བཏང་བྱས་ཨ་ནི་བཀའ་ཤོག་དང་འབུལ་བ་ཕུལ་མྱོང་བ་དེ་འདྲ་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ཀརྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་དེ་སྐུ་དངོས་སུ་ཨ་ནི་རྒྱ་ནག་ལ་ཡང་ཕེབས་བྱས་མིང་གི་གོང་མ་གསུམ་པ་གོང་མ་ཡུང་ལེ་དང་མཇལ་བ་དང་། ད་ག་ནང་བཞིན་སྐབས་དེ་དུས་ཙ་ནས་ཅིག་ངོ་མཚར་བའི་གི་མཛད་པ་མང་པོ་ཞེ་དྲག་བྱུང་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་དེ་རིང་ངས་ད་ཅིག་མི་བསྐྱོད་རྡོ་རྗེ་གི་རྡོ་རྗེ་མིང་གོང་མའི་གི་གདན་འདྲེན་ཞུས་པ་དེའི་སྐོར་དེ་ཡག་པོ་ཅིག་མཁྱེན་ཡག་ཆེད་དུ། དེའི་གི་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ཅིག་མར་ངོ་སྤྲོད་ཞུས་ན་བསམ་དྲན་སོང་། དེ་ཡང་གཙོ་བོ་དེ་ཀརྨ་པ་དེ་བཞིན་གཤེགས་པ་རྒྱ་ནག་ལ་ཡང་ཕེབས་ཚུལ་དང་། ད་ག་ནང་བཞིན་གྱི་ཀརྨ་པ་སྐུ་ཕྲེང་གཞན་དག་དེ་ཚོ་དང་མིང་གོང་མའི་བར་དུ་ལ་ཡང་འབྲེལ་བ་བྱུང་ཚུལ། ད་དེ་ག་དེ་གཅིག་ཞུས་ན་བསམ་དྲན་སོང་། ཡིན་པས་ན་ད་དེ་རིང་གཙོ་བོ་དེ་དེ་བཞིན་གཤེགས་པའི་གི་དེ་བཞིན་གཤེགས་པ་དང་མིང་གོང་མ་ཡུང་ལེ་བར་དུ་ལ་ཡང་འབྲེལ་བ་བྱུང་སྟངས་དེ་མདོར་བསྡུས་རུ་ཞུ་གི་ཡིན། ད་སྤྱིར་བཏང་གི་ཀརྨ་པ་དང་རྒྱ་ནག་གོང་མའི་གི་མཇལ་འཕྲད་དེ་ལ་ཡང་ཅིག་ཆབ་སྲིད་ཀྱི་རྒྱབ་ལྗོངས་རུ་ཆེན་པོ་ཡོད་པ་དང་། ཡང་ན་ཅིག་འཇིག་རྟེན་པའི་གི་ཐོག་ནས་བཤད་པ་ཡིན་པ་ན་ཅིག་མཚན་གནས་དང་གོ་ས་དེ་འདྲས་ལ་ཡང་འབྲེལ་བ་ཆེན་པོ་ཡོད་པ་དེ་འདྲས་ཀྱི་ཅིག་འགྲེལ་བཤད་གནང་མཁན་ཡང་ཡོང་བསྡད་ཡོད། ཡིན་པ་ཡིན་ན་ཡང་ཅིག་ཀརྨ་ཀམ་ཚང་གི་ལོ་རྒྱུས་ཁུངས་ལྡན་དེ་ཚོ་དང་། ད་ག་ནང་བཞིན་ཀརྨ་ཀམ་ཚང་གི་ཅིག་བླ་མ་གོང་མ་རྣམ་པ་ཚོའི་གི་དེའི་སྐོར་ལ་ཡང་དགོངས་པ་བཞེས་སྟངས་རབ་དེ་ག་འདྲས་རེད་ཟེར་ལབ་པ་ཡིན་པ་ཡིན་ན། ཁོ་རང་ཚོའི་གི་དེ་ནས་ཅིག་དེ་བཞིན་གཤེགས་པ་དང་རྒྱ་ནག་གོང་མའི་གི་མཇལ་འཕྲད་དེ་ཕྱིའི་རྣམ་པའི་ཐོག་གི་མཇལ་འཕྲད་དེ་གཅིག་པུ་གལ་ཆེན་པོ་ཞེ་པོ་ཅིག་ལ་ཡང་བརྩི་བ་མ་ཡིན་པ། གཙོ་བོ་དེ་ཅིག་ཆོས་ཕྱོགས་ཀྱི་དོན་སྙིང་ག་འདྲ་ཅིག་ཡོད་པ། དགོས་པ་ག་འདྲ་ཅིག་ཡོད་པ། དེ་ལ་ཡང་ཅིག་དགོངས་པ་གཏིང་ཟབ་མོ་རུ་ཅིག་བཞེས་ཀྱི་ཡོད་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་རང་གི་ཡིན་པ་ཡིན་ན་ཡང་ཨ་ནི་ཀརྨ་པ་གོང་མ་རྣམ་པ་ཚོ་དང་ཨ་ནི་ཅིག་ཀམ་ཚང་གི་ལོ་རྒྱུས་ཁུངས་ལྡན་དེ་ཚོའི་གི་དགོངས་དོན་གཞིར་བཞག་བྱས་བྱས་མར་འགྲེལ་བཤད་རུ་ཅིག་ཞུ་ཐུབ་ལྟ་གི་ཡིན། ད་དེ་ལ་ཡང་དང་པོ་ད་དེ་བཞིན་གཤེགས་པ་འདིའི་ཁ་སང་སྔོན་ལ་འགྲེལ་བཤད་རུ་ཅིག་མདོར་བསྡུས་རུ་ཅིག་ངོ་སྤྲོད་རུ་ཞུས་པ་རེད། ད་དེ་རིང་ཡང་བསྐྱར་དེ་ཡང་ངོ་སྤྲོད་ཅིག་ཞུས་པ་ཡིན་ནས། ཟློས་སྐྱོན་རུ་ཆགས་ས་མ་རེད་བསམ་དྲན་གྱི་འདུག་དེ་ཡང་ལྔ་པ་དེ་བཞིན་གཤེགས་པ་དེ་སྐུ་འཁྲུངས་ས་དེ་ཨ་ནི་མྱང་འདམ་གྱི་ཕྱོགས་སུ་སྐུ་འཁྲུངས་ཡོད་གསུངས་པ་རེད། མྱང་འདམ་ཟེར་ཡག་ས་ཆ་དེ་ལ་ཡ། ད་མྱང་འདམ་ཟེར་ཡག་ས་ཆ་དེ་ག་བ་རེད་ཟེར་ན། དེང་སང་གི་དབང་དུ་བྱས་པ་ཡིན་ན། ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་ཀོང་པོ་རྒྱ་མདའ་གྲོང་རྡལ་མྱང་འདམ་གྲོང་ཚོ། འོ་ད་དེ་ལ་ཡ་སྐུ་བལྟམས་པ་རེད། ཡབ་ཀྱི་མཚན་ལ་ཡང་གུ་རུ་རིན་ཆེན། ཡུམ་གྱི་མཚན་ལ་ཡང་ཕ་ར་ས་ལྷ་མོ་སྐྱིད་ཞེས་བྱས་ཞུ་གི་ཡོད་རེད། སྐུ་འཁྲུངས་པའི་གི་ལོ་དེ་ག་རེ་ཟེར་ན། ཤིང་ཕོ་བྱི་བ་1384ལོ་ལ་ཡང་སྐུ་འཁྲུངས། ད་དེ་ལ་ཡང་ཅིག་ཟླ་དུས་ཚེས་གྲངས་ཅིག་གསལ་པོ་འདུག་ག་དེ་ངས་མར་ཞུ་མ་དགོས་བྱས། དེ་ནས་སྐུ་གོང་མ་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་གི་སྐུ་སྐྱེ་ཡིན་པ་ངོས་འཛིན་གནང་མཁན་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་མཁན་ཆེན་བློ་གྲོས་རྒྱལ་མཚན་ཞུ་ཡག་དེ་ཆགས་བསྡད་ཡོད་རེད། དེ་ནས་ཁོང་གི་བླ་མའི་གཙོ་བོ་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་ཞྭ་དམར་སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོ་ཡིན་པ་རེད། ད་དེ་ནས་ཁོང་གི་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་ཞུ་ས་དེ་སུ་རེད་ཞུས་པ་ཡིན་ན། སྐབས་དེ་ལ་ཡང་ཅིག་གནས་བརྟན་བ་ཀུ་ལའི་སྐྱེ་བ་ཡིན་པ་ཞལ་གྱིས་བཞེས་པ། དགེ་འདུན་སྒང་པའི་གི་མཁན་ཆེན་བསོད་ནམས་བཟང་པོ་ཞུ་ཡག་འོ་ད་དེའི་སྐུ་མདུན་ནས་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་ཡིན་པ་རེད། ལྷག་པར་དུ་བསྙེན་རྫོགས་ཀྱི་སྡོམ་པ་བཞེས་པའི་གི་དགུང་ལོ་དེ་ཕལ་ཆེར་དགུང་ལོ་19འི་ཐོག་ལ་ཡིན་པ་འདྲ། སྐབས་དེ་དུས་ས་ནས་ཨ་ནི་ལས་གྲལ་ལ་ཡང་དགེ་སློང་80ལྷག་ཙམ་ཡོད་རེད། དེ་ནས་ད་དེ་ཕལ་ཆེར་བོད་ཀྱི་ལས་གྲལ་ཐམས་ཅད་ཀྱི་ནང་ལོགས་ནས་དགེ་སློང་མང་ཤོས་ཅིག་དང་། ཡང་ན་ཅིག་ད་དགེ་སློང་དེ་ཚོ་ནས་སྤུས་དག་ཤོས་འདྲ་པོ་ཅིག་ད་དེ་འདྲ་ཅིག་རེད་ཟེར་ཡག་ཅིག་ད་ཕལ་ཆེར་ལོ་རྒྱུས་ནང་ལོགས་ལ་ཡང་འཁོད་དེ་བཞག་དེ་ནས་དེ་བཞིན་གཤེགས་པ་ཁོ་རང་གི་བསྙེན་རྫོགས་ཀྱི་མཁན་པོའི་སྐུ་མདུན་ནས་ཆོས་མང་པོ་གསན་ཡོད་ས་རེད། དེ་ནས་ཡིན་དུས་ཙང་ན་དེ་བཞིན་གཤེགས་པའི་གི་བླ་མ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པས་ན་ཡང་ཨ་ནི་མཁན་ཆེན་བསོད་ནམས་བཟང་པོ་ཁོ་རང་གིས་ཨ་ནི་དེ་བཞིན་གཤེགས་པ་ལ་ཡང་སློབ་མ་གཞན་དག་ལས་པའི་དད་པ་ཆེ་དེ་འདྲ་ཅིག་གི་ཨ་ནི་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་བསྟོད་པ་ཡིན་པས་ནའང་དེ་བཞིན་གཤེགས་པ་ལ་བསྟོད་པའི་ཚིག་དེ་འདྲ་ཡིན་ནའང་བརྩམས་པ་མཛད་པ་རེད། ད་དེ་ནས་གསང་ཕུ་ནས་ཀ་བཞི་པ་རིན་ཆེན་དཔལ། གསང་ཕུ་ཟེར་ཡག་དེ་ངས་ཁ་སང་ཞུས་པ་ཡིན་པས་ན། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་བཤད་གྲྭ་ཐོག་མ་འདྲ་པོ་དེ་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། བཤད་གྲྭ་ཐོག་མ་འདྲ་པོ་ད་གང་ལྟར་བོད་ཀྱི་ནཱ་ལེནྡྲ་ལྟ་བུ་དེ་ཨ་ནི་དཔལ་ལྡན་གསང་ཕུ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་ནས་ཀ་བཞི་པ་རིན་ཆེན་དཔལ་ཟེར་ཡག་དེ། ཀ་བཞི་པ་ཟེར་ཡག་དེ་ཁོ་རང་ཀ་ཆེན་བཞི་ལ་ཡ་ཨ་ནི་དམ་བཅའ་བཞག་ནས་འདུག་བྱས་ཅིག་ག་རེ་ཞུ་རེད། དམ་བཅའ་བཞག་པ་ཡིན་པའི་ཡིན་ཙང་དེའི་རྒྱུ་མཚན་བརྟེན་ད་ཀ་བཞི་པ་རེད་ཅེས་ཀ་བཞི་པ་ཞུ་དགོས་རེད་པ། འོ་ད་ཀ་བཞི་པ་རིན་ཆེན་དཔལ་ཨ་ནི་སྒར་དུ་གདན་དྲངས་ནས་ཨ་ནི་ཁོང་གི་སྐུ་མདུན་ནས་སྡེ་སྣོད་ཀྱི་གསན་སྦྱོང་རྒྱ་ཆེན་པོ་ཞེ་དྲག་མཛད་པ་རེད། དེ་བཞིན་དུ་ཨ་ནི་གུ་ཡི་གུང་པ་རིན་ཆེན་དཔལ་ཞུ་ཡག་དང་། ཨ་ནི་མཁན་ཆེན་རྒྱལ་མཚན་དཔལ་ཞུ་ཡག་དང་། མཁན་ཆེན་ཡོན་ཏན་བློ་གྲོས་ཞུ་ཡག་དང་། ད་ནང་བཞིན་རྒྱ་སངས་རྒྱས་དབང་ཕྱུག་ཞུ་ཡག་ལ་སོགས་པ་དེ་འདྲས་ཀྱི་བླ་མ་གཞན་དག་ཡིན་ན་ཡང་ཁ་ཤས་ཅིག་བསྟེན་གནང་ཡོད་རེད། ད་དེ་ནས་དགུང་ལོ་21པ་ལ་ཡ་ཨ་ནི་མིང་གི་རྒྱལ་རབས་གསུམ་པ་གོང་མ་ཡུང་ལུའི་གིས་ཨ་ནི་རྒྱ་ནག་ལ་ཡ་གདན་འདྲེན་ཞུས་བྱས། ཨ་ནི་རྒྱ་ཡུལ་ལ་ཡ་ཕལ་ཆེར་ལོ་ངོ་གསུམ་ཙམ་ད་ལོ་ཧྲིལ་པོ་བརྩིས་པ་ཡིན་ན་ཕལ་ཆེར་ད་ལོ་གཉིས་ཙམ་ཆགས་ཀྱི་མེད་འགྲོ། གང་ལྟར་དེ་འདྲ་ཅིག་རྒྱ་ནག་ཡུལ་ལ་ཡ་བཞུགས་ཡིན་པ་རེད། ད་དེ་ནས་སྤྱིར་བཏང་དེ་བཞིན་གཤེགས་པ་ཁོང་དགུང་ལོ་32མ་གཏོགས་བཞུགས་མི་འདུག་ག་དགུང་ལོ་གཞོན་གཞོན་སྐབས་ལ་ཡང་དགོངས་པ་རྫོགས་སོང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོང་གི་བཀའ་འབུམ་ཡིན་པ་ཡིན་ན་ཡང་པོ་ཏི་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་གང་བཞུགས་པ་དེ་ཅིག་གཞན་དང་མི་འདྲ་བ་ཅིག་ཚིག་སྦྱོར་ལ་སོགས་པ་ཡིད་དབང་འཕྲོག་པ་དེ་འདྲ་ཨ་ནི་རྩོམ་ལེགས་པོ་ཞེ་པོ་ཅིག་ཡོད་རེད་བྱས་བྱས་ཨ་ནི་ཀརྨ་འཕྲིན་ལས་དཔལ་གྱིས་གསུངས་ཡོད་རེད། དེ་ནས་ཁོང་གི་མཚན་དེ་རབ་ཏུ་བྱུང་བའི་སྐབས་ལ་ཡ་ཨ་ནི་ཆོས་དཔལ་བཟང་པོ་བྱས་བྱས་ཨ་ནི་མཁན་པོས་རབ་བྱུང་གི་མཁན་པོས་དུ་མཚན་གསོལ་བ་ཡིན་པ་རེད། ཡིན་པ་ཡིན་ན་ཡང་ཨ་ནི་ཏཱ་མིང་གོང་མའི་གི་ཨ་ནི་如来大宝法王བྱས་བྱས་ད་དེ་འདྲས་ཀྱི་མཚན་ཕུལ་བ་ཡིན་དུས་ཙང་ད་དེ་བོད་སྐད་དུ་ཚུར་བསྒྱུར་བ་ཡིན་པ་ཡིན་ན་ཨ་ནི་དེ་བཞིན་གཤེགས་པ་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་བྱས་བྱས་ད་ཡིག་ཆ་རྙིང་པ་དེ་ཚོའི་ནང་དུ་བསྒྱུར་ཡོད་པ་ཡིན་དུས་ཙང་ངས་དེ་འགྱུར་བ་མ་བཏང་ཞེས་ད་ག་རང་བཞག་ཡིན། གཞན་མ་གཏོགས་གཅིག་བྱས་ན་དེ་བཞིན་གཤེགས་པ་དམ་ཆོས་རིན་པོ་ཆེ་རྒྱལ་པོ་ཟེར་ཡག་རེད་པ། དེ་འདྲ་ཅིག་ཕར་བསྒྱུར་བ་ཡིན་ནའི་བསྒྱུར་ཆོག་ཡག་རེད་པ་ཞིག་འདུག་དེ་ཡིན་པ་ཡིན་ན་ཡང་ད་གང་ལྟར་ཡང་ ཡིག་ཆ་རྙིང་པ་དེ་ཚོ་དང་འདི་ཡོད་པ་ཡིན་དུས་ཙང་དེ་གཞི་བཞག་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་བཞིན་གཤེགས་པ་ཟེར་ཡག་གི་མཚན་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་ཁམས་ལ་ཡང་ཅིག་དེ་བཞིན་གཤེགས་པ་ཟེར་བྱས་ཡོངས་གྲགས་ཆགས་པ་ཡིན་པ་རེད། དེ་ནས་ཁོང་དགོངས་པ་རྫོགས་པའི་གི་ལོ་ཚིགས་འདི་ག་དུས་རེད་ཟེར་ན། ཆུ་མོ་ལུག་གི་ལོ་1425་ག་རེ་1415་གི་ཟླ་བ་8་པའི་ཚེས་15་ལ་ཡ་ཨ་ནི་པོ་ཏ་ལ་ལ་ཡ་ཨ་ནི་འདུག་ཟེར་གྱི་དགོངས་པ་རྫོགས་པ་རེད། པོ་ཏ་ལ་ཟེར་ན་ང་ད་ལྟ་ཕོ་བྲང་པོ་ཏ་ལ་དེ་རེད། ཡིན་ནའི་སྐབས་དེ་དུས་ཙང་ནས་ད་ལྟ་ནང་བཞིན་ཕོ་བྲང་པོ་ཏ་ལ་དེ་འདྲས་ད་ལྟ་ནང་བཞིན་གྲ་རྒྱས་པོ་དེ་འདྲས་དང་ཅིག་རྒྱ་ཆེན་པོ་དེ་འདྲས་རང་མེད་པ་འདྲ། ཏོག་ཙམ་ཅིག་དབེན་པ་འདྲ་པོ་ཅིག་ཡོད་ས་རེད། དབེན་པའི་གི་གནས་འདྲ་པོ་ཅིག་ཏོག་ཙམ་གནས་དབེན་པ་འདྲ་པོ་ཅིག་གཡས་གཡོན་ལ་མི་ཞེ་དྲག་མེད་པ་བྱས་བྱས། འོ་ད་དེ་འདྲ་ཡིན་དུས་ཙང་ནས་ཨ་ད་དེ་ལ་དགོངས་པ་རྫོགས་ཡིན་པ་རེད། ད་དེ་ནས་གཤམ་ལ་ཡང་གོང་མ་ཡུང་ལེ་གིས་དེ་བཞིན་གཤེགས་པ་གདན་འདྲེན་དགོས་པའི་གི་རྒྱུ་མཚན་རུ་ག་རེ་རེད་ཞུས་པ་ཡིན་ན། ད་གདན་འདྲེན་དགོས་ཡ་སྐབས་དེ་དུས་ཙང་གདན་འདྲེན་དགོས་ཡ་གི་རྒྱུ་མཚན་རུ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་དེ་རེད་ཡང་། གོང་མ་ཡུང་ལེ་ལ་གཅིག་དམིགས་བལྟས་ན། གོང་མ་ཡུང་ལེ་ཡུང་ལེ་མང་པོ་བཤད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 ། ད་ངས་གཅིག་ཁྱེད་རང་ཚོ་ལ་ཡང་གོང་མ་ཡུང་ལེ་དེ་གཅིག་དམིགས་བལྟས་ན། ད་གོང་མ་ཡུང་ལེ་ཟེར་དེ་མིང་གི་རྒྱལ་རབས་ཀྱི་ད་གོང་མ་皇帝གསུམ་པ་དེ་ཆགས་པ་རེད། ཁོ་རང་ད་明成祖朱棣། ཁོ་རང་གི་མིང་དངོས་གནས་དེ་ཀྲུའུ་ལི་རེད་པ། ཡུང་ལོ། ཡུང་ལོ་ཟེར་འདུག་པ། བསྐལ་པ་སྔ་མོའི་ཡིག་ཆ་རྙིང་པ་ནང་ཡུང་ལོ་ཟེར་འདུག་ཡུང་ལོ་ཟེར་ཡ་དེ་ག་རེ་ཟེར་ན། ཁོ་རང་ཁྲི་ལ་ཕེབས་པའི་གི་ལོ་དེ་ལ་ཡ་ཨ་ནི་ཁོ་རང་ཁྲི་ལོའི་གི་མིང་རེད་མ་གཏོགས་ཁོ་རང་མིང་དངོས་གནས་མ་རེད། དེ་ཕར་ཕྱོགས་དེ་ལ་ཡ་ཐང་ག་ཆེ་ཞིག་འདུག་པ། འོ་ད་དེ་ཁོ་རང་སྐབས་ལ་ཡ་ཕལ་ཆེར་བྲིས་བཞག་རྒྱུ་ཡིན་གྱི་རེད། འོ་དེ་འདྲས་ཀྱི་རྙིང་པ་དེ་རེད། ཚུར་ཕྱོགས་དེ་ད་དེང་སང་གི་ཀམ་པུ་ཊར་གྱི་རྙིང་པ་དེ་ལ་ཡ་གཞི་བཞག་ཐོག་ནས་ཀམ་པུ་ཊར་གྱི་ཕར་3Dགི་ཨི་མེ་ཇི་སོ་མར་དེ་འདྲས་བཟོས་བཞག་རྒྱུ་རེད། དེ་འདྲས་ཅིག་རེད་ཤག་དེ་ཡང་ཏོག་ཙམ་ཅིག་ང་རང་ཚོ་ལ་ཡ་དེ་ཅིག་མི་དེ་ག་འདྲ་ཅིག་ཡིན་མིན་ཅིག་བློ་ལ་ཆགས་ཡ་ལ་ཡ་ཨ་ནི་ཏོག་ཙམ་ཕན་ཐོགས་རེ་ཞིག་འདུག་བྱས་ཙང་ངས་དེ་ཡ་ཏོག་ཙམ་བཞག་བཞག་ཨ་ཡ། ད་རེས་མིང་གོང་མའི་གི་དེ་བཞིན་གཤེགས་པ་གདན་འདྲེན་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ཡིན་མིན་ན། ད་རྒྱ་ནག་གི་ཡིག་ཆ་ཅིག་འདུག 四友斋丛说 ཟེར་བ་ན། 斋丛说 རེད་ག་རེ་ཅིག་ཟེར་ཅིག་འོ་ད་དེ་འདྲ་ཅིག་ཡིག་ཆ་རེ་ཞིག་འདུག་ད་དེ་ཏན་ཏན་ཅིག་ངས་དེ་དྲང་ཐང་ཏག་ཏག་བསྡད་ཀྱི་ཡོད་མེད་ངས་ཧ་མ་གོ་ད། འོ་ད་དེ་ནས་དེའི་ནང་ལོགས་ལ་ཡང་ག་རེ་བྲིས་ཡོད་རེད་ཟེར་ན། ད་ངས་མདང་དགོང་ག་རེ་ཟེར་རེད། མདང་དགོང་བསྒྱུར་རེད། དེ་འདྲ་ཡིན་དུས་ཙང་ད་ཏག་ཏག་100%ཏག་ཏག་རེད་ཡོད་མེད་ཧ་གོ་མ་རེད་ད། དཔེ་བྲེལ་བ་བྱས་བྱས་མདང་དགོང་དཔེ་བྲེལ་བ་བྱས་བྱས་བསྒྱུར་རེད། མདང་དགོང་དང་ད་ནངས་ཞོགས་པའི་བྲེལ་བ་བྱས་བྱས་བསྒྱུར་བྱས་ཨ་ནི། ད་དུང་ཡིན་ནའི་ཀླད་པའི་ནང་ལོགས་ལ་ཀླད་པ་དེ་ཚོ་རྦད་དེ་སྦིས་བྱས། ད་དུང་ཡིན་ནའི་ད་ཅིག་ག་ཚོད་ཅིག་ཚ་པོ་རེ་ཆགས་ཏེ་ཤག་དེ་འདྲ་ཡིན་དུས་ཙང་ད་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་མ་རེད། ད་ཡིན་པས་ནས་ད་ག་ལ་གང་འཚམ་རབ་ཅིག་ནང་དོན་རབ་འདི་ཡིན་ས་རེད་བསམ་བསམ་རབ་ཅིག་འདུག་ད་དེའི་གི་ཡིག་ཆ་དེ་ནང་ག་རེ་བྲིས་ཡོད་རེད་ཟེར་ན། 汉文皇帝། 文皇帝 ཟེར་དེ་དེ་ཟེར་བ་རེད། གོང་མ་ཡུང་ལེ་ལ། ཁོ་རང་རྒྱལ་ཕྲན་གྱི་རྗེ་བོར་བཞུགས་པའི་ཚེ། ཁོ་རང་རྒྱལ་ཕྲན་གྱི་རྒྱལ་པོ་ཡིན་པའི་སྐབས་ལ་ངས་སྔོན་མ་ཡན་ཝང་ཟེར་དེ་འོ་ད་དེ་གོང་མ་མ་ཆགས་གོང་ལ་ཡང་། དབུས་གཙང་ན་བླ་མ་ཀརྨ་པ་ཞེས་པ་གཞན་དང་མི་འདྲ་བ་ཞིག་ཡོད་པ་མཁྱེན། ཡུང་ལོའི་ཁྲི་ལོ་ཐོག་མའི་སྐབས་ནང་བློན་མགོན་པོ་ཤེས་རབ་འཇའ་ས་བཅས་གདན་དྲངས་དུ་བརྫངས་ནས་ལོ་5་ཡི་རྗེས་སུ་ཟླ་བ་12་པར་འབྱོར། གོང་མའང་ཕེབས་བསུར་བྱོན་ནས་མཇལ་བའི་ཚེ་ཕྱག་དང་པུས་མོ་མ་བཙུགས་པར་ཐལ་མོ་སྦྱར་བ་ཙམ་མཛད། ཧྭ་ཀའི་ཚོམས་ཆེན་དུ་སྟོན་མོ་བཤམས། གསེར་སྲང་ཁྲི་དང་དངུལ་སྲང་2000་དར་གོས་དང་མཆོད་ཆས་སྩོལ་བ་སོགས་ནི་བགྲང་ལས་འདས། ཇུས་དབང་དང་མཉམ་པའི་གཟབ་སྦྲེང་གི་བཀོད་པ་གནང་ཞིང་བྱས་བྱས་ད་འདུག་བྱས་བྱས་བྲིས་གནང་། ད་དེ་ག་རེ་ཟེར་བ་རེད་ཟེར་ན་ད། ཁོ་རང་གོང་མ་མ་ཆགས་གོང་ནས་ཁྲི་ལ་མ་ཕེབས་གོང་ནས་ཨ་ནི་དབུས་གཙང་ལ་ཡ་ཨ་ནི་ཀརྨ་པ་ཟེར་ཅིག་དེ་འདྲ་ཅིག་གཞན་དང་མི་འདྲ་ཅིག་ཡོད་པ་དེ་ཁོ་རང་ཧ་གོ་གི་ཡོད་རེད། ཨ་ནི་ཁོ་རང་གོང་མ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་ཁོའི་ནང་བློན་ཉུག་རུམ་པ་མགོན་པོ་ཤེས་རབ་ཟེར་དེ་ད་ཁོ་བོད་པ་རེད་ཤག་ཨོ་བོད་པ་ཅིག་བོད་པ་དེ་མགོན་པོ་ཤེས་རབ་ཟེར་དེ་བཏང་བྱས་ཨ་ནི་གདན་འདྲེན་ཞུ་བ་བཏང་བ་རེད། ཨ་ནི་ཁོ་ལམ་ཁ་ལ་ཡ་ཀརྨ་པ་མཇལ་ཁ་ཡ་ཕྱིན་མ་འཁོར་བ་དེའི་བར་དུ་ལ་ཡ་ད་ཕལ་ཆེར་ལོ་5་ཙམ་ཅིག་འགོར་ཡོད་ས་རེད། དེ་ནས་ཟླ་བ་12་པ་ཟེར་དེ་ཨ་ནི་རྒྱ་ནག་གི་ ཟླ་བ་རེད། ད་རྒྱ་ནག་གི་ཟླ་བ་12པ་ལ་ཡང་ཨ་ནི་དེ་བཞིན་གཤེགས་པ་ཁོ་རང་ཚོ་ནན་ཅིང་། རྒྱལ་ས་ནན་ཅིང་ལ་ཡང་འབྱོར་བ་རེད། སྐབས་དེ་དུས་ཙང་ནས་གོང་མ་ཁོ་རང་ཡིན་པས་ནས་ཕེབས་བསུ་ཞུ་ག་ཕྱིན་པ་རེད། ཕེབས་བསུ་ཞུ་དུས་ཙང་ནས་ཨ་ནི་ཕྱག་དང་པུས་མོ་བཙུགས་ཡོད་མ་རེད། ཕྱག་འཚལ་ཡོད་མ་རེད། པུས་མོ་བཙུགས་ཡོད་མ་རེད། ཐལ་མོ་སྦྱར་བ་ཙམ་བྱས་པ་རེད། ཨ་ནི་ཧྭ་ཀའི་ཚོམས་ཆེན་དུ་ཟེར་རེད། ད་ཚོམས་ཆེན་ཞིག་ཡོད་ཟེར་བ་དེའི་ནང་ལོགས་ལ་ཡང་སྟོན་མོ་བཤམས་བྱས་ཨ་ནི་འབུལ་བ་མང་པོ་ཕུལ་ཡོད་རེད། ད་ནང་བཞིན་གྱི་ཇུན་ཝང་དང་མཉམ་པའི་གི་ཟབ་འབྲིང་བྱས་པ་རེད་ཟེར་དུས་ཙང་ནས་ད་གང་ལྟར་སྐབས་དེ་དུས་ཙང་ནས་ཡང་ཅིག་རྒྱལ་པོ་དེ་འདྲ་མང་པོ་འདུག་བ། ཝང་དེ་འདྲ་མང་པོ་འདུག་བ། འོ་ད་དེ་ཚོ་དང་གོ་ས་མཉམ་པའི་གི་ཡང་ཅིག་བསུ་མ་སེར་སྦྲེང་བྱེད་ཡག་གི་དེ་འདྲའི་གི་ཐོབ་ཐང་སྤྲད་པ་རེད། ད་གང་ལྟར་ཡང་ད་དེ་གི་ཡིག་ཆ་རྙིང་པ་དེ་གི་ག་རེ་ཧ་གོ་ཡོད་རེད་ཟེར་ན། གོང་མ་ཁྲི་ལ་མ་ཕེབས་གོང་ནས་ཀརྨ་པའི་གི་མཚན་སྙན་གྲགས་དེ་ཁོང་གིས་གསན་ནས་གདན་འདྲེན་ཞུ་དགོས་དགོངས་པ་རེད། དེ་ནས་རྗེས་ལ་ཁོང་གོང་མའི་ཁྲི་ལ་ཕེབས་ཚར་བའི་རྗེས་ལ་ཡང་གཙོ་བོ་དེ་ཁོང་ལ་ཡང་བཙུན་མོ་ཅིག་ཡོད་རེད། ཧོང་ཧོ་ཅིག་ཡོད་རེད། ཧོང་ཧོ་དེ་རུས་མིང་ཞུས་རེད། འོ་ད་དེ་ཆོས་ལ་དད་པ་ཞེ་པོ་ཅིག་འདུག་བ། ཆོས་ལ་དད་པ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་གི་སྐུལ་མ་བྱས་བྱས་ཁྱོད་རང་སྔོན་མ་གདན་འདྲེན་ཞུ་དགོས་བསམ་གྱི་ཡོད་པ། ད་ཁྱོད་རང་གོང་མ་ཆགས་ཚར་རེད། ད་གདན་འདྲེན་ཞུས་བྱས་བྱས་སྐུལ་མ་བྱས་པ་ཡིན་དུས་ཙང་ནས་དེ་གི་དེ་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནང་བློན་མགོན་པོ་ཤེས་རབ་ཟེར་ལ་སོགས་པའི་ད་ཕོ་ཉ་ལ་མངགས་བྱས་ཨ་ནི་རྒྱ་ནག་ལ་ཡང་གདན་འདྲེན་ཞུས་པ་རེད། ག་རེ་ནང་བློན་མགོན་པོ་ཤེས་རབ་དང་ཨ་ནི་རྒྱ་ཡི་བན་དེ་ཤེས་རབ་འོད་ལ་སོགས་པ། གོང་མའི་གི་བཀའ་ཡིག་འཁྱེར་བྱས་ཨ་ནི་བོད་ལ་ཡང་ཨ་ནི་གདན་འདྲེན་ཞུ་ག་ཅིག་ཕྱིན་པ་རེད། ད་དེ་བཀའ་ཡིག་དེའི་ནང་ལོགས་ལ་ཡང་ག་རེ་བྲིས་ཡོད་རེད་ཟེར་ན། ད་རེ་རེ་བཞིན་དུ་བཤད་མ་དགོས་ཤིང་དེའི་ནང་དོན་མདོར་བསྡུས་བྱས་བྱས་ཁྱེད་རང་ཚོ་ལ་ཅིག་ཞུས་པ་ཡིན་པ་ཡིན་ན། ད་དེ་བཀའ་ཡིག་དེ་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་བཀོད་ཡོད། དེའི་ནང་དོན་མདོར་བསྡུས་རུ་ཞུས་པ་ཡིན་ན། ང་ཟེར་དུས་ཙང་ད་རྒྱ་ནག་གོང་མ་ཟེར་བ་དང་། ང་རྒྱ་ནག་གོང་མ་སྔོན་མ་བྱང་ཕྱོགས་ལ་ཡོད་པའི་སྐབས་ལ་ཡང་ཨ་ནི་ཁྱེད་རང་གི་མཚན་སྙན་ཐོས་ནས་ལན་ཅིག་མཇལ་རོགས་བྱས་ན་བྱས་བྱས་དེ་འདྲའི་དྲན་མྱོང་། ད་ལྟ་ང་གོང་མའི་ཁྲི་ལ་སླེབས་ནས་ཨ་ནི་ཅིག་རྒྱལ་ཁམས་བདེ་འཇགས་སུ་འཁོད་ཡོད། དེ་ནས་ངས་བསམ་བློ་ཡུན་རིང་པོ་བཏང་བྱས་ནས་འདི་ལྟ་བུའི་གི་དེ་ནི་བའི་ག་རེ་ཟེར་ཅིག་བསྐལ་པ་བཟང་པོའི་གི་དུས་སྟོན་འདྲ་པོ་དེ། བསྐལ་པ་བཟང་པོའི་གི་ད་ཅིག་མི་ཐམས་ཅད་བསྐལ་པ་བཟང་པོ་ལ་སྤྱོད་ཡག་གི་བཀའ་དྲིན་འདི་ང་གཅིག་པུ་མ་ཡིན་པ་ཁྱེད་དང་མཉམ་དུ་ང་ཚོ་ཚང་མའི་གི་བསྐལ་པ་བཟང་པོའི་གི་དུས་སྟོན་འདི་མཉམ་དུ་ལོངས་སྤྱོད་དགོས་བསམ་པར་དེ་འདྲ་དྲན་བྱུང་། སྔར་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་ཨ་ནི་འགྲོ་བ་གཞན་ལ་སྙིང་བརྩེ་བའི་སྒོ་ནས་སེམས་ཅན་གྱི་དོན་མཛད་ཡོད་རེད། དེ་ནང་བཞིན་བྱས་ནས་ཁྱེད་རང་ཡིན་ན་ཡང་སངས་རྒྱས་དང་དགོངས་པ་གཉིས་སུ་མ་མཆིས་པ་རེད་འདུག་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཁྱེད་རྒྱ་ནག་ལ་ཡང་ཕེབས་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཡག་དང་ཨ་ནི་རྒྱལ་ཁམས་ལ་ཕན་བདེ་ཡོང་ཡག་ཨ་ནི་ངའི་གི་རེ་བ་ནང་བཞིན་བྱས་བྱས་ཁྱེད་རང་ངེས་པར་དུ་ཕེབས་རོགས་གྱིས། ད་ག་ནང་བཞིན་དམིགས་བསལ་དུ་ཨ་ནི་ངའི་གི་ཡབ་རྒྱལ་པོ། སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་མཁན་གྱི་ངའི་ཡབ་རྒྱལ་པོ་དང་ཨ་ནི་ངའི་གི་ཡུམ། ཧོང་ཐའི་ཧོ། འོ་ད་དེ་ཚོ་དགོངས་པ་རྫོགས་སོང་། དགོངས་པ་རྫོགས་ནས་ཡུན་རིང་པོ་ཕྱིན་སོང་། ཡིན་པ་ནས་ཁོང་རྣམ་པ་གཉིས་ལ་ངས་དྲིན་ལན་གསོ་དགོས་བསམ་གྱི་འདུག་དེ་ཡིན་པ་ནས་དྲིན་ལན་གསོ་ཡག་གི་ཐབས་ཤེས་ཀྱི་རྙེད་མ་སོང་། དེ་འདྲ་ཡིན་པ་ཡིན་དུས་ཙང་ད་ཁྱེད་དངོས་གནས་ཐབས་ལ་མཁས་པའི་འཕྲིན་ལས་ལ་བརྟེན་ནས་མཆོག་གི་དངོས་གྲུབ་ཐོབ་པ། སངས་རྒྱས་དང་དགོངས་པ་དབྱེར་མ་མཆིས་པ་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས། ཚེ་ལས་འདས་པ་དེ་ཚོ་ཅིག་རྣམ་པར་གྲོལ་བའི་གི་ཆོ་ག་མཛད་ཡག་གི་ཆེད་དུ། ད་ང་རང་ཚོ་བྱང་ཆུབ་སྤར་ཡག་འདས་མཆོད་བྱེད་ཡག་གི་ཆེད་དུ་ཨ་ནི་མྱུར་དུ་ཕེབས་རོགས་གྱིས་བྱས་བྱས་ད་དེ་འདྲའི་ཡི་གེ་ཅིག་བྲིས་ཡོད། ད་ཡི་གེ་འདི་འདྲ་ཞིག་སླེབས་པ་དེ་ལ་བརྟེན་ནས་ཨ་ནི་དེ་བཞིན་གཤེགས་པ་གིས་རྒྱ་ནག་ལ་ཕེབས་ཡག་ཞལ་བཞེས་གནང་བྱས་ཨ་ནི་རིམ་པས་བཞིན་དུ་མར་རྒྱ་ནག་ལ་ཕེབས་ཡིན་པ་རེད། ད་ལམ་ཁ་ལ་ཡང་གནས་ཚུལ་ག་རེ་བྱུང་དེ་ངས་དེ་རིང་ཞུ་མི་དགོས་བྱས། ད་མདོར་ན་དེ་བཞིན་གཤེགས་པ་རྒྱ་ནག་ལ་ཡང་ཕེབས་ནས་གོང་མ་ཡུང་ལོ་དང་མཇལ་འཕྲད་གནང་པའི་སྐོར་དེ་ཨ་ནི་རྒྱ་ཡི་གི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཡང་མང་པོ་ཞེ་དྲག་འདུག་ཕལ་ཆེར་ད་རྒྱ་ཡི་ལོ་རྒྱུས་ནང་ལོགས་ལ་དེ་བཞིན་གཤེགས་པ་དང་འབྲེལ་བའི་གི་གནས་ཚུལ་ཕལ་ཆེར་ཡིག་འབྲུ་ཁྲི་གཉིས་ལྷག་ཙམ་ཡོད་ས་རེད། ཕལ་ཆེར་དེ་བོད་ཀྱི་བླ་ཆེན་གཅིག་གི་སྐོར་རྒྱ་ཡི་ལོ་རྒྱུས་རྙིང་པ་ནང་ལ་འཁོད་པ་མང་ཤོས་རུ་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན། ཡོན་གོང་མའམ་ཧོར་གྱི་སྐབས་ལ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཨ་ནི་ད་མཛད་འཕྲིན་རྒྱས་པོ་ཞེ་པོ་བྱུང་བ་རེད། དེ་ཡིན་ན་ཡང་ཡོན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་འགྲོ་མགོན་ཆོས་འཕགས་སྐོར་མང་པོ་ཞེ་དྲག་མི་འདུག་ཨ་ནི་ད་ནང་བཞིན་གྱི་ད་བོད་ཀྱི་ བོད་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ཅིག་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པ་དེ་ཚོའི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་སྐབས་དེ་དུས་ཙ་ནས་དེ་བཞིན་གཤེགས་པ་རྒྱ་ནག་ལ་ག་འདྲ་ཞིག་ཕེབས་ཡོད་པ་དེ་ཚོའི་སྐོར་གནས་ཚུལ་ཞིབ་ཕྲ་འཁོད་ཡོད་པ་ཡིན་པ་རེད། ད་མདོར་ན་མེ་ཕག་1407་གི་ལོ་གི་ཟླ་བ་དང་པོའི་ཚེས་22་ཀྱི་ཉིན་མོ་དེ་ལ་ཡ། ད་དེ་ང་ཚོའི་བོད་པའི་རྩི་སྟངས་བྱས་དེ་འདྲ་རེད། རྒྱ་ནག་རྩི་སྟངས་བྱས་པ་ཡིན་ན་ཡུན་ལོའི་ཁྲི་ལོ་བཞི་པ། ཡུན་ལོ་ཁྲི་ལ་འཁོད་ནས་ལོ་བཞི་པ། དེ་ནས་ཟླ་བ་12་པའི་སྐབས་ལ་ཡ་ཨ་ནི་རྒྱ་ནག་གི་རྒྱལ་ས་ལ་ཡ་ཨ་ནི་དེ་བཞིན་གཤེགས་པ་ཕེབས་ཡོད་པ་རེད། སྐབས་དེ་དུས་རྒྱལ་ས་ག་རེ་ཟེར། རྒྱལ་ས་ནན་ཅིང་རེད། དེང་སང་པེ་ཅིང་རེད་བ། ད་ཕྱིས་སུ་མིང་གོང་མའི་གི་རྒྱལ་ས་དང་པོ་ནན་ཅིང་ཅིག་དེ་ནི་ཕྱིས་སུ་པེ་ཅིང་ལ་སྤོས་པ་རེད། བྱས་ཙང་ད་ནན་ཅིང་དེ་ལ་ཡ་ཕེབས་རེད། སྐབས་དེ་དུས་ཙ་ཕེབས་པའི་སྐབས་ལ་ཡ་ཀརྨ་པ་ནན་ཅིང་གྲོང་ཁྱེར་ལ་ཡ་ཕེབས་པའི་གི་གནས་ཚུལ་དེ་གི་པའི་གྲོང་ཁྱེར་ཡོངས་རྫོགས་དེ་པའི་འགུལ་སྐྱོད་རབ་ཐེབས་བྱས། ཨ་ནི་ཕོ་མོ་རྒན་གཞོན་ཕོ་མོ་མང་པོ་ཞེ་པོ་ཅིག་ད་ཀརྨ་པ་ཟེར་ཡ་ཅིག་ཕེབས་ཀྱི་ཡོད་རེད་བྱས་བྱས་དེ་གི་ལྟད་མོ་ལྟ་ག་ཡོང་བ་རེད། ད་སྐབས་དེ་དུས་ཙ་ནས་ཕེབས་བསུ་ཞུ་དུས་ཙ་ནས་ཕེབས་བསུ་ཞུ་མཁན་གྱི་ནང་ལོགས་ལ་ད་ཕེབས་བསུའི་གི་ཨ་ནི་བསུ་མ་སེར་ཕྲེང་གི་བཀོད་པ་གྲ་རྒྱས་པོ་ཞེ་དྲག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་གོང་མའི་གི་རྒྱལ་སྲས་དང་ཡོད་པ་ཙམ་དུ་མ་ཟད་པའི་རྒྱལ་སྲས་ལ་སོགས་པའི་གི་ད་ཅིག་བླ་ཆེན་དེ་འདྲའི་ག་རེ་ཟེར་མི་ཆེན་དེ་འདྲ་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་རྒྱ་ནག་གི་བན་དེ་ཟེར་མ་རེད་པས། རྒྱ་ནག་གི་རྒྱལ་བརྒྱུད་ནང་བསྟན་གྱི་གྲྭ་པ་ཁྲི་གཅིག་ཙམ་ཁྲི་གཅིག་ཁྲི་ལྷག་ཙམ་དང་ད་ག་ནང་བཞིན་གླང་པོ་ཆེ་30་ལྷག་ཙམ་ཅིག་ལ་ཡང་པའི་རྒྱན་སྣ་ཚོགས་ཀྱིས་བརྒྱན་ནས་དེ་འདྲས་ཀྱི་པའི་བསུ་མ་བྱས་པའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་སྐབས་འདི་གི་སྐབས་ལ་ད་དེ་བཞིན་གཤེགས་པ་དང་ཡོན་གོང་མ་མཇལ་འཕྲད་བྱེད་ཡ་དེ་ཕྱོགས་གཅིག་ནས་བཤད་པ་ཡིན་པས་ན། དེ་བཞིན་གཤེགས་པ་དེ་ད་དགུང་ལོ་23་ཙམ་མ་གཏོགས་ཕེབས་ཡོད་མ་རེད། དེ་དུས་ཙ་ནས་22 23་མ་གཏོགས་ཕེབས་ཡོད་མ་རེད། དེ་ནས་ཡིན་དུས་ཙང་བོད་ཀྱི་བླ་ཆེན་དེ་དགུང་ལོ་གཞོན་གཞོན་རུ་ཆགས་བསྡད་ཡོད་རེད། ད་དེ་ནས་ཡོན་གོང་ག་རེ་ཟེར་ཡོན་མ་རེད། ད་གོང་མ་ཡུང་ལོ་དེ་ལོ་47་ཙམ་ཕེབས་ཡོད་རེད། ད་དེ་དུས་ལོ་47་སླེབས་ནས་ཁོ་ད་གང་ལྟར་སྲིད་ཀྱི་ཐོག་ནས་ད་ཁོ་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་བསྡད་མཁན་གྱི་རྒྱལ་པོ་ཅིག་ཆགས་ཚར་བ། དེ་ནས་ཡིན་དུས་གཅིག་དེ་ནི་ད་ལོ་20་རྩ་གྲངས་ཅིག་གི་བླ་མ་ཅིག་རེད་བ། ལོ་ཆུང་ཆུང་ཅིག་རེད་བ། གཅིག་དེ་ནི་ད་ཁོ་ཉམས་མྱོང་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་གཅིག་དེ་ཆོས་ཀྱི་དབུ་ཁྲིད་རེད། གཅིག་དེ་སྲིད་ཀྱི་དབུ་ཁྲིད་རེད། དེ་ནས་ཡིན་དུས་ཙང་ནས་ད་ཡོན་གོང་མའི་སྐབས་ལ་ཡང་ཡོན་རྒྱལ་རབས་སྐབས་ལ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་ཕེབས་བྱས། ཨ་ནི་ད་ཅིག་སོག་པོའི་གི་སྤྱིར་བཏང་གི་ད་རྒྱ་ནག་ནང་ལོགས་རེད། དེའི་ནང་ནས་ཅིག་སོག་པོའི་གི་ནང་ལོགས་ལ་ཡང་ཅིག་བོད་བརྒྱུད་ནང་བསྟན་དང་བོད་ཀྱི་རིག་གནས་ཁྱབ་སྤེལ་བྱེད་ཡག་ལ་ཡང་ཨ་ནི་ད་ནུས་པ་ཆེན་པོ་ཐོན་ཡོད། ལྷག་པར་དུ་ཨ་ནི་སྔར་སོག་པོ་ལ་ཡང་ཡི་གེ་མེད་པ་ཡིན་དུས་ཙང་ནས་ཨ་ནི་འགྲོ་མགོན་ཆོས་འཕགས་ཀྱིས་ཡི་གེ་གསར་བཟོ་གནང་བྱས། ཡི་གེ་གསར་པ་བཟོས་གནང་ཡོད་རེད། ད་ག་ནང་བཞིན་ཡང་ཁྱེད་རང་ཚོ་མཁྱེན་དགོས་ཡ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ཀོ་རི་ཡའི་གི་ཡི་གེ་ཞིག་འདུག་ག་ད་ལྟ་ཀོ་རི་ཡའི་ཡི་གེ་དེ་འགྲོ་མགོན་ཆོས་འཕགས་ཀྱིས་གསར་བཟོ་གནང་བའི་གི་ཨ་ནི་ཧོར་གྱི་ཡི་གེ་རྙིང་པ་དེ་ལ་ཡ་ཁོ་ཚོས་དཔེ་མང་པོ་ཅིག་དེ་ནས་ཚུར་དཔེ་མང་པོ་ཞིག་ལེན་འདུག་ག་དེ་ནས་དུས་ཙང་ད་ལྟའི་གི་དེ་ཀོ་རི་ཡའི་གི་ཨ་ནི་འགྲོ་མགོན་ཆོས་འཕགས་ཀྱི་ཧོར་གྱི་ཡི་གེ་དེ་གཞི་རྩ་འདྲ་པོ་དེ་བོད་ཡིག་གཞི་རྩ་བྱས་བྱས་བཟོས་གནང་རེད་པ། དེ་ནས་ཡིན་དུས་ད་དེ་ཚོའི་བར་ལ་འབྲེལ་བ་ཞིབ་མོ་ཞིག་འདུག་ག་ད་དེ་ནས་དེ་བཞིན་གཤེགས་པ་རྒྱ་ནག་ལ་ཡང་ཕེབས་པའི་སྐབས་ལ་ཡང་གཙོ་བོ་དེ་སྐབས་དེ་དུས་ཙམ་མིང་རྒྱལ་རབས་དེ་གཙོ་བོ་དེ་རྒྱ་མི་རིགས་ཀྱི་བར་ག་རེ་ཞུ་བ་ད་སྲིད་དབང་བསྒྱུར་བྱས་པའི་སྐབས་རེད་པ། བྱས་ཙང་ཨ་ནི་བོད་བརྒྱུད་ནང་བསྟན་དང་བོད་ཀྱི་རིག་གནས་དེ་རྒྱ་མི་རིགས་ཀྱི་ཁྲོད་ལ་ཡང་ཅིག་ཁྱབ་སྤེལ་བྱེད་ཡག་ལ་ཡང་ནུས་པ་ཆེན་པོ་རུ་ཞིག་ཐོན་ཡོད་རེད་བསམ་དྲན་འདུག་དེ་ཐོན་ཡོད་པ་དེ་ག་འདྲ་རེད་ཟེར་ན། ཀརྨ་པ་དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་ཚར་བའི་རྗེས་ཀྱི་ལོ་200འི་རྗེས་སུ། ཨ་ནི་མིང་རྒྱལ་རབས་ཀྱི་དུས་མཇུག་ལ་ཡང་སྐྱེས་པའི་གི་ཨ་ནི་རྒྱ་ནག་གི་ཡུལ་སྐོར་བ་གྲགས་ཅན་ཞུས་ཞའོ་ཁེ་ཟེར་ཆོག་དེ་ཕལ་ཆེར་རྒྱ་ནག་གི་སློབ་དེབ་དེ་ཚོའི་ནང་ལོགས་ལ་ཁོའི་གི་དེ་གི་གནས་ཚུལ་འཁོད་ཡོད་རེད། རྒྱ་ནག་མི་ཚང་མས་ཅིག་སློབ་གྲྭ་དེ་ཚོའི་ནང་སློབ་དེབ་ནང་ལ། ཁོ་མི་སྐད་གྲགས་ཆེན་པོ་ཅིག་རེད། ཁོ་འཇང་གི་ལུང་པ་ལ་ཡང་ཡུན་ནན་ལ་འཇང་ལ་སླེབས་པའི་སྐབས་ལ་ཡང་། འཇང་ལ་ཐག་ཉེ་པོ་སླེབས་པའི་སྐབས་ལ་ཡང་རང་བཞིན་གྱིས་ཁོས་ག་རེ་དྲན་དགོས་ཟེར་ན། འོ་ད་འདིའི་གི་ལམ་ཁ་དེ་སྔོན་མ་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་ཕེབས་མྱོང་བའི་གི་ལམ་ཁ་དེ་རེད་བ་བསམ་བསམ་ཁོས་དྲན་པ་རེད། དེ་ག་འདྲ་ཟེར། དེའི་རྒྱུ་མཚན་ལ་བལྟས་ན་ག་རེ་ཟེར་ན། མིང་རྒྱལ་རབས་སྐབས་ལ་ཡང་དེ་བཞིན་གཤེགས་པའི་ཤུགས་རྐྱེན་ཆེན་པོ་ཡོད་པ་དང་། མི་མང་པོ་ཅིག་གིས་དེ་བཞིན་གཤེགས་པའི་གནས་ཚུལ་འདི་ག་རེ་ཞུ། དེ་བཞིན་གཤེགས་པ་ཟེར་ཡ་དེ་དེ་འདྲ་ཅིག་ཡོད་པ་ཅིག་ མི་ཤེས་ཡོན་ཅན་དེ་ཚོས་ཀྱིས་ཧ་གོ་ཡོད་པ་དེ་མཚོན་ཐུབ་རེད། དེར་ད། ད་སྐབས་དེ་དུས་ཙང་ནས་དེ་བཞིན་གཤེགས་པ་དང་རྒྱ་ནག་གོང་མ་ཐོག་མར་མཇལ་འཕྲད་གནང་པའི་སྐབས་ལ་ཡ། ད་གནས་ཚུལ་ངོ་མཚར་བ་ག་རེ་བྱུང་བ་རེད་ཅེས་བཤད་པ་ཡིན་ན། ད་ལོ་རྒྱུས་ནང་ལ་དངོས་སུ་ཡོད་མ་རེད་དེ་ཡིན་པ་ཡིན་ན་ཡང་། དེ་ནས་གསུང་རྒྱུན་ལ་ག་རེ་ཡོད་རེད་བསམ། དེ་གསུང་རྒྱུན་དེ་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་བྲིས་ཡོད་རེད། གསུང་རྒྱུན་ལ་ག་རེ་ཡོད་རེད་ཟེར་ན། གོང་མའི་གི་ད་ཀརྨ་པ་ཡིན་ཟེར་དེ་ད་མི་གཞན་དག་དང་མི་འདྲ་ཅིག་ཡོད་རེད་ཟེར་གྱི་འདུག་ཅིག་མངོན་ཤེས་ཡོད་རེད་ཟེར་གྱི་འདུག་ད་མངོན་ཤེས་ཡོད་པ་ཡིན་པ་ཡིན་ན། མཇལ་དར་ཅིག་ད་བསྣམས་ཡོད་ཀྱི་རེད་དགོངས་བྱས། ཨ་ནི། རྒྱ་ནག་གོང་མ་ཁོ་རང་གི་དུང་དཀར་གཡས་འཁྱིལ་ཅིག་སྦས་བྱས་ནས་ཨ་ནི། བསྣམས་ཕེབས་ཡོང་རེད། ཁོང་བསུ་ག་ཕེབས་ཡོང་རེད། བསུ་ག་ཕེབས་ཡོང་དུས་ཙང་ནས་ཨ་ནི། ཀརྨ་པ་མཇལ་མ་ཐག་ཏུ་ཨ་ནི་དུང་དཀར་གཡས་འཁྱིལ་དེ་ཨ་ནི་དེ་བཞིན་གཤེགས་པ་ལ་ཡང་ཕུལ་བ་རེད། ཕུལ་དུས་ཙང་ནས། ཨ་ནི། དེ་བཞིན་གཤེགས་པས་ཀྱང་ལམ་སང་ཁོང་གི་སྐུ་འབག་གི་ནང་ལོགས་ལ་ཨམ་ཕྲག་ནང་ལོགས་ནས་དུང་དཀར་གཡས་འཁྱིལ་གྱི་བཏོན་བྱས་ལམ་སང་གནང་རེད། གནང་དུས་ཙང་ནས་ཨ་ནི་ག་རེ་ཟ། རྒྱ་ནག་གོང་མ་ཏོག་ཙམ་ཧ་ལས་རེད། ཨོ་སྔོན་ཆད་ཅིག་ཡོད་ཡོད་ས་རེད་ད་བསམ་བསམ་རོགས་ཅིག་དེ་འདྲ་ཅིག་དཔེ་ཧ་ལས་པ་རེད། ཨ་ནི་ཕྱིས་སུ་ད་དུང་དཀར་གཉིས་ཡོད་རེད་ད། རྒྱ་ནག་གོང་མས་ཕུལ་བཞག་པ་ཅིག་དང་དེ་བཞིན་གཤེགས་པས་ཕུལ་བཞག་དུང་དཀར་གཉིས་ཀ་ལ་ཡང་གསེར་ཤོག་བརྒྱབ་བྱས། ང་ཚོ་གསེར་གྱི་གཤོག་པ་བརྒྱན་ནས་ཨ་ནི་ཡང་བསྐྱར་དེ་བཞིན་གཤེགས་པ་ལ་ཡང་ཕུལ་བ་རེད། དེ་ནས་ཡིན་དུས་ཙང་དེའི་གི་དུང་དཀར་དེ་ཕྱིས་སུ་རྟེན་གནྡྷོ་ལའི་གི་མཆོད་རྫས་ཀྱི་ནང་ལོགས་ལ་ཡང་ཨ་ནི་དུང་དཀར་གཡས་འཁྱིལ། ད་གང་ཅི་ལག་པའི་གི་ནང་ལོགས་ལ་ཡང་ལག་པ་གང་ཙམ་ཅིག་དེ་འདྲ་ཅིག་ཆུང་གཉིས་ཡོད་རེད། འོ་ད་དེ་རེད་བྱས་བྱས་ཨ་ནི་གསུང་སྲོལ་འདུག་བྱས་བྱས་ད་དཔའ་བོ་གཙུག་ལག་ཕྲེང་བའི་གི་འདུག་སེ་བྲིས་གནང་ཡོད་རེད། ཡིན་ན་ཡང་དེ་ལོ་རྒྱུས་དངོས་གནས་ནང་དེ་ཡོད་ས་མ་རེད། ད་ཡིན་མིན་ནི་གསུང་རྒྱུན་རེད་ཤག་སྐབས་དེ་དུས་ས་ནས། རྒྱ་ནག་རྒྱལ་པོ་དེ་ནས་ཀརྨ་པ་ཅིག་བསུ་ག་འགྲོ་དུས་ས་ནས་ད། ཀརྨ་པ་ཕེབས་ཡོང་དུས་ས་ནས་ད་རྒྱ་ནག་རྒྱལ་པོ་བསུ་མ་ལ་ཕེབས་པ་རེད་པ། བསུ་མ་ལ་ཕེབས་དུས་ས་ནས་བསུ་མ་ལ་འབྱོན་ཡ་ཡོད་མ་རེད་བྱས་བྱས་བློན་ཆེན་དེ་འདྲས་ཀྱིས་བཀག་འགོག་བྱས་པ་དེ་འདྲས་ཀྱི་ལོ་རྒྱུས་ཡིན་པ་ཡིན་ན་རྒྱ་ནག་གི་ཅིག་ལོ་རྒྱུས་ནང་ལ་གསལ་པོ་ཡོང་བསྡད་འདུག་དེ་ཡིན་ན་དཔེ་ཆ་བཞག་པ་ཡིན་པ་ཡིན་ན། 大明大政记 ཟེར་ཡ་ཅིག་དེ་འདྲ་ཅིག་གི་ཡིག་ཆ་ཞིག་འདུག་བ། འོ་ད་དེའི་ནང་ལོགས་ལ་ཡང་ག་རེ་བྲིས་འདུག་ཟེར་ན། ཟླ་བ་དྲུག་པར་ནུབ་ཕྱོགས་ཀྱི་བཙུན་པ་རིན་ཆེན་ཆོས་ཀྱི་རྒྱལ་པོ་རྒྱལ་ཁབ་ཆེན་མོར་ཕེབས་པའི་ཚེ། གོང་ནས་སྐུ་ངོ་མ་ཆིབས་བསྒྱུར་གྱིས་བསུ་མར་ཕེབས་དགོས་དགོངས་པའི་ཚེ། མཛོད་བློན་ཤག་ཡོན་ཅི་ཞེས་པས་ནན་ཏན་ཆེན་པོས་བཤོལ་བཏབ་ནས། ཡོན་ཅི་ན་རེ། མཐའ་མི་འདི་དག་ཡིད་སྨོན་ཆེན་པོས་ཐག་རིང་ནས་ཡོང་བ་ལ་རྒྱལ་བློན་གྱི་གུས་ལུགས་ལྟར་གནང་ན་འོས་པ་ལས། གོང་ནས་དེ་ལྟར་གནང་ན་འོག་ནས་དེ་ལས་ལྷག་པ་བྱེད་ངེས་པས་དེ་ནས་བཟུང་གུས་ལུགས་མེད་པར་འགྱུར་ཞེས་ཞུས་པས་གོང་མ་ན་རེ། ཁྱོད་ཀྱིས་ཧན་ཡུས་ཀྱི་སྟངས་ཀ་བྱ་རྒྱུ་ཡིན་ནམ་ཞེས་གསུངས། ཉིན་གཞན་ཞིག་ལ་ཆོས་ཀྱི་རྒྱལ་པོ་ཚོམས་ཆེན་ཟུར་མར་བཞུགས་པའི་ཚེ། གོང་མས་ཡོན་ཅི་ལ་ཕྱག་འཚོལ་ཅིག་གསུངས་པས། བླུན་པོ་དང་ཉམ་ཆུང་ཡང་རྒྱལ་ཕྲན་ཐམས་ཅད་ཀྱི་མགོ་མ་ཡིན་པས། མཐའ་མི་ནི་སྨོས་ཅི་དགོས། གོང་མ་ཆེན་པོས་བློན་པོའི་ཞབས་འདྲེན་དུ་མི་འདོད་པས་སྲོག་ལ་ཐུག་ཀྱང་བཀའ་བཞིན་སྒྲུབ་མི་ནུས་སོ། ཟེར་བས་གོང་མ་བཞད་དོ། ད་ངས་དེ་འགྲེལ་བཤད་དེ་མདོར་བསྡུས་རེ་ཞུ་གི་ཡིན་ད། དེ་ག་རེ་ཟེར་ན། ད་ནུབ་ཕྱོགས་ཀྱི་ཨ་ནི་ག་རེ་ཡིན་ན་གྲྭ་པ་ཡིན་ན་ད་ཁོ་ཚོས་ལབ་དགོས་རེད་བ། ད་གྲྭ་པ་ཡིན་ན་བཙུན་པ་ཡིན་ན་དེ་རིན་ཆེན་ཆོས་ཀྱི་རྒྱལ་པོ་ཟེར་མཁན་དེ་ག་རེ་ཟེར་དེ་རྒྱལ་ས་ལ་ཡར་ཕེབས་སོང་། དེ་དུས་ཙང་ན་ཨ་ནི་རྒྱལ་པོ་སྐུ་ངོ་མ་མར་ཕེབས་བསུ་ལ་ཡར་ཕེབས་དགོས་དགོངས་འདུག་ད་དེ་ཕེབས་དགོས་དགོངས་དུས་སྐབས་དེ་དུས་ཙང་ན་ད་མཛོད་བློན་ཟེར་ད་དེང་སང་རེད། Treasury Minister། དཔལ་འབྱོར་བློན་ཆེན། དཔལ་འབྱོར་བློན་ཆེན་དེ་གིས་ཨ་ནི་དཔེ་ནན་ཏན་ཆེན་པོའི་སྒོ་ནས་རྩ་ནས་ཕེབས་རྒྱུ་ཡོད་མ་རེད་ཟེར་བྱས་ཨ་ནི་ཁོང་ལ་ཡང་ཞུ་བ་འཐེན་པ་རེད། ཁོས་ག་རེ་ལབ་པ་རེད་ཟེར་ན། འདི་ཚོ་མཐའ་མི་འདི་ཚོ་ཟེར་ན་མཐའ་ནས་དཔེ་ཅིག་ག་རེ་ལུང་པ་ཁུག་ཀྱོག་ནས་ཡོང་བསྡད་མཁན་མི་འདི་ཚོ་ད་ཁོ་རྒྱལ་ས་ལ་ཡོང་དུས་ཙང་ཁོ་ཚོ་དཔེ་ཧ་ལས་ཧང་སང་སླེབས་ཡོང་གི་རེད་ཐག་རིང་པོ་ནས། དེ་ཚོ་ལ་ཡང་ཨ་ནི་ཅིག་རྒྱལ་པོ་དང་བློན་པོའི་གི་རྒྱལ་པོ་དང་འབངས་ཀྱི་ཨ་ནི་གུས་ཞབས་བྱེད་སྟངས་དེའི་གི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཅིག་གི་ཨ་ནི་ད་ལྟ་དེ་གོང་མ་ཁོ་རང་མར་ཕེབས་ནས་བསུ་ག་ཕྱིན་པ་ཡིན་མིན་ན། འདི་འདྲའི་གནང་ནས་གུས་ཞབས་ཆེན་པོ་གནང་ཡིན་མིན་ན། ཨ་ནི་གོང་མའི་འོག་ལ་བསྡད་མཁན་མི་དེ་ཚོས་ཀྱི་དེ་ལས་ལྷག་པ་ཅིག་བྱས་བཞག་རེད། དེ་ནས་དུས་ཙང་ན་གུས་ཞབས་རྩ་ནས་མེད་མཁན་ཆགས་འགྲོ་རེད་ཟེར་ནི། དེ་འདྲའི་ཅིག་ཡར་ཞུ་དུས་ཙང་ནས་དགོངས་པ་ཏོག་ཙམ་དགོངས་པ་རེ་ཚོམ་མེད་འགྲོ། ཨ་ནི་ཁྱོད་རང་གིས་ཧན་ཡུས་ཟེར་ཡ་དེ་ད་རྒྱ་ནག་གི་ལོ་རྒྱུས་ཅིག་ཡོད་རེད། ད་ཧན་ཡུས་ཀྱི་བྱེད་སྟངས་བྱེད་ཀྱི་ཡིན་པས་བྱས་བྱས་དེ་གསུངས་འདུག་བ། ད་དེ་ད་ལོ་རྒྱུས་དེ་བཤད་མ་དགོས་བྱས། ད་དེ་ལས་ཀྱང་ཁྱད་མཚར་དེ་ག་རེ་ཟེར་ན་ཡང་ཉི་མ་གཅིག་ལ་ཡང་དེ་བཞིན་གཤེགས་པ་ཚོམས་ཆེན་ཟུར་མ། ད་ནམ་རྒྱུན་ཚོམས་ཆེན་ཆེ་དེ་མ་ཡིན་པ་བྱས་བྱས་ཚོམས་ཆེན་ག་རེ་དངོས་གཞི་དེ་མ་ཡིན་པའི་ཚོམས་ཆེན་ཟུར་གྱི་ཚོམས་ཆེན་ཅིག་ཡོད་ཟེར་བ། འོ་དེའི་ནང་ལ་ཡང་དེ་བཞིན་གཤེགས་པ་བཞུགས་པའི་སྐབས་ལ་ཡང་ཨ་ནི་ད་གིན་ཁ་སང་སྔོན་མ་དེ་དེ་བཞིན་གཤེགས་པ་བསུ་ག་འགྲོ་ཡག་ཡོད་མ་རེད་ཟེར་མཁན་བློན་པོ་དེ་ལ་ཡང་གོང་མས་བཀའ་བཏང་བྱས། འོ་ད་དེ་བཞིན་གཤེགས་པ་འདིར་བཞུགས་ཡོད། ད་ཁྱོད་རང་ཕྱག་འཚོལ་གསུངས་འདུག་བ། ཕྱག་འཚོལ་གསུངས་དུས་ཙང་ནས་ཨ་ནི་བློན་པོ་ཁོས་ཀྱིས་ག་རེ་ལབ་འདུག་ཟེར་ན། ད་སྤྱིར་བཏང་ང་དཔེ་བློན་པོ་ཉམ་ཆུང་ཅིག་རེད། ཡིན་ན་ཡང་ངའི་གི་དེ་གོ་གནས་དེ་རྒྱལ་ཕྲན་ཐམས་ཅད་ཀྱི་མགོ་ལ་ཡང་བསྡད་མཁན་གྱི་གོ་གནས་ཡོད་མཁན་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་ལུང་པ་ཁུག་ཀྱོག་གི་མི་དེ་ཚོ་ད་བཤད་མ་དགོས། དེ་འདྲ་ཡིན་དུས་ཙང་ན་ད་ངའི་སྐོར་ལ་ཡང་ཕྱག་འཚལ་བ་ཡིན་ན་ང་རྒྱ་ནག་གོང་མ་ཆེན་པོའི་གི་བློན་པོ་ཅིག་ཡིན་དུས་དེ་གི་ཞབས་འདྲེན་ཆགས་ས་རེད། དེ་འདྲ་ཡིན་དུས་ཙང་འོ་ད་འཆི་སྲོག་ལ་ཐུག་ན་ཡང་དེ་ནི་ག་རེ་ཟེར་ཕྱག་འཚལ་གི་མིན། ད་རེས་བཀའ་སྒྲུབ་ཐུབ་ས་མ་རེད་ཟེར་བྱས་ཞུས་པ་རེད། དེ་དུས་ཙང་ན་ཨ་ནི་གོང་མ་གད་མོ་ཏོག་ཙམ་ཤོར་རེད་ད། མི་དཔེ་ལྟ་བ་མཁྲེགས་པོ་ཞེ་པོ་ཅིག་འདུག་ཀླད་པ་རྙིང་པ་ཞིག་ད་དེང་སང་སྐད་ཆ་བཤད་ན་ཀླད་པ་རྙིང་པ་ཞེ་པོ་ཅིག་འདུག་བསམ། དགོངས་མེད་འགྲོ། གང་ལྟར་དེ་འདྲ་བྱས་བྱས་དེ་འདྲའི་གི་ལོ་རྒྱུས་ཡོད་རེད། ད་གང་ལྟར་སྐབས་དེ་དུས་ཙང་ནས་རྒྱ་ནག་གོང་མའི་གི་བཀུར་བཟོས་བདག་རྐྱེན་ཞེ་པོ་ཅིག་བྱས་པའི་གི་ད་གང་ལྟར་བློན་པོ་དེ་ཚོ་ཡིན་པས་ན་ད་བློ་ཡུལ་མ་ཤོང་བ་དེ་འདྲ་རུ་ཅིག་གནང་པའི་གི་མཚོན་རྟགས་རུ་འདུག་ཟིན་པ་འདྲ། ད་དེ་ནས་གང་ལྟར་ཡང་ན་དེ་བཞིན་གཤེགས་པ་ནན་ཅིང་ལ་བཞུགས་པའི་སྐབས་ལ་ཡ་ཨ་ནི་རྒྱ་ཡི་ལོ་གསར་གྲ་རྒྱས་པོ་དེ་འདྲའི་བཏང་མྱོང་ཡོད་རེད། ཁོང་ཏག་ཏག་ག་རེ་ཁོང་ཕེབས་ཡག་གི་དུས་ཚོད་དེ་རྒྱ་ནག་གི་ཟླ་བ་12པའི་གི་ནང་ལོགས་ཕེབས་འདུག་བ། དེ་ནས་དེའི་རྗེས་ལ་ཡང་ཟླ་བ་དང་པོ་རེད་བ། དེ་ནས་རྒྱ་ནག་གི་ལོ་གསར་གྲ་རྒྱས་པོ་ཞིག་བཏང་གནང་། དེ་དུས་ཙང་ན་རྒྱ་ནག་གོང་མ་དང་མཉམ་དུ་ཨ་ནི་ལོ་གསར་ལ་ཡ་ལོ་གསར་དེ་ཚོ་ཡིན་ནས་ཕུན་སུམ་ཚོགས་པ་ཞིག་གནང་། སྐབས་དེ་དུས་ཙང་ན་གོང་མའི་གི་ཀརྨ་པ་ལ་ཡ་སྐུ་མགྲོན་ཆེ་ཤོས་རེད་བ། དེ་འདྲའི་གི་ཨ་ནི་གུས་ཞབས་གནང་བྱས་ག་དུས་ཡིན་པ་ཡིན་ན་ཡང་གྲལ་གཡོན་གྱི་གྲལ་མགོ་ལ་ཡ་བཞུགས་བཅུག་གི་རེད། ད་ཡང་དེ་ང་ཚོ་ཏོག་ཙམ་འདྲ་མ་རེད། ད་ག་རེ་ཟེར་ན། སྤྱིར་བཏང་གི་གཡས་མཐོ་བ་རེད་གཡོན་མཐོ་བ་རེད་ཟེར་ད་ང་ཚོ་བོད་པ་ལ་ཞེ་པོ་ཅིག་བཤད་བསྡད་ཡོད་རེད་ད། ད་ཡིན་ན་མཐའ་གཅིག་ཏུ་ངེས་པ་མི་འདུག་དེ་ཡིན་ན་རྒྱ་ནག་ལ་ཡང་གཙོ་བོ་དེ་གྲལ་གཡོན་དེ་མཐོ་བ་རེད་བརྩི་གི་ཡོད་རེད། བྱས་ཙང་ཨ་ནི་གཡོན་གྱི་གྲལ་མགོ་ལ་ཡང་བཞུགས་བཅུག་པ་རེད། སྤྱིར་བཏང་རྒྱ་ནག་གོང་མ་མཇལ་བའི་སྐབས་ལ་ཡང་མི་སུ་ཡིན་པ་ཡིན་ན་ཡང་ཕྱག་འཚལ་དགོས། ལམ་སང་པུས་མོ་བཙུགས་བྱས་ཕྱག་འཚལ། ཡིན་ན་ཡང་ཀརྨ་པ་ལ་ཀརྨ་པའི་ཕྱག་འཚལ་མི་དགོས་པ་ཙམ་དུ་མ་ཟད་པའི་ཞབས་ཕྱི་བླ་ཆེན་དེ་ཚོ་དང་སྐུ་འཁོར་གྲྭ་པ་དེ་ཚོ་ཡིན་ན་ཡང་ཨ་ནི་གོང་མ་མཇལ་དུས་ཙང་ནས་ཕྱག་འཚལ་མི་དགོས་པ་དེ་འདྲའི་གི་ཨ་ནི་བཀའ་ཕེབས་པ་རེད། ད་དེ་ནས་ཟླ་བ་2པའི་ཚེས་15། ད་ཟླ་བ་དང་པོ་ཚར་སོང་ང་། ད་དེ་ནས་ཟླ་བ་2པའི་ཚེས་15ནས་བཟུང་སྟེ་ཨ་ནི་གོང་མའི་གི་བཀའ་ནང་བཞིན་བྱས་བྱས། ད་གོང་མ་གི་ཀརྨ་པ་གདན་འདྲེན་ཞུ་ཁར་རྒྱུ་མཚན་རུ་གཙོ་བོ་གཅིག་ག་རེ་ཟེར་ན་ཁོ་རང་གི་ཡབ་དང་ཡུམ་འདི་གི་དེ་དགོངས་པ་རྫོགས། དེ་གི་དགོངས་རྫོགས་སྒྲུབ་ཡག་དང་ཨ་ནི་ཅིག་མིང་གི་རྒྱལ་རབས་དང་པོ་བཙུགས་པའི་སྐབས་ལ་ད་མི་མང་པོ་ཞེ་པོ་ཅིག་དམག་བརྒྱབ་ནས་མི་མང་པོ་ཞེ་པོ་ཅིག་ཤི་ཡིན་པ་ཡིན་དུས་ཙང་ན་ཨ་ནི་དེ་ཚོའི་ཆེད་དུ་ག་རེ་ཞུ་ཅིག་གཤིན་པོ་དེ་ཚོའི་ཆེད་དུ་ཨ་ནི་སྒྲིབ་སྦྱོང་གི་ཆོ་ག་ཚུགས་ཡག་ཐུགས་སུ་རེད་འདུག་བ། དེ་ནས་ཡིན་དུས་ཙང་ད་ཟླ་བ་2པའི་གི་ཚེས་5ནས་བཟུང་སྟེ་ཨ་ནི་གོང་མའི་གི་བཀའ་ནང་བཞིན་བྱས་བྱས་ལིང་གུ་སི་སྡེར། གོང་མའི་ཡབ་ཡུམ་གཉིས་དང་ཨ་ནི་ཅིག་གཡུལ་ལས་ཤི་བའི་དམག་མི་དེ་ཚོ་དང་ད་ག་ནང་བཞིན་གནམ་འོག་གི་གཤིན་པོ་ཐམས་ཅད་ཀྱི་དོན་དག་ལ་ཡང་ཨ་ནི་རྒྱལ་དབང་ཀརྨ་པ་ཁོ་རང་གིས་ཨ་ནི་རྒྱལ་བ་རྒྱ་མཚོའི་གི་དཀྱིལ་འཁོར་བཞེངས། ཨ་ནི་དེའི་ཕྱག་རོགས་བླ་མ་དེ་ཚོས་ཀྱིས་ཨ་ནི་གསང་བ་འདུས་པ་ལ་སོགས་པའི་གི་སྒྲུབ་ཁག་12ཚོགས་ནས། སྒྲུབ་པ་ཁག་12ཚོགས་ནས་ཨ་ནི་དུས་གཅིག་ཏུ་ཚོགས་ནས། ཨ་ནི་སྒྲུབ་པ་ཚུགས་ནས་ཨ་ནི་ཆོ་ག་བཏང་གནང་ཡིན་པ་རེད། དེ་མ་ཡིན་པར་རྒྱ་ནག་གི་ཕྱོགས་གང་ས་གང་ནས་དགེ་འདུན་ཁྲི་གཉིས་ཙམ་འཛོམས་འདུག་སྐབས་དེ་དུས་ཙང་ཁྲི་གཉིས་ཙམ་འཛོམས་རྗེས་ད་གང་ལྟར་དེ་ལ་ཡང་ཆོ་ག་རྒྱ་ཆེན་པོ་ཞེ་དྲག་ཚུགས་གནང་ཡིན་པ་རེད། ཆོ་ག་དབུ་ཚུགས་པའི་གི་ཉིན་མོ་དེ་ལ་ཡང་ཨ་ནི་རྒྱ་ནག་གོང་མ་ཁོ་རང་དངོས་སུ་བྱོན་བྱས་ཨ་ནི་ཚོགས་པ་ཚུགས་མཁན་ཐམས་ཅད་ལ་ཡང་འབུལ་བ་ཕུལ། ད་ག་ནང་བཞིན་དཀྱིལ་འཁོར་རེ་རེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ང་ཚོས་ཅིག་ནམ་རྒྱུན་མཇལ་དར་ཕུལ་གྱི་ཡོད་པ་ནང་བཞིན་ཁོ་རང་གི་དར་གོས། དར་གོས་ཕྱི་ནང་རེ་རེ་ཡོད་པ། གོང་མ་ཁོ་རང་རང་གི་དངོས་སུ་ཕུལ། དེ་འདྲ་གནང་ཡིན་པ་རེད། ད་གང་ལྟར། དེ་འདྲ་བྱས་ནས་ད་གང་ལྟར་ཚེས་པ་5ནས་བཟུང་སྟེ། ཟླ་བ་2པའི་ཚེས་པ་5ནས་བཟུང་སྟེ་ཚེས་པ་18ཀྱི་བར་ལ་ཡ། ཨ་ནི། ད་གཤིན་པོ་དེ་ཚོའི་ཆེད་དུ་ཆོ་ག་མཛད་ནས། ད་དེ་ཆོ་ག་དེ་མཛད་པའི་རིང་ལ་ཡ་ཨ་ནི་རྒྱ་ནག་གོང་མ་དང་བཙུན་མོ་གཉིས་ཀ་ལོ་ཉི་མ་རྟག་པར་རེ་ཞིག་ཨ་ནི་ཀརྨ་པའི་སྐུ་མདུན་ལ་ཡ་ཕེབས་བྱས་ དབང་ཞུས་དེ་འདྲ་གནང་གི་ཡོད་རེད། ཨ་ནི་བླ་མ་གཞན་དག་དེ་ཚོས་ཀྱིས་ཨ་ནི་ད་རང་སོ་སོ་གི་བྱང་ཆོག་དེ་ཚོ་བྱང་ཆོག་བྱས་དེ་ཚོ་འདུག་བྱས་བྱས་བྱེད་ཀྱི་ཡོད་རེད། ད་ངས་དེ་ཡང་གཤམ་ལ་ངས་ཁྱེད་རང་ཚོ་ལ་ཡང་འདི་ཕུལ་ཡ་ཡིན། འདི་ག་རེ་ཟེར་ན། ལིང་གུ་སི། ལིང་གུ་སི་སྡེ་ཟེར་ཡ་དེ་ཡིག་ཆ་རྙིང་པ་ན་ཡོད་བསྡད་པ་དེ་རེད། ལིང་གུ་སི་ཟེར་ཡ་དེ་ད་གང་ལྟར་དགོན་པ་གཅིག་གི་མིང་རེད། སྡེ་ཟེར་ཡ་དེ་སྐབས་དེ་ལ་དགོན་པ་ལ་སྡེ་ཟེར་ཡ་དེ་ཡོང་གི་འདུག་ག་འོ་ད་དེ་རེད་ཤག་ལིང་གུ་སི་སྡེ་ཟེར་བྱས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་ནན་ཅིང་ལ་ཕེབས་དུས་བཞུགས་ས་འདི་རེད། བཞུགས་ས་འདི་རེད་ལ་ཕྱིས་སུ་ཨ་ནི་ལིང་གུ་སི་དེ་ཀརྨ་པ་དེ་བཞིན་གཤེགས་པ་ལ་ཕར་ཅིག་ཕུལ་བའི་བཟོ་འདྲ་བྱས་བྱས་ཨ་ནི། ད་འདི་དགོན་པ་འདི་ཅིག་ཀརྨ་བཀའ་བརྒྱུད་ཀྱི་དགོན་པ་རུ་ཅིག་ཆགས་ཡིན་པ་རེད། དེ་འདྲ་ཡིན་དུས་ད་ཕྱིས་སུ་བར་དུ་ལ་ཡ། ཨ་ནི། འདིའི་ལིང་གུ་སི་བྱས་བྱས་ད་ལིང་གུ་སིའི་དགོན་པ་ལིང་གུ་དགོན་པ་འདི་དང་ད་ག་ནང་བཞིན་གྱི་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་ཀརྨ་པའི་གི་ཡང་དགོན་པ་ཁ་ཤས་ཡོད་རེད། དེ་དང་། ཨ་ནི་སྔོན་མ། སོག་པོའི་སྐབས་ལ་ཡ་ཡོན་རྒྱལ་རབས་སྐབས་ལ་ཡ་ཡང་སྟག་རྡོ་ལ་ཡིན་པའི་ནས་དགོན་པ་རྒྱ་ཀརྨ་པའི་དགོན་པ་ཁ་ཤས་ཡོད་རེད། འོ་ད་དེ་ཚོ་ལ་ཡ་ཕྱིས་སུ་བར་དུ་ལ་ཡ་ཨ་ནི་དེ་ཚོའི་གི་བླ་མ་དེ་ཚོ་བསྐོ་ཡག་དང་དེ་ཚོ་ཚང་མ་ལོ་སྒར་ཆེན་རང་ནས་གནང་གི་ཡོད་རེད། སྒར་ཆེན་རང་ནས་གནང་བྱས་སྐབས་དེ་དུས་ས་ནས་ད་ཅིག་རྒྱ་ནག་ལ་ཡ་དགོན་པ་ག་ཚད་ཡོད་པ་དེ་ཚོའི་གི་ཐོ་དེ་ཚོ་མཇལ་ཡག་འདུག་བྱས་བྱས་ཨ་ནི་དཔའ་བོ་གཙུག་ལག་ཕྲེང་བས་ཀྱིས་གསུངས་ཡོད་རེད། ད་གང་ལྟར་ཡང་འདི་མཆོད་རྟེན་འདུག་ད་ཡིན་པས་ན་དེང་སང་ད་ཐབས་སྐྱོ་བ་རུ་དེ་ལ་ཡ་ཨ་ནི་ལིང་གུ་དགོན་པ་དེ་ཕྱིའི་གི་དབྱིབས་འདྲ་པོ་དེ་ཕལ་ཆེར་ད་བཞུགས་བསྡད་པ་མ་གཏོགས་པའི་དེའི་ནང་འདི་མཆོད་རྟེན་དེ་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དེ་ཕྱིའི་གི་རྣམ་པ་དེ་ཡོད་པ་ཙམ་མ་གཏོགས་ནང་ལོགས་ལ་ད་དགོན་པ་རུ་ཆགས་ཀྱི་ཡོད་ས་མ་རེད། ད་དེང་སང་ཅིག་འགྲེམས་སྟོན་ཁང་འདྲ་པོ་ཅིག་འདུག་ཅེས་བཟོས་ཞུས་ས་རེད། ད་དེ་བཞིན་གཤེགས་པའི་གི་ད་གིན་ངས་ཞུས་པའི་མིན་ན་ཆོ་ག་རྒྱ་ཆེན་པོ་གནང་ས་ས་ཆ་ཡིན་པས་ན་འདིའི་ས་ཆ་འདི་ཆགས་རེད། འོ་ཡ། ད་དེ་ནས་ཡང་ཁྱེད་རང་ཚོར་ཞུ་ཡ་ཅིག་ག་རེ་ཟེར་ན། ད་ལྟ་བོད་ལ་ཡ་བོད་ལྗོངས་དཔེ་མཛོད་ཁང་ལ་ཡ་ཉར་ཚགས་བྱས་པའི་ངོ་མཚར་བརྒྱ་རྩ་ཟེར་ཡ་ཅིག་ད་དེ་འདྲས་ཀྱི་རི་མོ་རིང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ལོ་600འི་གོང་ལ་ཡ། ཀརྨ་པ་དེ་བཞིན་གཤེགས་པ་ནན་ཅིང་ལ་ཕེབས་པའི་སྐབས་ལ་ཡ་བྱུང་བའི་ངོ་མཚར་གྱི་གནས་ཚུལ་མང་པོ་ཅིག་དེའི་ནང་ལ་བཀོད་ཡོད་པ་ཡིན་པ་རེད། ད་སྐབས་དེ་དུས་ཙང་ནས་ད་ལྟ་ནང་བཞིན་པར་རྒྱག་དང་བི་ཌི་ཡོ་རྒྱག་བརྙན་པར་རྒྱག་དེ་འདྲས་མེད་པ་ཡིན་དུས་ཙང་ནས་དེ་ནི་མིང་གོང་མའི་གི་ཨ་ནི་མི་རབས་རྗེས་མ་དེ་ཚོའི་གི་སྐབས་དེའི་གི་ངོ་མཚར་བའི་གནས་ཚུལ་དེ་ཚོ་དེ་ནི་ཧ་གོ་ཡག་གི་ཆེད་དུ་ཉིན་ཐོ་བྲིས་པ་ནང་བཞིན་བྱས་བྱས། ཨ་ནི་ཕོ་བྲང་གི་རི་མོ་འབྲི་མཁན་དེ་ཚོ་ལ་ཡ་ཟླ་བ་2པའི་ཚེས་15ནས་ཟླ་བ་2པའི་ཚེས་18བར་དང་། ད་ག་ནང་བཞིན་ཟླ་བ་3པའི་གི་ཚེས་3ནས་ཟླ་བ་ཨ་ནི་18བར་གྱི་ངོ་མཚར་བའི་གནས་ཚུལ་དེ་ཚང་མ་ལོ་ཨ་ནི་བྲིས་བཅུག་ད་འདིའི་རི་མོ་འདི་ངས་ཁྱེད་རང་ཚོ་ལ་སྤྱན་ཐོག་ཕུལ་བའི་རི་མོ་འདི་རི་མོ་དངོས་གནས་དེ་མ་དཔེ་དངོས་གནས་དེ་མ་རེད། ཕྱིས་སུ་ངའི་གི་ཐེ་ཝན་ལ་ཡང་ང་རང་གི་རི་མོ་ང་ལ་ཡང་རི་མོ་བསླབ་མཁན་དགེ་རྒན་ཅིག་ཡོད། ཁོང་གིས་ཕྱག་བྲིས་གནང་བ་རེད། དེ་ལ་ཡང་རི་མོ་རྙིང་པ་དེ་ལ་དཔེ་ལེན་བྱས་ཏེ་འདི་ཕྱག་བྲིས་གནང་བ་རེད། ད་རི་མོ་རྙིང་པ་དེའི་ནང་ལོགས་ལ་ཡང་ཨ་ནི་ཉི་མ་རེ་རེའི་གི་གནས་ཚུལ་དེ་ཚང་མ་ལོ་རྒྱ་ཡིག་དང་བོད་ཡིག་དང་སོག་ཡིག་དང་ད་ཅིག་ད་ག་ནང་བཞིན་གྱི་ག་རེ་ཟ། ད་དེ་ལ་སོགས་པའི་ཕལ་ཆེར་ཡིག་རིགས་ལྔ་དྲུག་ཙམ་ཅིག་ནང་ལ་བྲིས་བཞག་རེད། ཡིན་ན་ཡང་ད་ང་ཚོའི་རྗེས་མ་ཚུར་ཡང་བསྐྱར་འདི་བསྐྱར་ཞུས་བྱེད་དུས་ཙང་ནས་ད་ཡིག་རིགས་གཞན་དག་དེ་ཚོ་འབྲི་མཁན་དེ་ཚོ་མ་འབྱོར་རེད། ག་རེ་ཟེར་ང་ཚོས་ཀློག་ཤེས་མ་རེད། ང་ཚོས་འདི་ནི་མི་ཆ་རྐྱེན་འདང་གི་མི་འདུག་ག་ད་རྒྱ་ཡིག་དེ་ངའི་རི་མོའི་རྒན་ལགས་ཁོང་གིས་བྲིས་གནང་རེད། བོད་ཡིག་དེ་ང་རང་རང་གིས་བྲིས་པ་ཡིན། འོ་ད་དེ་འདྲ་བྱས་བྱས་འདི་ལ་ཡ་ཕལ་ཆེར་རི་མོ་འདི་ལ་ཡ་ཕལ་ཆེར་མི་ཊར་50ཙམ་ཞིག་ཕལ་ཆེར་ཡོད་ས་ཡོད། མི་ཊར་50ཙམ་ཞིག་འོ་ད་འདི་ནང་ལོགས་ལ་ཉི་མ་རེ་རེ་ལ་ཡང་ངོ་མཚར་བའི་མཛད་པ་ག་འདྲ་བྱུང་ཡོད་པ་དེ་ད་རེ་རེ་བཞིན་དུ་བྲིས་བཞག་པ་དཔེ་ཉིན་ཐོ་བྲིས་པ་ནང་བཞིན་ཅིག་བྲིས་བཞག་རེད། ད་དེ་ནས་ཟླ་བ་3པའི་གི་ཚེས་3གྱི་ཉིན་མོ་དེ་ལ་ཡང་ཨ་ནི་ཀརྨ་པ་ལ་ཡང་ཨ་ནི་དེ་བཞིན་གཤེགས་པ་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་ནུབ་ཕྱོགས་ཀྱི་བྱམས་པ་ཆེན་པོ་ཞི་བ་དབང་ཕྱུག་གི་སངས་རྒྱས། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཟེར་ཡ་ད་དེའི་གི་མཚན་གནས་གནང་ཡིན་པ་རེད། མཚན་གནས་གནང་བྱས་ཨ་ནི་དེ་དུས་ཙང་ནས་གསེར་སྲང་བརྒྱ་ལས་བརྡུངས་པའི་གི་འཇའ་ས་དང་གཡང་དྲིལ་ཕྱག་དམ་ཕུལ་བ་རེད་ཅེས་བྱས་དེ་འདྲ་གསུངས་ཤག་ ད་དེ་སྦྱར་ས་དེ་དེང་སང་ཡོད་མེད་ཧ་གོ་གི་མི་འདུག་ཡིན་ན་ཡང་དབྱངས་བྲིས་ཀྱི་ཏི་སེ་དེ་དེང་སང་དེ་བོད་ལྗོངས་དེ་ག་བོད་ལྗོངས་དེ་བཤམས་སྟོན་ཁང་ལ་ཡང་ཡོད་རེད། བོད་ལྗོངས་བཤམས་སྟོན་ཁང་ལ་ཡང་ཡོད་རེད། འདིའི་གི་ཐང་ག་འདིའི་སྐོར་ལ་ཡང་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡང་གནས་ཚུལ་འདི་འདྲ་རེ་ཞིག་འདུག་ག་རེ་ཟ། 国朝宣威录 མ་རེད་པས། འོ་ད་དེའི་ནང་ལོགས་ལ་ཡང་གནས་ཚུལ་འདི་འདྲ་ཞིག་འདུག་ག་རེ་བྲིས་འདུག་ཟེར་ན། ནུབ་ཕྱོགས་ཀྱི་རིན་ཆེན་ཆོས་ཀྱི་རྒྱལ་པོ་རྒྱལ་སར་ཕེབས་ནས། གོང་ནས་དབྱངས་བྲིས་ཐང་ག་བཀོད་ནས་བཙལ་བར་འདོད་ཀྱང་། དབྱངས་བྲིས་དེ་སྐུང་ལ་བསྟན་པའི་ཚེ་སྐུང་ན་རེ། གཞུང་ས་ཆེན་མོ་ནས་རྒྱལ་ཕྲན་རྣམས་ལ་གནང་སྦྱིན་སྩོལ་བའི་སྐབས་སུ་ཐང་ག་ནི་གསེར་དངུལ་གཉིས་ལས་བཟོ་བ་ཁྱབ་ཆེ་ཞིང་། དབྱངས་བྲིས་འདི་ནི་རིན་ཆེན་རྣམ་གཉིས་ལས་ཐོབ་ཆེ་བ་ཡིན་པས། མཐའ་མི་རྣམས་ཀྱིས་ཆོས་ཀྱི་རྒྱལ་པོ་གུས་བརྩི་ཆེ་བར་བྱས་ཐོག་ཟེར་བྱས། ད་དེ་འདྲ་ཅིག་བྲིས་དང་། དེའི་དོན་དག་རུ་དེ་ཕལ་ཆེར་ངས་བསམ་བློ་བཏང་ན། ག་རེ་ཟེར་ན། ད་དེ་དུས་ཙང་ནས་ཀརྨ་པ་དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་ནས། ཨ་ནི་རྒྱ་ནག་གོང་མ་ལ་ཡང་ཨ་ནི་དབྱངས་བྲིས་ཡག་པོ་ཅིག་རག་རེད། དབྱངས་བྲིས་ཡག་པོ་ཅིག་རག་ཡོད་དུས་ཙང་ད་དེ་ཐང་ག་བཟོས་བྱས་ཨ་ནི་དེ་བཞིན་གཤེགས་པ་ལ་ཡང་ཕུལ་དགོས་དགོངས་པ་རེད། ད་དེ་དུས་ཙང་ནས་ད་ཡང་Treasury Minister ཕལ་ཆེར་ཟུར་པ་རབ་ཅིག་ཡིན་ན། ད་གང་ལྟར་བྱས་ནས་གང་ལྟར་བློན་པོ་གལ་ཆེ་ཞིག་ཟེར། བློན་པོ་གལ་ཆེ་དེ་ལ་ཡང་ཨ་ནི་གོང་མའི་རྒྱ་ནག་གོང་མའི་དབྱངས་བྲིས་དེ་ཁོང་ལ་ཡང་མིག་བསྟན་པ་རེད། འོ་ད་དབྱངས་བྲིས་ག་རེ་ཞིག་འདུག་མིག་བསྟན་པ་རེད། ཨ་ནི་བསྟན་དུས་ཙང་ནས་ཨ་ནི་དེའི་བློན་པོ་དེ་གིས་ག་རེ་ཞུས་པ་རེད་ཟེར་ན། སྔོན་མ་ཨ་ནི་གཞུང་ནས་རྒྱལ་ཕྲན་གྱི་རྒྱལ་པོ་དེ་ཚོ་ལ་ཡང་མཐའ་འཁོབ་ཀྱི་རྒྱལ་པོ་དེ་ཚོ་ལ་ཡང་མར་གནང་སྦྱིན་སྤྲད་པའི་སྐབས་ལ་ཡང་ཐང་ག་དེ་གཙོ་བོ་གསེར་དང་དངུལ་ལས་བཟོས་བྱས་སྤྲད་ཡག་དེ་མང་ང་ཅིག་སྤྲད་ཀྱི་རེད། དབྱངས་བྲིས་ལས་བཟོ་ཡག་གི་ཐང་ག་དེ་སྤྲད་ཡག་གི་ལུགས་སྲོལ་ཡོད་མ་རེད། ག་རེ་ཟེར། དབྱངས་བྲིས་ཀྱི་ཐང་ག་དེ་རིན་ཆེན་རྣམ་གཉིས་ཀྱི་ཐང་ག་ལས་ཐོབ་ཆེ་རུ་གོ་ས་ཆེ་རུ་བརྩི་གི་འདུག་བ། ད་གལ་སྲིད་ཁྱེད་ཀྱིས་ཨ་ནི་དབྱངས་བྲིས་ཐང་ག་དེ་ཁོང་ལ་གནང་བཞག་ན། ཨ་ནི་མཐའ་འཁོབ་ཀྱི་མི་ལུང་པ་ཁུག་ཀྱོག་གི་མི་དེ་ཚོས་ཀྱིས་ཨ་ནི་ཁོང་དེ་བཞིན་གཤེགས་པ་རྩ་ཆེ་བྱས་བྱས་ཨ་ནི་རྒྱ་ནག་གོང་མ་དང་ཨ་ནི་རྒྱ་ནག་གཞུང་ལ་ཡང་བརྩི་འཇོག་མི་བྱེད་ཡ་དེ་འདྲའི་ཉེན་ཁ་ཡོད་རེད་བྱས་བྱས་ཁོང་དེ་འདྲ་ཞུས་འདུག་ག་ད་ག་ད་དེ་འདྲ་བྱས་ནས་དེ་འདྲའི་བློན་པོ་མང་པོས་ཞུས་འདུག་ད་དེ་ཚང་མ་དེ་ལབ་མ་དགོས་བྱས་བྱས། ད་ག་ད་ཐང་ག་དེ་འདྲ་སྤྲད་ན་རྒྱ་ནག་གོང་མ་ཁོ་རང་གི་བེད་སྤྱོད་བཏང་ཡག་གི་ཐང་ག་མང་ཆེ་དེ་རེད་འདུག་ག་ག་རེ་ཟ། དབྱངས་བྲིས་ཐང་ག་རེད་འདུག་ག་སྔོན་མ་ང་ཚོ་ཡང་རྒྱ་ནག་ལ་ཅིག་བཤད་ཡ། 传国玉玺 ཟེར་ཅིག་བཤད་ཡ་རེད། རྒྱལ་རབས་རིམ་པ་ནས་མར་བརྒྱུད་པའི་གི་ཐང་ག་རྩ་ཆེན་ཅིག་ཡོད་པའི་སྐད་ཆ་རེད། ད་ཡིན་ན་དེང་སང་ཕལ་ཆེར་དེ་མེད་པ་འདྲ། དེ་ཡང་ཨ་ནི་དབྱངས་བྲིས་བཟོས་བཞག་པའམ། ད་གང་ལྟར་རྡོ་གིས་བཟོས་བཞག་རྒྱུ་དེ་འདྲའི་ཐང་ག་རེད་མ་གཏོགས་པའི་གསེར་གྱིས་བཟོས་བཞག་རྒྱུ་ཡིན་ས་མ་རེད། ད་ང་ཚོ་ཡང་བོད་པའི་གི་ཅིག་གསེར་དང་དངུལ་ཟེར་ཡ་དེ་རྩ་ཆེ་བྱས་ཙང་གསེར་དངུལ་དེ་གི་ཐང་ག་ཡོད་ན་ཅིག་ཐོབ་ཐང་ཆེ་རུ་བརྩི་གི་ཡོད་རེད་པ། ཕལ་ཆེར་དེ་འདྲ་རེད་ཅིག་ཡིན་ས་མ་རེད། འོ་ད་དེ་འདྲ་བྱས་བྱས། ཐང་ག་དེའི་སྐོར་ལ་ཡ། འོ་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡ་དེ་འདྲ་ཅིག་འཁོད་ཤག་ད་མདོར་ན། སྐབས་དེ་དུས་ས་ནས་བློན་པོ་དེ་ཚོས་ཀྱི་དབྱངས་བྲིས་ཀྱི་ཐང་ག་གནང་རྒྱུ་ཡོད་མ་རེད་ཞུས་པ་ཡིན་པ་ཡིན་ན་ཕལ་ཆེར་རྗེས་མ་གནང་ཡོད་ས་རེད། ག་རེ་ཟེར་ན་དབྱངས་བྲིས་ཐང་ག་ཁོ་རང་དངོས་སུ་དེ་མཇལ་ཡ་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཀརྨ་པ་དང་མཉམ་དུ་ཕེབས་པའི་གི་རིན་པོ་ཆེ་རྣམ་པ་གསུམ་ལ་ཡིན་པ་ཡིན་ན་ཨ་ནི་གོ་ཤྲིའི་གི་མཚན་གནས་དེ་ཚོ་གནང་དེ་འདྲ་གནང་ཡོད་པ་རེད། དེའི་ནང་ལོགས་ནས་རིན་པོ་ཆེ་རྣམ་པ་གསུམ་གྱི་ནང་ནས་གཅིག་དེ་སུ་རེད་ཟེར་ན་ཨ་ནི་སི་ཏུ་སྐུ་ཕྲེང་དང་པོ་ཆགས་ཡོད། ང་རང་ཚོ་སི་ཏུ་རིན་པོ་ཆེ་གི་མཚན་གྱི་རྣམ་གྲངས་ལ་ཡ་ཨ་ནི་ཀྭན་ཏིང་ཏའི་སི་ཏུ་ཞུ་འདུག་ག་ཀྭན་ཏིང་ཟེར་ཡ་དངོས་གནས་བྱས་ན་ཀྭན་ཏིང་ཀྭན་ཏིང་གོ་ཧྲི་ཟེར་ཡ་གི་ཚིག་དེ་བྱས། ཨ་ནི་ཏའི་སི་ཏུ་ཟེར་ཡ་ཡང་ཁོ་རང་ཡང་གོ་གནས་རུ་ཁ་ཁ་ཅིག་རེད་པ། འོ་ད་དེ་ནས་ཡིན་དུས་ཙང་ནས་ཀྭན་ཏིང་ཟེར་ལབ་དགོས་ཡ་དེ་སྐབས་དེ་དུས་ཙང་ནས་ཁོང་ལ་ཀྭན་ཏིང་ཟེར་ལབ་དགོས་ཡ་དེ་ཨ་ནི་མིང་གོང་མའི་གི་མིང་གོང་མ་ཡུང་ལེ་གིས་ཨ་ནི་ཀྭན་ཏིང་གོ་ཤྲི་གི་གོ་གནས་ཕུལ་བ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་འདུག་སེ་བྱས་མཚན་ཐོགས་ཡིན་པ་འདུག་སེ་རེད། ད་དེ་ནས་ངས་ད་གིན་ཞུས་ཡིན་པ། ངས་ད་གིན་ཞུས་ཡིན་པ། ད་སྐབས་དེ་དུས་ཙང་ནས་ཅིག་ངོ་མཚར་བའི་གི་མཛད་པ་མང་པོ་བྱུང་ཡོད་རེད་ཟེར། ད་ངོ་མཚར་བའི་མཛད་པ་མང་པོ་བྱུང་པ་དེ་ང་ལ་ཡང་སྔོན་མ་དེ་དོགས་པ་ཅིག་ཡོད། རྒྱ་ནག་གོང་མ་གཅིག་པུའི་གི་ཁོ་རང་གི་ཅིག་དག་པའི་གཟིགས་སྣང་རབ་བྱས་ཅིག་གཟིགས་པ་ཡིན་དང་། ཡང་ན་མི་ཁ་ཤས་ཅིག་གིས་ཡང་མཐོང་བྱུང་ཟེར་ཡ་ཡིན་དང་། ཡང་ན་ཅིག་མི་ཚང་མས་མཐོང་བྱུང་ཟེར་ཡ་ཡིན། ག་རེ་ཡིན། ག་རེ་ཞུ་རེད། ད་ཅིག་ཧ་མ་གོ་བསྡད་མཁན་རེད་འདུག་བ། ཡིན་པ་ཡིན་ནའི་རྗེས་མ་རྒྱ་ནག་གི་ལོ་རྒྱུས་མང་པོའི་ནང་ལ་ཡང་ལྟ་དུས་ཙང་ན་སྐབས་དེའི་གི་ངོ་མཚར་བའི་གནས་ཚུལ་དེ་ཚང་མ་ལོ་མི་ཚང་མས་གི་མཐོང་མྱོང་བ་ཙམ་དུ་མ་ཟད་པའི་གི་མི་ཁ་ཤས་ཀྱིས་ད་དུང་ག་རེ་ལབ་འདུག་ཟེར་ན། འོ་ད་འདི་ བོད་ནས་ཡིན་ན་ད་ག་རེ་ནུབ་ཕྱོགས་ནས་ཚུར་ཡོང་མཁན་བླ་མ་དེ་ཚོའི་གི་ཇ་དུ་ཟེར་མ་རེད། ད་རྒྱ་གར་གྱི་ཇ་དུ་ཟེར་ན་འདྲ་ད་མིག་འཕྲུལ་བསྟན་གྱི་ཡོད་རེད་ད། མིག་འཕྲུལ་བསྟན་ནས་མི་ཚང་མ་ལོག་པའི་མགོ་སྐོར་བཏང་གི་ཡོད་རེད། དེ་འདྲས་ལབ་འདུག་ག། ད་མིག་འཕྲུལ་བསྟན་ཟེར་དུས་ཙང་ད་ཅིག་མཐོང་རྒྱུ་ཅིག་མཐོང་ནས་ཨ་ནི་མིག་འཕྲུལ་བསྟན་པ་རེད་ལབ་རེད་མ་གཏོགས་མ་མཐོང་ན་མིག་འཕྲུལ་བསྟན་པ་རེད་ལབ་ཤེས་ཀྱི་མ་རེད་བ། འོ་ད་དེ་རིང་ཡིན་དུས་ཙང་ཅིག་ཚང་མས་མཐོང་རྒྱུ་ཅིག་མཐོང་ཡོད་པ་རེད། ད་དེ་ཡང་རྒྱ་ནག་གི་ལོ་རྒྱུས་ད་མང་པོའི་ནང་ལ་འཁོད་འདུག། དེའི་ནང་ལོགས་ནས་གཅིག་དེ་黄明从幸录ཟེར་ཡ་དེའི་ནང་ལོགས་ལ་ཡ་ག་རེ་བྲིས་འདུག་ཟེར་ན། ཟླ་བ་གཉིས་པར་ནུབ་ཕྱོགས་ཀྱི་བཙུན་པ་ཀརྨ་པ་ལ་ལིང་གུ་སི་དེར་དཀྱིལ་འཁོར་བཞེངས་ནས་གོང་མ་ཡབ་ཡུམ་གྱི་འདས་མཆོད་འཚོགས་དགོས་པའི་བཀའ་ཕབ་ནས། བླ་མས་གནམ་འོག་གི་དགེ་འདུན་རྣམས་ཀྱི་དབུ་ཁྲིད་ནས་ཐམས་ཅད་རྣམ་པར་གྲོལ་བའི་ཆོ་ག་ཉིན་14ར་འཚོགས། ཉིན་14འི་རིང་འཚོགས། བཀྲ་ཤིས་པའི་གི་སྤྲིན་དང་མེ་ཏོག་གི་ཆར་བདུད་རྩིའི་ཆར་དྲི་ཞིམ་པོ་བབས། རིང་བསྲེལ་ལས་བཀྲ་ཤིས་པའི་འོད་ཟེར་འཕྲོས། བཀྲ་ཤིས་པའི་བྱ་ཉིན་བསྟུད་མར་འཕུར་ལྡིང་བྱས་པ་དང་། ཉིན་གཅིག་ཤུག་པའི་སྡོང་པོ་ལ་གསེར་གྱི་མེ་ཏོག་སྐྱེ་བའི་གྲོང་ཁྱེར་ཐམས་ཅད་ཁྱབ། དྲང་སྲོང་དང་གནས་བརྟན་མང་པོ་དང་། གླང་ཆེན་དཀར་པོ་དང་སེང་གེ་སྔོན་པོའི་གི་གཟུགས་བརྙན་གྱི་སྤྲིན་གྱི་བཀོད་པ་ངོ་མཚར་བ་དང་། ནམ་མཁའ་ལ་སྒྲོན་མེ་ལྟ་བུའི་འོད་ཤར་བ་དང་། འོད་ཤར་བ་གདུགས་ཀྱི་སྟེང་དུ་འཁོར་བ་དང་། ནམ་མཁའ་ནས་ལྷ་ཡི་རོལ་མོའི་སྒྲ་རང་བཞིན་གྱིས་གྲགས་པ་སོགས་བྱུང་བས། བློན་པོ་ཐམས་ཅད་ཀྱིས་གོང་མར་དགའ་བསུའི་འཚམས་འདྲི་དང་། ཡིག་བློན་ཧུ་ཀོན་སོགས་ཀྱིས་སྲི་ཞུ་བསྒྲུབས་ནས་བཀྲ་ཤིས་ཀྱི་མཚན་མ་ཤར་བ་ཞེས་པའི་ཚིགས་སུ་བཅད་པ་བརྩམས་ནས་ཕུལ་བས། ཕྱིས་སངས་རྒྱས་ཀྱི་གསུང་རབ་རྣམས་ལ་ཞིབ་འཇུག་གིས་ཆོས་ཀྱི་དབྱངས་སུ་བྱས་ནས་ཕོ་བྲང་དུ་གླུ་གར་གྱི་དོན་དུ་སྤྱོད་པ་ཡིན་ནོ། ད་ག་ད་བྲིས་འདུག། ག་ད་དེ་འདྲ་བྱས་ནས་སྐབས་དེ་དུས་ཙང་ནས་ངོ་མཚར་བའི་མཛད་པ་ད་ཚེས་པ་5ནས་ད་ཚེས་པ་ག་རེ་18བར་དུ་བྱས་བྱས་ད་དེ་འདྲ་གི་ཉི་མ་རྟག་པར་རེ་ཞིག་ངོ་མཚར་བའི་མཛད་པ་ཡོད་པ་དེ་ཚང་མས་མཐོང་། མཐོང་པ་ཙམ་དུ་མ་ཟད་ད་བློན་པོ་ཚང་མས་ཀྱི་ད་དེ་འདྲ་བའི་ད་ཁོ་ཚོའི་གི་ད་དེ་ཀརྨ་པའི་གི་རྫུ་འཕྲུལ་རེད་ཟེར་ལབ་དགོས་མ་རེད་པ། ད། གོང་མ་ལ་ཡ་པའི་ད་ནི་པའི་བཀྲ་ཤིས་རྟེན་འབྲེལ་གྱི་ག་རེ་ཟེར། བཀྲ་ཤིས་རྟེན་འབྲེལ་ཞུས། དེ་ཙམ་དུ་མ་ཟད་པའི་སྐབས་དེ་དུས་ཙང་ནས་ཨ་ནི་ད་སྙན་ངག་འབྲི་མཁན་རྩོམ་འབྲི་མཁན་དེ་འདྲས་ཀྱི་ཡིག་བློན་ཁ་ཤས་ཀྱིས་ཨ་ནི་གོང་མའི་གི་སྲི་ཞུ་སྒྲུབ་པ་ལ་བརྟེན་ནས་བཀྲ་ཤིས་ཀྱི་མཚན་མ་ཤར་བ་ཟེར་ཡག་གི་དེ་འདྲས་ཀྱི་སྙན་ངག་བརྩམས་ནས་ཕུལ། ཨ་ནི་དེའི་གི་སྙན་ངག་དེ་ཕྱིས་སུ་ཨ་ནི་ཁོ་ཚོའི་གི་ཆོས་ཀྱི་དབྱངས་ལ་བཟོ་མ་རེད། ཆོས་དང་མཐུན་པའི་གི་དབྱངས་ལ་བཟོས་བྱས་ཨ་ནི་གོང་མའི་ཕོ་བྲང་ནང་ལོགས་ལ་ཡང་བཏང་ཡག་གི་ལུགས་སྲོལ་བྱུང་བ་རེད། དེ་འདྲ་ཡིན་པ་རེད། ད་གང་ལྟར་དེ་ལ་སོགས་པ་སྐབས་དེ་དུས་ཀྱི་མིང་གི་ལོ་རྒྱུས་མང་པོའི་ནང་ལོགས་ལ་ཡང་སྐབས་དེ་དུས་ཙང་ད་གང་ལྟར་ཅིག་ངོ་མཚར་བའི་གི་རྟགས་དང་མཚན་མ་མང་པོ་བྱུང་བ་དེ་ཨ་ནི་གསལ་པོ་ཞེ་པོ་བྲིས་འདུག། ལྷག་པར་དུ་སྐབས་དེ་ལ་ཡང་ནན་ཅིང་ལ་སླེབས་པའི་གི་ཁྲའོ་ཞན་རྒྱལ་ཁབ་ཀྱི་ཕོ་ཉ་ཨ་ནའོ་སིང་ཟེར་ཡ་ཞིག་འདུག། ཁྲའོ་ཞན་ཟེར་ཡ་དེ་ག་རེ་ཟེར་ན་དེང་སང་ཀོ་རི་ཡ་རེད་པ། སྐབས་དེ་དུས་ཙང་ནས་ཁྲའོ་ཞན་ཟེར་གྱི་རེད། ཀོ་རི་ཡའི་གི་རྒྱལ་ཁབ་ཀྱི་ཕོ་ཉ་ཨ་ནའོ་སིང་ཟེར་ཡ་ཅིག་སྐབས་དེ་དུས་ཙང་ནན་ཅིང་ལ་སླེབས་ཤག། ཁོང་ནན་ཅིང་ལ་ཡོང་དགོས་ཡ་དེ་ཁྲའོ་ཞན་གྱི་རྒྱལ་སྲས་ཅིག་སྐབས་དེ་དུས་ཙང་ད་ག་རེ་ཟེར། ཁྲའོ་ཞན་དེ་ཀོ་རི་ཡ་དེ་ཨ་ནི་མིང་གོང་མའི་གི་དབང་སྒྱུར་བྱས་ཏེ་ཡོད་རེད་པ། བྱས་ཙང་ཨ་ནི་ཁྲའོ་ཞན་གྱི་སྲས་ཅིག་རྒྱལ་སྲས་ཅིག་ཨ་ནི་ནན་ཅིང་ལ་སླེབས་པ་རེད། དེ་དང་མཉམ་དུ་ཁོ་སླེབས་ཡོད་རེད། ད་ཁོའི་ལས་འགན་རུ་དེ་ག་རེ་ཟེར་ན་སྐབས་དེ་དུས་ཙང་ནས་ཨ་ནི་རྒྱ་ནག་གོང་མས་ག་རེ་གནང་སོང་ག་རེ་བྱས་སོང་ཨ་ནི་ནན་ཅིང་ལ་གནས་ཚུལ་ག་རེ་བྱུང་སོང་དེ་ཚོ་ཚང་མ་ལོག་པའི་ཐོ་བརྒྱབ་བྱས་ཨ་ནི་ཕར་ལོག་དུས་ཙང་ནས་ཨ་ནི་ཁོང་ཁོ་རང་གི་རྒྱལ་ཁབ་ལ་ཡ་སྙན་སེང་ཕུལ་ཡ། དེ་ཁོ་རང་གི་ལས་འགན་རུ་བྱེད་འདུག་ག། དེ་རིང་ཡིན་དུས་ཙང་ནས་ཁོ་རང་གི་སྐབས་དེ་དུས་ཟིན་བྲིས་བྱས་བཞག་པའི་ཡིག་ཆ་ཅིག་ཡོད། དེའི་མིང་ནང་ལ་ཡ་ཐའེ་ཙུང་ཧྲི་ལུའུ་ཟེར་འདུག་ག། ཐའེ་ཙུང་གི་དངོས་བྱུང་ལོ་རྒྱུས་ཟེར། དེའི་ནང་ལོགས་ག་རེ་འཁོད་ཡོད་རེད་ཟེར་ན། ཧུང་ཏི་ནས་ནང་པའི་ཆོས་གོང་དུ་བཀུར་ཞིང་ནུབ་ཕྱོགས་ནས་བཙུན་པ་ལོ་20ཙམ་པ་ཞིག་སླེབས་པ་ལ། གུས་བཀུར་དང་བསྟི་སྟང་ཆེན་པོ་མཛད། སངས་རྒྱས་གསོན་པོ་ཡིན་ཟེར། དེའི་ལུས་ངག་གི་སྤྱོད་ཚུལ་རྣ་བས་ཐོས་པ་ལྟར་ན། མི་ཕལ་པ་དང་ཁྱད་མི་འདུག། ལུག་ཤ་ཟ་རྒྱུར་དགའ་པོ་ཡོད་རབས་འདུག། འོན་ཀྱང་། མཚན་མོ་སྒྲོན་མེ་འབར་བ་ལྟ་བུའི་འོད་འཕྲོ་ཡིན་འདུག། འདི་ལྟ་བུ་གཞན་དང་མི་འདྲ་བ་ཙམ་གྱིས་མི་ཐམས་ཅད་མགོ་བོ་རྨོངས་པར་བྱེད་བཞིན་འདུག་ཟེར་བྲིས། ད་དེའི་ནང་ག་རེ་ལབ་རེད་ཟེར་ན། སྐབས་དེ་དུས་ཁོས་ཀྱིས་ཟིན་བྲིས་བརྒྱབ་བཞག་པ་དེ་ཡི་གེ་དེའི་ནང་ག་རེ་བྲིས་བཞག་རེད་ཟེར་ན། ཧུང་ཏི་ཟེར་ད་གོང་མ་དེ་ཨ་ནི་ ནང་པའི་ཆོས་ལ་ཡང་དད་པ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ནུབ་ཕྱོགས་ནས་རྒྱ་ནག་བོད་དེ་རྒྱ་ནག་གི་ནུབ་ཕྱོགས་ལ་ཡོད་རེད་པ། བྱས་ཙང་ནུབ་ཕྱོགས་ནས་ཨ་ནི་གྲྭ་པ་ཅིག་ལོ་20་ཙམ་སླེབས་བསྡད་མཁན་ཅིག་སླེབས་སོང་། ཨ་ནི་དེ་ལ་ཡང་དཔེ་གུས་བཀུར་ཞེ་པོ་བྱས་ནས་དཔེ་གུས་ཞབས་ཞེ་པོ་གནང་། ཨ་ནི་དཔེ་དེ་འདྲ་བྱེད་ཀྱི་འདུག་སངས་རྒྱས་གསོན་པོ་ནས་ཅིག་རེད་ཟེར་གྱི་འདུག་སངས་རྒྱས་གསོན་པོ། ད་གར་ཅིག་སངས་རྒྱས་ཀྱི་སྤྲུལ་པ་ཟེར་ཡ་འདྲ་པོ་སངས་རྒྱས་གསོན་པོ་རེད་ཟེར་གྱི་འདུག་སངས་རྒྱས་གསོན་པོ་རེད་ཟེར་གྱི་འདུག་དེ་ཡིན་ན་ཁོའི་ལུས་ངག་གི་སྤྱོད་ཚུལ་མི་ཚོས་ལབ་པ་ཨམ་ཅོག་ལ་གོ་དུས་ཙང་ནས་ད་མི་ཕལ་པ་དང་ཁྱད་པར་ཞེ་དྲག་གང་ཡང་མི་འདུག་སངས་རྒྱས་གསོན་པོ་དེ་ཡིན་ས་མ་རེད་མདོག་མདོག་ཅིག་རེད་པ་ད་ཁོས། ད་དེ་ནས་ལུག་ཤ་ཟ་ཡ་ལ་དགའ་པོ་ཡོད་པའི་སྐད་ཆ་འདུག་ད་ཡིན་པ་ཡིན་ན་ཡང་ཏོག་ཙམ་མ་འདྲ་དེ་ག་རེ་འདུག་ཟེར་ན། མཚན་མོ་མཚན་ནག་ལ་ཡ་མཚན་ནག་མོ་ལ་ཡ་ཨ་ནི་སྐུ་ལས་སྒྲོན་མེ་ནང་བཞིན་གྱི་འོད་ཟེར་འཕྲོ་ཡོང་གི་ཡོད་ས་རེད། ང་རང་ཚོ་མཆོད་མེ་སྤར་བ་ནང་བཞིན་དེ་འདྲའི་གི་འོད་ཟེར་འཕྲོ་གི་ཡོད་ས་རེད། འདི་འོད་ཟེར་འཕྲོ་གི་ཡོད་པ་ཡིན་དུས་ད་དེ་གཞན་དང་མི་འདྲ་བ་ཏོག་ཙམ་ཡོད་པ་ཡིན་དུས་དེ་གི་དེ་ནི་མི་ཐམས་ཅད་པའི་མགོ་བོ་རྨོངས་ནས་ཐམས་ཅད་མགོ་སྐོར་བཏང་ནས་བསྡད་འདུག་ཟེར་བྲིས་ཡོད། དེ་ནས་ཁོས་ཅིག་ཡག་པོ་ཞེ་དྲག་བྲིས་མི་འདུག་སྡུག་ཅག་རེ་ཡིན་པ་བྲིས་འདུག་དེ་འབྲི་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ཙང་ནས་ཀོ་རི་ཡ་ལ་ཡ་རྒྱལ་རབས་དེ་ཁྲའོ་ཞན་རྒྱལ་རབས་ཟེར། ཁྲའོ་ཞན་རྒྱལ་རབས་ཟེར་དེ་ཀོ་རི་ཡ་ལ་ལོ་400་ལྷག་ཙམ་ལོ་རྒྱུས་ཡོད་རེད། ལོ་400་ལྷག་ཙམ་གནས་རེད། ད་དེའི་རྒྱལ་རབས་ཀྱི་རྒྱལ་པོ་ཐོག་མའི་གྲས་དེ་སུ་རེད་ཟེར་ན། ད་དེ་རེད། ག་རེ་ཟེར། ཐའེ་ཙུང་ཟེར་ཡ་དེ་རྒྱལ་པོ་ཐོག་མའི་གྲས་རེད་པ། དེ་ཆགས་རེད། དེ་གི་རྒྱལ་པོ་དེ་གིས་ག་རེ་བྱས་པ་རེད་ཟེར་ན། སྐབས་དེ་དུས་ཙང་ནས་ཁུང་ཧྥུ་ཙི་ཟེར་མ་རེད་པས་ད། ཁུང་ཧྥུ་ཤུན། དེ་གི་ལུགས་སྲོལ། རུའུ་ལུགས་ཟེར་ཡ་དེ་ལ་ཡ་གུས་བཀུར་བྱས་པ་བྱས་ནས། ཨ་ནི་ནང་ཆོས་ལ་ཡ་དཔེ་དོ་སྣང་གུས་བཀུར་མ་བྱས་པ་བྱས་ནང་ཆོས་བསྣུབས་པ་རེད། བསྣུབས་པའི་གི་སྲིད་ཇུས་ལག་བསྟར་བྱས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཞུང་གི་ཡི་གེའི་ནང་ལོགས་ལ་ནང་པའི་གི་ཆོས་སྐོར་ལ་ཡག་པོ་ཙམ་བྲི་ཆོག་སྐབས་དེ་དུས། དེ་བྲི་མི་ཆོག་དུས། ཨ་ནི་ད་ལྟ་དེ་ནན་ཅིང་ལ་ཡ་སླེབས་པའི་གི་ཀོ་རི་ཡའི་གི་ཕོ་ཉ་དེ་གིས་ཨ་ནི་ཡི་གེ་བྲི་དུས་ཙང་ནས་ད་ཡག་པོ་རེད་ཟེར་བྲི་ཡ་ཡོད་མ་རེད་པ། ཡག་པོ་རེད་ཟེར་བྲི་ཡ་མེད་དུས་ཙང་ནས་ད་ཤ་ཟ་གི་འདུག་ཟེར་ཡ་རོ་དང་། དེ་ནས་ཅིག་མགོ་སྐོར་བཏང་གི་འདུག་ཟེར་ཡ་རོ་ཅིག་ད་ཡིན་པ་ཡིན་ན་ཡང་སྡུག་སྡུག་བྲིས་བྲིས་པ་རེད་དེ། ཡིན་པ་ཡིན་ན་ཡང་ཅིག་ངོ་ཚ་བའི་མཛད་པ་ཡོད་པ་དེ་ཡང་ཁོས་ཡང་དེ་ནང་ལོགས་ལ་ཡང་ཅིག་ཁོ་འཁོད་འདུག་པ། དེ་ནས་ཡིན་དུས་ཡང་དེ་དམིགས་བསལ་རེ་ཅིག་རེད་བསམ་དྲན་འདུག་ཨོ་ད་གནས་སྐབས་འདུག་བྱས་བྱས། ཨ་ནི་ཡང་ཡང་བསྐྱར་ང་ཚོ་ཚུར་བྱས་མུ་མཐུད་ཞུ་ཡ་ཡིན་ད། འོ་ད་འདི་འདྲ་བྱས་ནས། ཀརྨ་པ་དེ་བཞིན་གཤེགས་པ་ཨ་ནི་དཔེ་ག་རེ་ཟེར་དེ། ནན་ཅིང་ལ་ཡར་ཕེབས་བྱས། ཨ་ནི་གོང་མ་ཡུང་ལོ་གི་ཡབ་དང་ཡུམ་དང་ད་ནང་བཞིན། ཨ་ནི་སྐབས་དེ་དུས་ཙང་ནས་མིང་རྒྱལ་ཁབ་བཙུགས་པའི་སྐབས་ལ་ཡ། གཡུལ་ལ་ཤི་བའི་གི་དམག་མི་དང་། ཨ་ནི་ད་ནང་བཞིན་ཅིག་ད་གནམ་འོག་གི་སོ་མར་བས། གཤིན་པོ་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྒྲིབ་སྦྱོང་གི་ཆོ་ག་ཆེན་མོ་དུ་ཚུགས་ཡིན་པ་རེད། ཆོ་ག་ཆེན་མོ་ཚུགས་བྱས། ཨ་ནི་དེའི་སྐབས་ལ་ཡ་ཅིག་ཐམས་ཅད་ཀྱི་པའི་མཐུན་སྣང་ལ་ཡ་ཚང་མའི་གི་མཐོང་རྒྱུ་རིག་རྒྱུ་ཡོད་པ། དེ་འདྲས་ཀྱི་ད་ངོ་མཚར་བའི་གི་མཛད་པ་བྱུང་བ་ཡིན་པ་ཡིན་དུས་ཙང་ནས། ཨ་ནི་གོང་མ་དེ་སྔར་ལས་ཀྱང་དེ་ནས་དེ་བཞིན་གཤེགས་པ་ལ་ཡང་ཡིད་ཆེས་ཆེ་རུ་ཕྱིན། དེ་འདྲས་ཀྱི་ད་ག་རེ་ཞུ་ད་གུས་པ་རུ་ཆེ་རུ་ཕྱིན་བྱས། ད་ལྟ་གོང་མ་ཡུང་ལོ་གི་ཀརྨ་པ་ལ་ཡང་ཕུལ་བཞག་པའི་ཡི་གེ་ད་ད་ལྟ་དེ་རྒྱ་ཡིག་དང་བོད་ཡིག་ནང་ལོགས་ལ་ཡ་ཡི་གེ་མི་འདྲ་ལྔ་20་ཙམ་མཇལ་ཡ་ཡོད་རེད། ཡི་གེ་མི་འདྲ་20་ཙམ་མཇལ་ཡ་ཡོད་རེད། དེ་ཚོ་ལ་ཡ་མཇལ་བ་ཡིན་ན། དེ་ཚོ་ཀློག་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་གོང་མ་ཡུང་ལོ་དང་ཀརྨ་པའི་བར་དུ་ལ་ཡ་ད་ཅིག་གི་འབྲེལ་བ་དེ་གཏིང་ཟབ་མོ་ཞེ་དྲག་ཡོད་པ་ཅིག་དང་། ད་ནང་བཞིན་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཅིག་བླ་སློབ་ཀྱི་འབྲེལ་བ་ཟེར་མ་རེད་པས། དེ་གཏིང་ཟབ་མོ་ཞེ་དྲག་ཡོད་པ་དེ་འདྲ་ཅིག་མཁྱེན་ཐུབ་ཀྱི་རེད་བསམ་དྲན་འདུག་ད་དེ་ནས་ཟླ་བ་3་པའི་གི་ཚེས་13་ལ་ཡ། ཟླ་བ་3་པའི་གི་ཚེས་13་ལ་ཡ། ཨ་ནི་དེ་བཞིན་གཤེགས་པ་རི་བོ་རྩེ་ལྔ་ལ་ཡ་ཕེབས་རེད། རི་བོ་རྩེ་ལྔ་ལ་ཕེབས་རྗེས་ད་དེ་དུས་ཙང་ནས་རྒྱལ་ས་ནན་ཅིང་ལ་བཞུགས་པའི་སྐབས་ལ་ཡ་ཅིག་ཟང་ངེ་ཟིང་ངེ་རུ་ཅིག་འདུ་འཛི་རུ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ལ་ཡ་ཐུགས་མ་མཉེས་པ་བྱས་རྗེས། ཨ་ནི་རི་བོ་རྩེ་ལྔ་ལ་ཕེབས་རེད། དེ་ནས་རི་བོ་རྩེ་ལྔ་ལ་ཡ་ཕེབས་རྗེས་རི་བོ་རྩེ་ལྔ་ལ་ཡ་བཞུགས། དེ་ནས་ཟླ་བ་4་པའི་གི་ཚེས་17་གྱི་ཉིན་མོ་དེ་ལ་ཡ་གོང་མའི་འཁྲུངས་སྐར་འཁེལ་གྱི་ཡོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེ་བཞིན་གཤེགས་པའི་གི་ཁོ་རང་གི་སློབ་མ་ཅིག་བཏང་གནང་བྱས། དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དང་ཨ་ནི་དགྲ་བཅོམ་པའི་གི་རིང་བསྲེལ་དེ་འདྲས་ ཨ་ནི་གོང་མ་ལ་ཡར་ཕུལ་ག་བཏང་འདུག་སྐབས་དེ་དུས་ཙང་ནས་གོང་མ་ལ་ཡར་ཕུལ་ག་བཏང་དུས་ཙང་ནས། ཨ་ནི་གོང་མ་ཁོ་རང་གིས་བརྩམས་པའི་ལིང་གུ་སིའི་མཆོད་རྟེན་གྱི་དྲི་མའི་ཟིན་བྲིས་ཟེར་བ་དེ་འདྲ་ཅིག་ཡི་གེ་ཞིག་འདུག་དེའི་ནང་ལོགས་ལ་ག་རེ་འཁོད་འདུག་ཟེར་ན། གོང་མའི་གི་འཁྲུངས་སྐར་སྐབས་ལ་ཡ་ཨ་ནི་ཁོང་དེ་བཞིན་གཤེགས་པ་དྲན་བྱས། ད་དེ་བཞིན་གཤེགས་པ་ཕ་གིའི་རི་བོ་རྩེ་ལྔར་བཞུགས་ཡོད་རེད་པ། བྱས་ཙང་དེ་བཞིན་གཤེགས་པ་དྲན་བྱས་ཨ་ནི། སྔོན་མ་དེ་ཅིག་དེ་ལིང་གུ་སིའི་དགོན་པ་ལ་ཡ་ཁ་ཅིག་ཆོ་ག་གནང་དེ་འདྲས་བྱས་པ་དེ་ཚོ་དྲན་བྱས་ཨ་ནི་ལིང་གུ་དགོན་པ་ལ་ཡང་བསྐྱར་ཕེབས་ཤག་ཕེབས་བྱས་མཆོད་འབུལ་གནང་ཡོད་རེད། ད་མཆོད་འབུལ་ག་འདྲས་གནང་ཡོད་པ་དེའི་སྐོར་རོབ་ཅིག་ད་ལྟ་གོང་མ་ཁོ་རང་གིས་བྲིས་བཞག་པའི་གི་ཡིག་ཆ་དེའི་ནང་ལོགས་ནས་མར་ཅིག་ཀློག་པ་ཡིན་པ་ཡིན་ན། ཨ་ནི་ཟླ་བ་4་པའི་ཚེས་15འི་ཉིན་མོ་ལ་ཡ་ཨ་ནི་ཀན་ཏིང་ག་རེ་ཟ། ཐུང་ཝུ་ཧུང་ཅི་གོ་ཧྲི་ཟེར་ཡ་ཞིག་དེ་འདྲ་ཞིག་འདུག་དེ་དང་མཉམ་དུ་ཨ་ནི་ལིང་གུ་སི་དགོན་པ་ལ་ཡ་ཕྱིན་པ་ཡིན། ཕྱིན་ནས་ཨ་ནི་ངེད་ཀྱི་བསམ་པ་ཐག་པའི་སྒོ་ནས་ཨ་ནི་དེ་བཞིན་གཤེགས་པ་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་ནུབ་ཕྱོགས་ཀྱི་བྱམས་པ་ཆེན་པོ་ཞི་བ་དབང་ཕྱུག་གི་སངས་རྒྱས་ཨ་ནི་ཁྱེད་རང་དེ་ནི་པའི་བཀྲ་ཤིས་ཤིང་བདེ་ལེགས་འབྱུང་བའི་གི་གསོལ་བ་བཏབ་པ་ཡིན། གསོལ་བ་བཏབ་ནས་ཨ་ནི་གལ་སྲིད་ངེད་ཀྱི་བསམ་པ་དེ་ལྷད་མེད་པ་ཅིག་ཡིན་པ་ཡིན་ན། ཨ་ནི་མཆོད་རྟེན་ལ་ཡ་ད་མཆོད་རྟེན་ལ་གྲིབ་ནག་ཡོད་རེད་པ། མཆོད་རྟེན་ལ་གྲིབ་ནག་ཡོད་པ་ཡིན། མཆོད་རྟེན་ལ་ཡ་གྲིབ་མ་ཅིག་ཤར་བར་གྱུར་ཅིག་ཟེར་བྱས་བདེན་པ་བདར་ཡོང་དུས་ཙང་ནས། ཨ་ནི་མཆོད་རྟེན་ཁོ་རང་གྲིབ་ནག་གཅིག་མ་གཏོགས་ཡོད་མ་རེད། ཁོ་རང་ཅ་ལག་ཅང་ང་རང་ཚོ་མི་རེ་ལངས་པ་ཡིན་ན་མི་གཅིག་ལ་ཡ་གྲིབ་ནག་གཅིག་མ་གཏོགས་ཡོང་མ་རེད་པ། ད་ཡིན་པས་ནི་མཆོད་རྟེན་དེ་ལ་ཡ་ཕལ་ཆེར་དང་པོ་ནས་གྲིབ་ནག་གཅིག་ཡོད་པ་ཅིག་ཡིན་ན་ཡང་ཁོང་གིས་ཨ་ནི་བསམ་པ་ལ་ལྷད་མེད་པ་ཡིན་ན་གྲིབ་མ་གཅིག་ཤར་བར་གྱུར་ཅིག་ཟེར་བྱས་བདེན་པ་བདར་ཡོང་དུས་ཙང་ནས་གྲིབ་ནག་གསར་པ་ཅིག་བྱུང་བ་རེད། དེ་ནས་ཡང་ཁོང་གིས་གོང་མའི་གི་དགོངས་པ་ལ་ཡང་ཨ་ནི་གནམ་འོག་བདེ་ཞིང་ལོ་ལེགས་པ་དང་། ཁྱིམ་ཐམས་ཅད་ཕྱུག་པ་དང་འབངས་ཐམས་ཅད་ལ་གནོད་པའི་རྐྱེན་མི་འབྱུང་བ་དང་ཞིང་ལ་བཙའ་སད་ལ་སོགས་པ་མི་འབྱུང་བར་གྱུར་ཅིག་གལ་ཏེ་ངེད་ཀྱི་བསམ་པ་ལྟར་འགྱུར་གྱི་ཡོད་པ་ཡིན་པ་ན་ཡང་བསྐྱར་གྲིབ་མ་ཅིག་ཤར་བར་གྱུར་ཅིག་ཟེར་བྱས། ཁོང་གི་ཐུགས་ཀྱི་སྨོན་ལམ་གནང་དུས་ཙང་ནས་ཡང་བསྐྱར་གྲིབ་མ་གཉིས་པ་ཅིག་ཤར་རེད། འོ་ད་དེ་ལ་སོགས་པ་དེ་འདྲས་ཀྱི་སྐོར། གོང་མ་ཁོ་རང་གིས་བྲིས་པ་རེད་ཟེར། ད་ལྟ་དེའི་གི་ཡིག་ཆ་དེ་ནང་དུ་བཀོད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་ནག་གི་སྡེ་སྣོད་གསུམ། ད་རྒྱ་ནག་གི་བཀའ་བསྟན་གྱི་ཁྲོད་ལ་ཡ། སྐྱེས་ཆེན་དམ་པ་རྣམས་ཀྱི་རྣམ་ཐར་ཁ་སྐོང་མ་ཟེར་ཞིག་ཡོད་རེད། 古序高僧传 ཟེར། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཨ་ནི། སྐབས་དེ་དུས་ཀྱི་གནས་ཚུལ་རུ་རོབ་ཙམ་ཞིག་འཁོད་ཡོད་རེད། ད་དེ་ཅིག་ངས་མར་ཅིག་ཞུས་པ་ཡིན་པ་ཡིན་ན། དེ་དུས། ད་དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། བླ་མ་འདི་ནི་དབེན་པར་ཐུགས་དགྱེས་ཤིང་འདུ་འཛིས་ཡིད་སྐྱོ་བས། བླ་མ་ཟེར་དུས་ཙང་ད་དེ་བཞིན་གཤེགས་པ་དེ་ཟེར་བ་རེད། ཁོང་དབེན་པ་ལ་ཐུགས་མཉེས་པ་ཞེ་དྲག་རེད། འདུ་འཛི་ལ་དགའ་པོ་ཞེ་དྲག་ཡོད་མ་རེད། གོང་དུ་དགོངས་པ་ཞུས་ཏེ་ཨ་ནི་རི་བོ་རྩེ་ལྔ་ལ་ཕེབས་པ་རེད། གོང་ནས་གཟིགས་སྐྱོང་དཔེ་མེད་མཛད་ཀྱང་མུ་མཐུད་ནས་ཨ་ནི་རྒྱལ་ས་ལ་མ་བཞུགས་པ་བྱས་བྱས། ཨ་ནི་རི་བོ་རྩེ་ལྔ་ལ་ཕེབས་དགོས་དགོངས་དུས་ཙང་ནས་ཨ་ནི་གོང་མའི་གི་ཨ་ནི་དེ་ཕེབས་འཆམ་དང་གཟབ་སྦྲེང་གི་བཀོད་པ་བསྩལ་བྱས་ཨ་ནི་ཞན་ཐུང་དགོན་པ་ལ་ཡ་རྒྱ་ནག་དེ་ག་རི་བོ་རྩེ་ལྔའི་གི་ཞན་ཐུང་དགོན་པ་ཟེར་ཡ་དེ་ལ་ཡ་ཨ་ནི་ཕོ་ཉ་མངགས་བྱས་ཨ་ནི་དེ་ཡ་ཕེབས་སྐྱེལ་ཞུས་པ་རེད། ཨ་ནི་ད་ག་ནང་བཞིན་ཡང་བསྐྱར་ནང་བློན་ཉུག་རུམ་པ་ཡང་ཧྲེང་ཟེར་ཡ་དེ་ལ་ཡ་ཨ་ནི་ཞན་ཐུང་དགོན་པ་དེ་ཉམས་གསོ་བྱེད་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་ཆོས་རྒྱལ་མྱ་ངན་མེད་ཀྱི་སངས་རྒྱས་ཀྱི་རིང་བསྲེལ་བཞུགས་པའི་མཆོད་རྟེན་ཅིག་ཡོད་ས་རེད། འོ་ད་དེ་ཚོ་ཉམས་གསོ་བྱེད་དགོས་ཡ་དེ་འདྲས་ཀྱི་བཀའ་གནང་བ་རེད། བཀའ་གནང་བྱས་གང་ལྟར་དེ་ཞན་ཐུང་དགོན་པ་ཟེར་ཡ་དེ་ཨ་ནི་དེ་བཞིན་གཤེགས་པའི་གི་བཞུགས་གནས་ཀྱི་ཆེད་དུ་ཨ་ནི་ཕུལ་བ་རེད། ད་དེ་འདྲས་གསུངས་ཤག་ཨ་ནི་ད་ག་ནང་བཞིན་གྱི་དེའི་སྔོན་ལ་ཡ་ཨ་ནི་ལིང་གུ་སིའི་གི་དགོན་པ་དེ་ལ་ཡ་ཨ་ནི་གོང་མ་ཡབ་ཡུམ་གྱི་འདས་མཆོད་ཀྱི་ཆོ་ག་མཛད་པའི་སྐབས་ལ་ཡ་ཨ་ནི་མཆོད་རྟེན་ལ་དཔེ་འོད་ཟེར་འཕྲོ་བ་ལ་སོགས་པ་དེ་འདྲས་ཀྱི་ངོ་མཚར་བ་མང་པོ་གཟིགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཨ་ནི་རི་བོ་རྩེ་ལྔ་ཀརྨ་པ་དེ་རི་བོ་རྩེ་ལྔ་ལ་ཕེབས་སོང་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཀརྨ་པའི་ག་རེ་ཟེར་རྒྱ་ནག་གོང་མའི་གི་སྔར་གྱི་ངོ་མཚར་བའི་གི་མཚན་མ་དེ་ཚོ་དང་ཨ་ནི་དེ་བཞིན་གཤེགས་པ་ཡ་དེ་བཞིན་གཤེགས་པ་ཐུགས་ལ་དྲན་བྱས་ཨ་ནི་ཁོང་ཅིག་ག་རེ་ཟེར་བསྡད་མ་ཐུབ་པར་ཆགས་བྱས་ཨ་ནི་ཡང་བསྐྱར་ལིང་གུ་དགོན་པ་ལ་ཡ་ཕེབས་བྱས་ཨ་ནི་གསོལ་བ་བཏབ་པ་རེད། གསོལ་བ་བཏབ་ཡོང་དུས་ཙང་ནས་ དེའི་ཉིན་མོ་དེ་ལ་ཡང་བཀྲ་ཤིས་པའི་གི་མཚན་མ་སྔར་ལས་ཀྱང་པའི་མང་ང་དེ་འདྲ་བྱུང་བ་རེད་ཟེར་བྲིས་ཡོད་རེད། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་མདོར་ན་རྒྱ་ནག་གོང་མའི་གི་ཀརྨ་པ་དང་ཨ་ནི་རྒྱལ་ཁབ་ལ་བརྩེ་བའི་བསམ་པ་དེ་ད་གཅིག་པ་རབ་ཅིག་ཡིན་བསྡད་པ་ཅིག་གལ་ཆེ་ཆུང་རབ་ཅིག་གཅིག་པ་རབ་ཅིག་ཟེར་གྱི་ཡོད་པ། ད་དེ་འདྲའི་རབ་ཅིག་མཚོན་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ད་དེ་ནས་དེའི་རྗེས་ཀྱི་ད་འདིའི་ཁ་ཐུག་དེ་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཅིག་ཞུ་བསམ་དྲན་སོང་། ད་རེས་རྒྱ་ནག་རི་བོ་རྩེ་ལྔའི་གི་ཞན་ཐུང་སི་དང་ཐའེ་ཡོན་སི་ཟེར་ད་ཅིག་ཡོད་རེད་པ། འོ་ད་དེའི་གི་སྐུ་པར་དེ་རེད། སྤྱིར་བཏང་རི་བོ་རྩེ་ལྔའི་གི་ག་རེ་ཞུ་རེད། ད་དེ་མཆོད་རྟེན་ཡོད་ས་དེ་རི་བོ་རྩེ་ལྔའི་གི་ད་དེ་རུ་ཅིག་རེད། ལེན་མཱག་འདྲ་པོ་ཅིག་རེད། རི་བོ་རྩེ་ལྔའི་གི་སྐོར་གི་པར། རི་བོ་རྩེ་ལྔ་ཟེར་ལབ་དུས་ཙང་ཕལ་ཆེར་པར་དང་པོ་དེ་འདིའི་མཆོད་རྟེན་དཀར་པོ་ཡོད་ས་དེ་མཇལ་གི་རེད། ད་འདི་ཞན་ཐུང་སི། ཞན་ཐུང་སི། ཞན་ཐུང་སི་ཟེར་དེ། ཞན་ཐུང་སི་ལབ་པའི་རྒྱུ་མཚན་ག་རེ་ཟེར་ན། རྫུ་འཕྲུལ་མངོན་པར་བསྟན་པའི་དགོན་པ། དེ་ཡང་མཚན་དེ་འདྲ་བཏགས་དགོས་ཡ་དེ་ཡང་གཙོ་བོ་དེ་ཀརྨ་པ་དེ་བཞིན་གཤེགས་པའི་གི་ཨ་ནི་ད་སྐབས་དེ་ལ་ཡ་དེ་བཞུགས་པའི་སྐབས་ལ་ཡ་ཨ་ནི་ཅིག་རྫུ་འཕྲུལ་རེད་པ་དེ་འདྲས་བསྟན་པ་དང་། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགོན་པ་དེ་ལ་ཡ་མཚན་དེ་འདྲས་ཐོགས་པ་རེད། སྔོན་མ་ཡིན་ན་ད་དེ་ཀརྨ་པ་དེ་བཞིན་གཤེགས་པ་ནན་ཅིང་ག་རེ་ཟ་དེ་རི་བོ་རྩེ་ལྔ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་འདིའི་དགོན་པ་འདི་ཨ་ནི་དེ་བཞིན་གཤེགས་པ་བཞུགས་ས་བྱས་བྱས་ཨ་ནི་ཕུལ་བ་རེད། དེ་ནས་ཡིན་དུས་ཙང་ན་ཕྱིས་སུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་དེ་ཚོའི་གི་སྐབས་ལ་ཡིན་པ་ཡིན་ན་ཡང་རི་བོ་རྩེ་ལྔའི་གི་དགོན་པ་ཡོད་པ་དེ་འདྲ་ཡོད་པ་དེ་འདྲའི་སྐོར་ལ་ཡང་མང་པོ་ཅིག་གསུངས་ཤག་ད་དེ་འདི་རེད་ཤག་ད་དེ་ནས་དེའི་རྗེས་ཀྱི་ད་ཟླ་བ་བཞི་པ་བྱས་ཏེ། དེའི་རྗེས་ཟླ་བ་རྗེས་མ་དེ་ཨ་ནི་ཟླ་བ་ལྔ་པ་རེད་པ། མོ་བི་རེ། ཟླ་བ་ལྔ་པ་ཡིན་དུས་ཟླ་བ་ལྔ་པའི་ཚེས་18ཀྱི་ཉིན་མོ་དེ་ལ་ཡ་ཀརྨ་པ་དེ་བཞིན་གཤེགས་པའི་འཁྲུངས་སྐར་འཁེལ་གྱི་ཡོད་པ་ཡིན་དུས་ཙང་ནས་དེའི་ཉིན་མོ་དེ་ལ་ཡ་ཨ་ནི་རྒྱ་ནག་གོང་མའི་གི་དེ་བཞིན་གཤེགས་པ་འཇིག་རྟེན་བྱོན་པའི་ཚེ་ཉི་མ་ལྟ་བུའི་སྣང་བས་ཀུན་ལ་ཁྱབ་ཟེར་རོ། ད་དེ་འདྲས་ཀྱི་ཡིག་འབྲུ་600ཙམ་ཡོད་པའི་གི་ཨ་ནི་བསྟོད་པའི་གི་ཚིགས་བཅད་མཛད། དེ་འདྲས་ཀྱི་ད་གང་ལྟར་ག་རེ་ཞུ་རེད། དེ་བཞིན་གཤེགས་པ་ལ་ཡང་ཅིག་ག་རེ་རྩ་ཆེན་རུ་བརྩིས་གནང་དེ་འདྲས་གནང་ཡིན་པ་རེད། ད་ཡིན་པ་ཡིན་ན་ཡང་ད་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཟླ་བ་བདུན་པའི་ནང་ལོགས་ལ་ཡང་ཁ་སང་སྔོན་མ་ད་དེ་བཞིན་གཤེགས་པ་གདན་འདྲེན་ཞུ་དགོས་རེད་ཟེར་ཅིག་དེ་ཚོའི་ཐོག་ལ་ཡང་ཅིག་གཙོ་བོ་ཅིག་ད་ག་རེ་ཞུ་རེད། ཅིག་སྐུལ་མ་རུ་ཞུ་མཁན་དེ་བཙུན་མོ་ཞུས་ཟེར་ཡ་དེ་རེད་པ། རུས་མིང་ཞུས་བྱས་པ་དེ་ཁོང་དགོངས་པ་རྫོགས་རེད། དགོངས་པ་རྫོགས་ནས་ད་ཁོང་བཙུན་མོ་དེ་ལ་ཡ་ཨ་ནི་གོང་མ་དེ་ཅིག་ག་རེ་ཞུ་རེད། ཐུགས་བརྩེ་བ་ཞེ་པོ་ཅིག་འདུག་བ། དེ་ནས་ཡིན་པ་ཡིན་དུས་ཙང་ནས་གོང་མས་ཀྱི་ལམ་སང་བཀའ་བཏང་བྱས་ཨ་ནི་རི་བོ་རྩེ་ལྔ་ལ་ཡ་དེ་བཞིན་གཤེགས་པའི་སྐུ་མདུན་ལ་ཡ་ཕོ་ཉ་བཏང་བྱས་ཨ་ནི་བཙུན་མོའི་གི་འདས་མཆོད་དེ་འདྲ་ཚུགས་རོགས་གྱིས་བྱས་བྱས་དེ་འདྲ་གསུངས་ཤག་གང་ལྟར་ཡང་ད་གང་ལྟར་དེ་བཙུན་མོ་དེ་འདས་པའི་རྗེས་ལ་ཡ་ཨ་ནི་རྒྱ་ནག་གོང་མ་ལ་ཡ་ཨ་ནི་དེ་ཧོང་ཧོ་ཟེར་མ་རེད། བཙུན་མོ་ཡང་བསྐྱར་བསྐོས་མི་འདུག་ཕལ་ཆེར་བསྐོས་མྱོང་མེད་པ་རེད། དེའི་རྗེས་ལ་ཡ་ཨ་ནི་བཙུན་མོ་ཡང་བསྐྱར་བསྐོས་མྱོང་ཡོད་མ་རེད་ཟེར་དེ་འདྲ་ལབ་དགོས་རེད། ད་ད་ལྟ་དེ་བཙུན་མོ་དེ་སྤྱིར་བཏང་གི་ཆོས་ལ་དད་པ་ཡོད་པ་བྱས། ཨ་ནི་དེའི་ནང་ལོགས་ལ་ཨ་ནི་བཙུན་མོ་དེ་ལ་ཡ་རྨི་ལམ་ཅིག་བྱུང་འདུག་སྔོན་མ་རྨི་ལམ་ཅིག་བྱུང་སྟེ་རྨི་ལམ་ནང་ལོགས་ལ་ཨ་ནི་སྤྱན་རས་གཟིགས་ད་ཞལ་གཟིགས་པའི་བཟོ་བྱས་བྱས་ཨ་ནི་སྤྱན་རས་གཟིགས་ཀྱི་ཞལ་ནས་མར་མདོ་འདྲ་པོ་ཅིག་གསུངས་ཤག་མདོ་འདྲ་པོ་ཅིག་གསུངས་ཡོད་པ་དེ་ཨ་ནི་ཁོ་རང་གཉིད་སད་པའི་སྐབས་ལ་ཡང་ད་དུང་དྲན་པ་གསལ་པོ་ཡོད་པ་བྱས་བྱས་དེ་མར་ཡི་གེའི་ཐོག་ལ་ཕབ་བཞག་པ་བྱས། དེ་ཨ་ནི་རྗེས་མ་དེ་བཞིན་གཤེགས་པ་ལ་ཡ་དེ་བཞིན་གཤེགས་པ་ཕེབས་དུས་ཙང་ནས་ཨ་ནི་དེ་ལ་ཡ་སྤྱན་འབུལ་ཞུས་བྱས་འདི་ཅིག་མཚན་ལྡན་འདྲ་པོ་ཅིག་རེད་འདུག་གས་བྱས་བྱས་བཀའ་འདྲི་ཞུ་དུས་ཙང་ནས་ད་འདི་ཡག་པོ་འདུག་བྱས་བྱས་བཀའ་གནང་ཡིན་པ་ཡིན་དུས་ཙང་ད་དེ་ཨ་ནི་བཙུན་མོ་དེ་གི་རྗེས་དྲན་གྱི་ཆེད་དུ་ཨ་ནི་གོང་མའི་གི་བཙུན་མོའི་གི་རྨི་ལམ་ནང་ལ་ཡ་སྤྱན་རས་གཟིགས་གསུངས་བཞག་པའི་མདོ་དེ་ཚར་མང་པོ་པར་སྐྲུན་བྱས་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་གོང་མ་ཡུང་ལེ་གི་སྐབས་ལ་ཡ་ང་རང་ཚོའི་གི་བཀའ་བསྟན་གྱི་ལོ་རྒྱུས་ཀྱི་ནང་ལོགས་ནས་ད་གལ་ཆེ་བའི་གནས་ཚུལ་རུ་གཅིག་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་གོང་མའི་གི་བོད་ནས་ཚུར་བཀའ་འགྱུར་གདན་འདྲེན་ཞུས་བྱས་ཨ་ནི་རྒྱ་ནག་ལ་ཡ་བཀའ་འགྱུར་པར་དུ་བརྐོས་བྱས། ཨ་ནི་ཡུང་ལོ་བཀའ་འགྱུར་བྱས་བྱས་དེང་སང་ད་ཡུང་ལོ་བཀའ་འགྱུར་བྱས་བྱས་ད་ག་ད་འཛམ་བུ་གླིང་གི་ནང་ལོགས་ལ་ཡ་ ང་རང་ཚོ་བོད་པའི་གི་བཀའ་འགྱུར་པར་དུ་བརྐོས་པ་ཐེངས་དང་པོ་རེད་བྱས་བྱས། ད་དེང་སང་མཁས་པ་དེ་ཚོ་དེ་འདྲ་བྱས་བྱས་གསུང་གི་འདུག་བ། ད་དེའི་ཡོངས་ལུགས་བཀའ་འགྱུར་པར་ཤིང་དེ་ད་ཡོད་ས་མ་རེད། དེ་ཡིན་པས་ནས་པར་བརྒྱབ་བཞག་པ་དེ་ཆ་གཅིག་ཅིག་བོད་ལ་ཡོད་ས་རེད། གཅིག་ཕལ་ཆེར་ཕོ་བྲང་པོ་ཏ་ལ་ལ་མེད་འགྲོ། ད་གཞན་དག་དེ་ག་པར་བྱས་ན་གཅིག་ཡོད་པའི་སྐད་ཆ་འདུག་བྱས་ཙང་ཡོངས་ལུགས་བཀའ་འགྱུར་ཟེར་ཡ་དེ་ཡང་དེ་བཞིན་གཤེགས་པ་ཀརྨ་པ་དེ་བཞིན་གཤེགས་པའི་གི་རྐྱེན་བྱས་བྱས་ད་གང་ལྟར། དེ་ནས་གོང་མ་ཡོངས་ལུགས་སྐབས་ལ་ཡ་པར་བརྐོས་བཞག་པའི་གི་ད་བོད་ཀྱི་བཀའ་འགྱུར་པར་དུ་བརྐོས་པ་ཐོག་མ་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་པ་རེད། ད་དེ་ནས་རིང་པོ་མ་ཐོགས་པ་བྱས་བྱས་ཨ་ནི་དེ་བཞིན་གཤེགས་པ་ཡ་བོད་ལ་ཡ་ལོག་ཕེབས་ཡག་གི་ཨ་ནི་དགོངས་པ་བཞེས་བྱས། ཨ་ནི་གོང་མ་ལ་ཡ་ད་ང་བོད་ལ་ཡ་ལོག་གི་ཡིན་བྱས་བྱས་ཞུ་དུས་ཙང་ནས། ཨ་ནི་སྐབས་དེ་དུས་ཙང་ད་གོང་མ་དང་མཉམ་དུ་བཀའ་མོལ་རེ་ཅིག་ལྷོད་མང་པོ་བྱུང་བྱས། ད་སྤྱིར་བཏང་གོང་མ་ཁོ་རང་གི་དགོངས་པ་རུ་དེ་ལ་ག་རེ་ཡོད་རེད་ཟེར་ན། ད་སྔོན་མ་ཧོར་གྱི་སྐབས་ལ་ཡ་ཡོན་གྱི་སྐབས་ལ་ཡ་ཨ་ནི་ཡོན་གྱི་དམག་བོད་ལ་ཡ་སླེབས་བྱས། ཨ་ནི་བོད་དེ་ཕལ་ཆེར་ཅིག་ད་ཕྱོགས་གཅིག་ནས་ཅིག་དྲག་པོའི་སྒོ་ནས་མར་དབང་བསྒྱུར་བྱས་པའི་བཟོ་ཅིག་དེ་འདྲས་ཅིག་བྱས་པ་རེད། བྱས་ནས་ཨ་ནི་ས་ཧོར་མཆོད་ཡོན་གཅིག་པ་ཟེར་བ་མ་རེད་པས། ད་ག་ད་ཆོས་སྲིད་ཟུང་འབྲེལ་རེ་གནང་བྱས་དེ་འདྲས་བྱུང་བ་ཡིན་པ་རེད་པ། དེ་འདྲས་ཡིན་དུས་ཙང་ད་དེ་ནང་བཞིན་ཅིག་བྱེད་དགོས་དགོངས་ནས་ད་དེ་འདྲས་ཀྱི་དགོངས་པ་རུ་ཅིག་ཡོད་ས་རེད་པ། ད་ཡིན་པ་ཡིན་ན། དེ་བཞིན་གཤེགས་པའི་གི་ཨ་ནི་ཆོས་ཆོས་བཞིན་དུ་བྱེད་དགོས་རེད་བྱས་བྱས་ཨ་ནི་ད་བཀའ་མང་པོ་བཏང་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དམག་རྒྱག་ཡག་དེ་ཨ་ནི་ཏོག་ཙམ་ཅིག་དམག་རྒྱག་གི་ཡིན་བྱས་བྱས་ད་ཞུ་ཐབས་མ་བདེ་རུ་དེ་འདྲ་བྱུང་བ་རེད། ད་ཡིན་པ་ཡིན་ན་ཡང་མཐའ་མ་དེ་ལ་ཡང་ད་གོང་མའི་གི་དེ་བཞིན་གཤེགས་པ་ལ་ཡ་དགོངས་འཆར་ཟེར་ན་འདྲ་བསམ་འཆར་འདྲ་པོ་ཅིག་ག་རེ་ཕུལ་བ་རེད་ཟེར་ལབ་པ་ཡིན་མིན་ན། ཨ་ནི་བོད་ལ་ཡ་ད་སྤྱིར་བཏང་གི་ཆོས་བརྒྱུད་མི་འདྲ་མང་པོ་ཡོད་ས་རེད། བརྒྱུད་པ་མི་འདྲ་མང་པོ་ཡོད་ས་རེད། དེ་འདྲའི་མང་པོ་ཡོད་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཨ་ནི་དེ་ཚོ་མ་མཐུན་པ་བྱས་བྱས་རྩོད་པ་ཡོང་གི་རེད། རྩོད་པ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དམག་དངོས་གནས་བཏང་དགོས་བྱུང་ན་ནི་ཨ་ནི་ཁྱེད་ཐུགས་མཉེས་ཀྱི་མི་འདུག་ཨ། ད་དེ་འདྲ་ཡིན་དུས་ཙང་ད་ང་ཚོ་ཐབས་ཤེས་བྱ་དགོས་རེད། ཐབས་ཤེས་ག་རེ་བྱ་དགོས་རེད་ཟེར་ན། ད་ལྟ་ངས་ཀྱི་འབུལ་བ་དེ་འདྲ་ཕུལ་ཡག་ཡོད། དེའི་ནང་ནས་ད་དུང་གསེར་གྱི་གསེར་ཐོག་ང་ཚོའི་གི་རྒྱ་ཕིབས་ཡོད་པ། རྒྱ་ཕིབས། ལྷ་ཁང་གི་ཐོག་ཁའི་སྒང་ལ་ཡང་ཕུབ་ཡག་རྒྱ་ཕིབས། རྒྱ་ཕིབས་དེ་འདྲ་ཕུལ་ཡག་ཡོད། རྒྱ་ཕིབས་དེ་ཚོ་ད་ཕལ་ཆེར་དེ་ག་རེ་ཟེར་རེད། རྒྱ་ཕིབས་དེ་ཚོ་ལིང་ལིང་འདྲ་བཟོས་ཤིག་མེད་འགྲོ། གྲུ་བཞི་ཅིག་ལྷེབ་སེ་ལྷེབ་སེ་ཅིག་དུམ་བུ་དུམ་བུ་བཟོས་ཤིག་ཟེར་བ། དུམ་བུ་དུམ་བུ་བཟོས་ཤིག་ཡོད། དུམ་བུ་དུམ་བུ་བཟོས་ཤིག་ཡོད་དུས་ཙང་ནས་ད་དེ་ཕར་སྐྱེལ་དགོས་འདུག་དེ་བོད་ལ་སྐྱེལ་དགོས་འདུག་བྱས་བྱས་ཁ་དེ་ལ་བཏགས་བྱས་ཨ་ནི་ངས་ཀྱི་ཏོག་ཙམ་དམག་རུ་ཁ་ཤས་བཏང་གི་རེད། དམག་ཡིན་མདོག་མདོག་མ་བྱས་བྱས་ཡིན་པ་ཡིན་ན་ད་དེ་ཅ་ལག་དེ་སྐྱེལ་དགོས་འདུག་བྱས་བྱས་ཨ་ནི་དམག་བཏང་གི་ཡིན། དམག་བཏང་ནས་ཨ་ནི་ཁོ་ཚོའི་གི་སྟག་གི་ཕྱི་ཤ་ལ་ཡ་སྟག་གི་རྒྱབ་ལོགས་ལ་ཡ་ཨ་ནི་མི་རིགས་ཀྱི་རྩ་ལ་ཡ་དེ་ག་རེ་རྒྱ་ཕིབས་ཀྱི་དེ་དུམ་བུ་རེ་རེ་བཞག་བྱས་ཨ་ནི་འདུག་བྱས་བྱས་འཁྱེར་འགྲོ་གི་ཡིན་ན་ཨ་ནི་ཁོ་ཅ་ལག་ཁོ་སླེབས་འགྲོ་གི་རེད། ཨ་ནི་དམག་མི་དེ་ཚོ་སླེབས་ཀྱི་རེད། དེ་སླེབས་ནས་ཨ་ནི་དེ་ཕ་གིར་སླེབས་ཚར་བ་དང་ལམ་སང་དེ་ནི་ཨ་ནི་ཁྱེད་ཀྱིས་པས་ཁོ་ཚོ་ལ་རོགས་པ་བྱས་བྱས་ཨ་ནི་བོད་ལ་ཡ་པའི་ཆོས་བརྒྱུད་ཚང་མ་ལོག་པའི་ཁྱོད་རང་གི་ལུགས་སྲོལ་བཟོ་དགོས་རེད། ཁྱོད་རང་གི་ཆོས་བརྒྱུད་གཅིག་པ་བཟོ་དགོས་རེད་མ་གཏོགས་ཅིག་ཆོས་བརྒྱུད་མང་པོ་ཡོད་ནས་རྗེས་མ་འཁྲུག་པ་ཤོར་གི་རེད། ཨ་ནི་ཆོས་བརྒྱུད་ཐམས་ཅད་གཅིག་པ་བཟོས་ནས་དེ་ནི་ག་འདྲ་བྱེད་དགོས་རེད་ཟེར་ན། ད་བོད་དེ་ས་ཆ་ཆེན་པོ་ཡིན་དུས་ཙང་ནས། ད་ག་རེ་ཟེར་སྡེ་ཚན་རུ་གཉིས་བཟོས་རྗེས་གཅིག་དེ་མདོ་ཁམས་ལ་ཡོད་པ་ཁམས་ཕྱོགས་ལ་ཡོད་པ་དེ་གི་དེ་ཚང་མ་ལོ་རབ་སྒང་ལ་ཡ་ལོ་རྟག་པར་རེ་བཞིན་འཛོམས་བཅུག་ཨ་ནི་དབུས་གཙང་ལ་ཡོད་པ་དེ་ཚོ་ཚང་མ་ལོ་ལྷ་ས་ལ་ཡང་འཛོམས་བཅུག་བྱས་དེ་འདྲས་ཀྱི་པའི་ཆོས་ཀྱི་བྱེད་སྒོ་རྒྱ་ཆེན་པོ་སྤེལ་ནས་ཨ་ནི་མི་ཚང་མ་ལོ་དེ་ག་རེ་ཟེར་ཚུར་རུག་རུག་བཟོ་དགོས་རེད། བྱས་བྱས་དེ་འདྲས་ཀྱི་ཁོང་གིས་བསམ་འཆར་ཕུལ་འདུག་བ། བསམ་འཆར་ཕུལ་དུས་ཙང་ནས་ཨ་ནི་དེ་བཞིན་གཤེགས་པའི་གི་དེ་འགྲིག་གི་མ་རེད། ག་རེ་ཟེར་ན་ཆོས་བརྒྱུད་གཅིག་ཁོ་ནའི་གི་ཨ་ནི་སེམས་ཅན་འདུལ་ཐུབ་མ་རེད། མི་སོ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 ་ལ་ཁམས་དབང་མོས་པ་མི་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་ཚོ་ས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 ོ་ལ་ཡ་བའི་ཆོས་བརྒྱུད་ཁག་ཁག་ཁག་དགོས་རེད། དེ་སངས་རྒྱས་ཀྱི་ཁོ་རང་ཐུགས་རྗེ་བྱིན་རླབས་ཀྱི་ཐུགས་བརྩེ་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བའི་བྱུང་ཡིན་པ་རེད། ཨ་ནི་སོ་སོ་རང་རང་གི་བའི་ཆོས་ལུགས་དེ་ཚོ་ཁོ་རང་ཚོས་ཀྱི་དངོས་གནས་དྲང་གནས་ཚུལ་བཞིན་དུ་ཉམས་ལེན་བྱས་པ་ཡིན་པ་ཡིན་ན་ཨ་ནི་ཡག་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲས་བྱེད་དགོས་ཡ་ཡོད་མ་རེད་བྱས་བྱས། ཨ་ནི་ག་རེ་ཟེར་ད་ཆོས་ལུགས་གཅིག་པ་བཟོ་དགོས་ཡ་ཡོད་མ་རེད་བྱས་བྱས་དེ་འདྲས་གསུངས། དེ་ཙམ་དུ་མ་ཟད་པའི་གི་ ཨ་ནི་ཕར་བོད་ལ་ཕེབས་འགྲོ་བའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་ཙང་ནས་བོད་ཀྱི་ཅིག་སྡེ་སྲིད་དབང་གྲགས་པ་རྒྱལ་མཚན་ལ་སོགས་པ་དང་ད་དེ་ལ་སོགས་པའི་གི་ད་བོད་ཀྱི་བླ་ཆེན་མི་ཆེན་ཚང་མ་ལོ་ལ་ཡ་གོ་གནས་གནང་རོགས་གྱིས་ཟེར་བྱས། རེད་བ། ད་ཁོ་ཚོ་ལ་ཅིག་དགོས་རེད་བ། ད་བླ་ཆེན་མི་ཆེན་གཅིག་མ་ཡིན་པ་ད་ཚང་མ་ལོ་ལ་ཡ་གོ་གནས་གནང་རོགས་གྱིས་ཟེར་བྱས། ད་ཏོག་ཙམ་ཁོ་རང་ཚོ་ལ་ཅིག་རྔན་པ་འདྲ་པོ་ཅིག་ཨ་ནི་བླ་ཆེན་མི་ཆེན་མིང་ཡོད་ཐམས་ཅད་ལོ་ལ་ཡ་ཨ་ནི་དེ་བཞིན་གཤེགས་པ་གི་ཨ་ནི་པའི་ཞུ་བ་འཐེན་བྱས་ཨ་ནི་ཏོག་ཙམ་བྱས་གོ་གནས་གནང་འདུག་བ། གོ་གནས་གནང་བྱས་ད་གང་ལྟར་བོད་ཀྱི་ཅིག་ཆོས་བརྒྱུད་ཐམས་ཅད་ལོ་ལ་ཡ་ཅིག་ཕན་ཐོགས་རོགས་གནང་གི་འདུག་ཅེས་དགོངས་པ་བཞེས། ལྷག་པར་དུ་ཕྱིས་སུ་ཨ་ནི་དེ་བཞིན་གཤེགས་པ་ཡར་བོད་ལ་ཡར་ཕེབས་ཚར་བའི་རྗེས་ལ་ཡ། དེ་ནི་རྒྱ་ནག་གོང་མའི་གི་ཕོ་ཉ་དེ་འདྲས་ལོ་རྟག་པར་རེ་བཞིན་འབུལ་བ་ཕུལ་བ་བཏང་གི་འདུག་བ། འབུལ་བ་ཕུལ་བ་བཏང་དུས་ཙང་ཐེངས་གཅིག་ལ་ཡ། ཨ་ནི་རྒྱ་ནག་གོང་མའི་གི་ཕོ་ཉ་དེ་ཚོ་སླེབས་ཡོང་དུས་ཙང་འབྲི་གུང་གི་ས་ཆ་གཅིག་ལ་ཡ། ཨ་ནི་ཁོ་ཚོ་ཕོ་ཉ་ཡིན་པ་ཧ་མ་གོ་མེད་འགྲོ་བཅོམ་བཞག་འདུག་བ། ཇག་པ་བརྒྱབ་ནས་བཅོམ་བཞག་འདུག་བ། བཅོམ་བཞག་དུས་ཙང་ནས་བཅོམ། དེ་ནི་དེའི་སྒང་ལ་ད་དུང་བོད་ནས་མར་ཅིག་འདྲ་མི་འདྲ་ཞུ་མཁན་དེ་འདྲས་ཅིག་མང་པོ་བྱུང་ཡོད་ཟེར་བ། མང་པོ་བྱུང་ཡོད་དུས་ཙང་ཏོག་ཙམ་མ་གཏོགས་ཅིག་གིས་དེ་ནི་རྒྱ་ནག་ནས་ཡང་དམག་སླེབས་གྲབས་བྱས། དམག་སླེབས་གྲབས་བྱེད་དུས་ཙང་ནས་སྐབས་དེ་དུས་ཙང་ནས་ད་ཕག་གྲུའི་སྡེ་སྲིད་དབང་གྲགས་པ་རྒྱལ་མཚན་རེད་བ། རྗེ་རིན་པོ་ཆེ་གི་སློབ་མ་རེད། རྗེ་རིན་པོ་ཆེ་གདན་འདྲེན་ཞུས་རྗེས་རྗེ་རིན་པོ་ཆེ་ཡང་ཞབས་ཕྱི་ཞེ་དྲག་ཞུས་པ་རེད། འོ་ད་དེ་འདྲ་ཡིན་དུས་དབང་གྲགས་པ་རྒྱལ་མཚན་ཁོང་གིས་ཨ་ནི་དེ་བཞིན་གཤེགས་པའི་གི་སྐུ་མདུན་ལ་ཡ་ཨ་ནི་ཕྱག་བྲིས་ཚར་གསུམ་ཙམ་ཕུལ་འདུག་པའི་སྐྱབས་མེད་མགོན་མེད་ཞེ་པོ་ཡིན། ད་པའི་སྐྱབས་མེད་མགོན་མེད། ད་ཁྱེད་ཐུགས་རྗེས་མ་གཟིགས་ན་སུས་གཟིགས་བྱས་ཤིང་མགོན་པོའི་ལུས་འབུལ་ཡིན་ཟེར། ད་དེ་འདྲས་པའི་ག་རེ་ཞུ་ཕྱག་བྲིས་གསུམ་ཙམ་ཕུལ་འདུག་དེ་དཔའ་བོ་གཙུག་ལག་ཕྲེང་བ་ཁོ་རང་གིས་དངོས་སུ་མཇལ་སོང་གསུངས་ཤག་དེ་ཕྱག་བྲིས་དེ། སྐབས་དེ་དུས་ཕུལ་བཞག་པའི་ཕྱག་བྲིས་དེ་དངོས་སུ་མཇལ་སོང་། བྱས་ཙང་ད་གང་ལྟར་དེ་དུས་ཙང་ད་རྒྱ་ནག་དམག་སླེབས་གྲབས་བྱེད་དུས་ཙང་ཨ་ནི་དེ་བཞིན་གཤེགས་པས་མར་ག་རེ་ཞུ་རེད། མར་གོང་མ་ལ་ཡང་མར་སྙན་སེང་ཞུས་བྱས་ད་དེ་འདྲས་དགོས་ཡ་མི་འདུག་ག་རེ་ཞུ་ད་ཅིག་མཚམས་འཇོག་གནང་རོགས་གྱིས་དེ་འདྲས་ཞུས་མེད་འགྲོ། འོ་ད་དེ་འདྲས་བྱས་བྱས་གང་ལྟར་དེ་བཞིན་གཤེགས་པ་ཁོ་རང་གི་ཐུགས་བྱམས་བརྩེ་ཆེན་པོ་ཡོད་པ་བྱས། ཨ་ནི་ཅིག་མིང་སྙན་གྲགས་དང་དབང་ཆ་ལ་སོགས་པ་དེ་འདྲས་ལ་ཡང་ཨ་ནི་ཐུགས་འདོད་མེད་པ་བྱས། དེ་ཐུགས་འདོད་མེད་པ་དེ་ཡང་ང་ཚོ་ཅིག་བཀའ་བརྒྱུད་པ་དེ་ཚོས་ཡོད་མ་རེད་ཟེར་ལབ་བཞག་པ་ཙམ་མ་ཡིན་པ། ཨ་ནི་རྒྱ་ནག་གི་ཡིག་ཆ་ཁོ་རང་ཚོ་ནང་ལོགས་ལ་ཡང་ད་ད་གིན་དེ་སྐྱེས་ཆེན་དམ་པའི་རྣམ་ཐར་ཟེར་ཡ་དེའི་འགོ་བཙུགས་ཡོང་དུས་ནས་འགོ་མ་དག་རང་ལ་ཡང་ཨ་ནི་དེ་ནས་ཀརྨ་པ་ཟེར་ཡ་ད་ནུབ་ཕྱོགས་ལ་ཡང་ཡོད་རེད། ཨ་ནི་ཁོང་ཅིག་མིང་དང་གྲགས་པ་ལ་ཡང་ཐུགས་མ་མཉེས་པ། དེ་ནས་ཅིག་མཛད་སྤྱོད་དེ་ཚོ་ཡིན་པ་ནས་བསམ་ཡུལ་ལས་འདས་པ་ད་དེ་འདྲས་ཡོད་རེད། ཨ་ནི་དེ་ཅིག་རྒྱལ་ཁམས་ཐམས་ཅད་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད་ཟེར་བྱས་དེ་འདྲས་བྲིས་བཞག་པ་དེ་ཚོ་ཡོད་རེད། ཡོང་གི་ཡོད་རེད། དེ་ནས་ད་གང་ལྟར་ཁོང་དེ་འདྲས་ཀྱི་ཅིག་སྲིད་ཀྱི་བྱ་བ་གནང་བྱས་དེ་འདྲས་ཀྱི་དབང་ཆ་བེད་སྤྱོད་གནང་ཡ་དང་ཡང་ཅིག་ཁེ་དང་གྲགས་པ་ཡོང་ཡ་དེ་འདྲས་ཀྱི་ཨ་ནི་ད་ག་རེ་ཞུ་རེད། དགོངས་པ་མ་བཞེས་པ་བྱས་བྱས་ད་གང་ལྟར་ཅིག་ཐམས་ཅད་ལོ་ཅིག་བདེ་པོ་སྐྱིད་པོ་ཡོང་ཡ་རེད་པ་དེ་འདྲས་ཀྱི་དགོངས་པ་བཞེས་ནས་འདུག་སེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པ་དེ་བཞིན་གཤེགས་པའི་གི་དགོངས་པ་དེ་འདྲས་བཞེས་པའི་རྒྱུ་མཚན་ལ་བརྟེན་ནས། ད་མཐོང་ཡག་ནི་མི་འདུག་ཞལ་ནས་མཇལ་ཡག་ཡོད་པ་ཅིག་ག་རེ་ཟེར། གསུང་ནས་ཐོས་ཡག་ཡོད་པ། ཞལ་ནས་མཇལ་ཡག་མེད་པ་ཟེར་ཅིག་ཀརྨ་ཆགས་མེད་ཀྱི་དེ་བདེ་སྨོན་ནང་ལ་ཡོད་པ། འོ་ད་དེ་ནང་བཞིན་རེད་འདུག་ད། འོ་ད་དེ་གི་པར་ཆས་དེ་མེད་བཟོ་ཤག་པར་ཆས་དེ་མེད་བཟོ་ཤག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཞལ་མཇལ་ཡག་མེད་མཁན་གསུང་ནས་ཐོས་ཡག་ཡོད་མཁན་ཅིག་ཆགས་རེད་ཤག་ད་དེ་རིང་ཡིན་དུས་ཙང་ཕལ་ཆེར་དེ་རིང་དེ་ཡང་མཚམས་བཞག་བཞག་ན་དགའ་གི་མེད་འགྲོ། ད་གཞན་མ་ད་ཡང་ཅིག་ཞལ་མཇལ་ཡག་མེད་མཁན་གསུང་ཐོས་ཡག་ཡོད་མཁན་དེ་ཡག་པོ་ཞེ་དྲག་མི་འདུག་ག་ད་དེ་རིང་དེ་མཚམས་བཞག་བཞག་ན། འོ་ད་ད་ག་རང་བཞག་བཞག་ན་འགྲིག་གི་མེད་འགྲོ་བསམ་དྲན།